ད་ང་ཚོ་དེ་འདི་ཏག་ཏག་ཞིག་སོང་། ཨ་ནི་དང་པོ་ཆ་ཁ་ནས་གསུམ་པ་བར་དུ་ལ་ལས་རིམ་གྱི་ག་རེ་ལ་ང་ཚོ་བྱས་ཡོད་པ། རྒྱུན་ཤེས་བྱས། རྒྱུན་ཤེས། རྒྱུན་ཤེས་ལས་ཀྱི་ནང་ལོགས་ལ་ག་རེ་ཡིན་ང་ཚོས་ལས་རིམ་གཅིག་བྱས་ཡོད་ན། ནང་ཆོས་དང་འབྲེལ་བ་ཡོད་པའི་གི་ཐོག་ལ་ཡང་ནི་བཀའ་སློབ། ནང་ཆོས་ཟབ་སྦྱོང་། ཨ་ནི་ད་ནང་བཞིན་ནི་སྒོམ་ཉམས་ལེན་གྱི་ཕན་ཡོན་དང་། ཨ་ནི་སྐོར་གྱི་གསུང་ཆོས་དང་བཅས། འདི་དག་ལ་སྤྱི་ཡོངས་ཀྱི་ནང་ཆོས་དང་འབྲེལ་བ་ཡོད་པའི་རྣམ་པ་ཚོ་དོགས་པ་དྲི་བ་ག་རེ་ཡོད་ན་དེ་རིང་དྲི་བ་བཏང་ཡའི་གོ་སྐབས། ཨ་ནི་འོ་འདུག་སེ་ལས་རིམ་བྱས་ཡོད། ཆུ་གསུམ་པ་བོ། གསུམ་པ་བྱས་ཨ་ནི་དེ་ལ་ང་ཚོ་ནི་ཕེབས་འགྲོ་རེད། ཨ་ནི་འདི་རྗེས་ལ་ང་ཚོ་མི་མང་ཚོ་ཆུ་ཚོད་3་ཕྱེད་ཀ་ནས་6་པ་བར་དུ་ང་ཚོ་ནི་མ་ཎི་བསགས་ནས་བསྡད་རེད། ཨ་ནི་དགོང་དག་ཞལ་ལག་ཡོད། ཁྱེད་རང་ཚོ་རྣམ་པ་ཚོ་ལྷོད་ལྷོད་དུ་བཞུགས་རོགས་གྱིས། ཆུ་ཚོད་6་པ་བར་དུ་ལ། ཨ་ནི་ཞལ་ལག་ད་གིན་ནང་བཞིན་གྲ་རྒྱས་པོ་ཡོད། ཕྲུ་གུ་ཞལ་ལག་ཡང་དམིགས་བསལ་ཡོད། དེ་རིང་ལ་ཕིང་མ་བྱིན་ནས་ཚེ་ཉམས་པ་བཞག་དེ་ལ་སྟོང་པ་ཡིན་ན་ལ་ཕིང་མཆོད་རོགས་བྱེད། དེ་ནས་ཨ་ནི་དེ་རིང་ང་ཚོས་བསམ་པ་ནི་འདི་ག་ཚོད་འགྲུབ་མ་སོང་། ང་ཚོའི་གི་རེ་བ་དེ་མི་80 90་ཞིག་སླེབས་ཡག་གི་རེ་བ་རྒྱག་ཡིན། ད་དེ་རིང་དེ་ཨོ་ཕེབས་ཤག་དེ་རིང་ད་ལྟ་བར་དུ་ང་ཚོ་བློ་ཕམ་དེ་བྱུང་སོང་། ངས་ན་རེབ་གོང་དགོན་པ་དེ་བ་ཡང་ང་ཚོ་མཚམས་མཚམས་དེ་འདྲའི་ཞབས་བརྟན་དེ་འདྲ་ཡོད་སྐབས་སུ་མི་མང་སྔོན་ལ་འཛོམས། ཨ་ནི་དགེ་འདུན་པ་དེ་ལ་ལྷོད་ལྷོད་ཀྱི་རེད། དགེ་འདུན་པ་སྔོན་ལ་རེད། མི་མང་འགྲོ་གི་ཡོད། ག་ལེ་ག་ལེ་འཛོམས་སོང་། དེ་ཅིག་དེ་བློ་ཕམ་དུ་རེད་ཤག་ཡིན་ནའི་རྣམ་པ་ཚོ་ཕེབས་མཁན་ཧང་སང་ཡག་པོ་རེད། ཨ་ནི་རྗེས་ལ་ནི་རྒན་ལགས་རྣམ་པ་ནི་ཐུགས་བློ་བདེ་པོ་བྱུང་སོང་། གཞན་པ་ད་གིན་འདི་བྱུང་བདེ་པོ་ཞིག་ཏུ་ག་རེ་བྱེད་འོང་ང་ཚོས་བློ་ཕམ་དེ་བྱུང་སོང་། ཨ་ནི་དེ་བྱས་ཨ་ནི་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་བའི་དེ་རིང་དམིགས་བསལ་གྱི་ང་ཚོ་འདི་འདྲའི་གི་ལས་རིམ་འདི་བང་ཅི་ཐུབ་པའི་འདི་ཨ་ནི་མཐུན་འགྱུར་སྦྱིན་བདག་གནང་མཁན་ཨ་ཅག་མིང་ཚིག་གི་ནས་ཞུ་མཁན་ཨ་ཅག་སྐལ་བཟང་དཔལ་མོ་རེད། ཚང་མས་ཕྱག་བརྡབ་རོགས་གནང་། ཨ་ནི་ཁོང་གི་རེ་བ་དང་དམིགས་ཡུལ་ནང་བཞིན་ང་ཚོས་སྒྲུབ་ཐུབ་ཀྱི་དམིགས་གཙོ་བོ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ། བོད་བསྟན་སྲིད་ཀྱི་བདེན་མཐའ་མྱུར་དུ་གསལ་ཡ། ཨ་ནི་རྒྱལ་གཅེས་དཔའ་བོ་ཉེ་ཆར་རང་ང་ཚོའི་མི་ཚེ་གནང་མཁན་རྒྱལ་གཅེས་ཚེ་དབང་ནོར་བུ་ལགས་དང་ལྕགས་སྒྲོན་ལགས་གཉིས་ཀྱིས་གཙོས་པའི་ཨ་ནི་རང་ལུས་མེར་སྲེག་བཏང་མཁན་160་མ་ཟིན་འདི་ཆ་ཚང་གི་ཆེད་དུ་ང་ཚོ་བསྔོ་བ་སྨོན་ལམ་བྱས་འདུག་འདི་དམིགས་ཡུལ་ཟིན་ནི་ང་ཚོས་འདིར་གོ་སྒྲིག་བྱས་པ་རེད། འདི་རྣམ་པ་ཚོ་དམིགས་ཡུལ་འདི་གཞིར་བཟུང་སྒྲུབ་ཐུབ་ཡས་ཀྱི་ཆུ་ཚོད་6་པ་བར་དུ་ཨ་ནི་ཀུན་སློང་རྣམ་པ་དག་པ་ཚོ་ནས་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ཐུགས་རྗེ་ཆེ། འོ་ལགས་སོ། ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡས་ཡོད། ད་དེ་རིང་ཨ་ནི་ཚོགས་གཙོ་ལགས་ཀྱིས་བཀའ་སློབ་དང་གཞི་བྱས་ནས་ཨ་ནི་ཚོགས་གཙོ་ལགས་ཀྱིས་མང་པོ་བསྡུས་ཤིག་བྱས། ཨ་ནི་དེ་ནས་ང་ཚོ་དངོས་སུ་ང་ཚོ་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་ང་ཚོ་སྒོམ་ཆེན་པོ་ཞིག་གཏོང་ཡ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་དྲི་བ་དྲིས་ལན་ཡོད་པ། འོ་ད་དྲི་བ་དྲིས་ལན་བྱེད་དགོས་ཀྱི། འོ་ད་དྲིས་ལན་དེ་ད་དེ་རེད་དེ་རེད་ད། འོ་དེ་འདྲ་བྱེད་དུས་ད་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་ཨ་ནི་ང་ཚོ་དེ་ནང་ཆོས་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་དུས་ཨ་ནི་ང་ཚོ་བདེ་སྐྱིད་ཐོབ་ཡག་གི་ཆེད་དུ་རེད། དེ་འདྲ་བྱེད་དུས་ད་ནང་ཆོས་སློབ་སྦྱོང་བྱེད་ཡག་དེ་ང་ཚོ་བདེ་སྐྱིད་ཐོབ་ཡག་གི་ཐབས་ལམ་ཅིག་ཏུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་བདེ་སྐྱིད་ཀྱི་ཐོབ་ཡག་གི་ཐབས་ལམ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ནང་ཆོས་ཀྱི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་བདེ་སྐྱིད་ཐོབ་ཡག་གི་ཐབས་ལམ་གྱི་ཆེད་དུ་ལ་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་གི་ནང་ཆོས་ཀྱི་སློབ་སྦྱོང་བྱས་ནས་ནང་ཆོས་ཀྱི་ཉམས་ལེན་ང་ཚོ་གིས་བྱེད་དགོས་ཀྱི་རེད་པས་ཟེར་བ་ཡིན་ན། ཨ་ནི་ང་ཚོ་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་སློབ་སྦྱོང་བྱས་ནས་ཉམས་ལེན་བྱེད་པའི་ནུས་པ་དེ་ནུས་པ་དང་ཆ་རྐྱེན་དེ་ང་ཚོ་ལ་ཚང་བསྡད་ཡོད་རེད། ག་རེ་རེད་ཟེར་ན། ནང་ཆོས་ཀྱི་གཞུང་ལུགས་བཤད་རྒྱབ་སྐྱོར་གྱི་བསླབ་བྱ་གཏོང་མཁན་གྱི་ཨ་ནི་ནང་ཆོས་ཀྱི་འཆད་ཁྲིད་བྱེད་མཁན་གྱི་བླ་མ་སྐྱེས་བུ་དམ་པ་ནི་ཡོད། ཨ་ནི་དེ་དག་གིས་སྟོན་པ་དག་གིས་ཉམས་ལེན་བྱེད་པའི་ནུས་པ་དེ་སོ་སོ་ལ་ཚང་། དེ་འདྲ་བྱེད་དུས་དེ་འདྲའི་གི་ཆ་རྐྱེན་དེ་ཉིད་དུ་ ཚང་བསྡད་པ་ཡིན་ཙང་ནས་ང་ཚོ་ནང་ཆོས་ཀྱི་ཉམས་ལེན་བྱེད་ཡག་གི་ཆ་རྐྱེན་ལྟ་བུ་དེ་ཚང་བསྡད་ཡོད་པ་རེད། ད་དེ་འདྲའི་གི་ཆ་རྐྱེན་དེ་ཚང་བསྡད་ཡོད་པ་ཡིན་ན་ཨེ་ནི་ང་ཚོ་གི་ནང་ཆོས་ཀྱི་ཉམས་ལེན་བྱེད་ཐུབ་ཐབས་མི་འདུག་ཟེར་ཡ་དེ་ཡང་གནད་འགག་ཅིག་ཆགས་ཡོད་རེད། དེ་འདྲ་བྱེད་དུས་ཨེ་ནི་ང་ཚོ་དེ་འདྲའི་གི་ཆ་རྐྱེན་དེ་གཉིས་ཚང་ན་ཡང་ཨེ་ནི་སོ་སོ་གི་དངོས་སུ་ལག་བསྟར་བྱས་ནས་ནང་ཆོས་ཀྱི་ཉམས་ལེན་མ་བྱས་ན་ཨེ་ནི་ང་ཚོ་དེ་ནང་ཆོས་ཀྱི་ཉམས་ལེན་དེ་ཡང་དག་པ་ཅིག་ཡོང་གི་ཡོད་མ་རེད། འོ་དེ་འདྲ་བྱེད་དུས་ད་སོ་སོ་རང་ཉིད་ཀྱིས་ཨེ་ནི་ནང་ཆོས་ཀྱི་ཉམས་ལེན་དེ་བྱེད་དགོས་ཀྱི་རེད། ད་སོ་སོ་རང་ཉིད་ཀྱིས་ནང་ཆོས་ཀྱི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་ན། ཨེ་ནི་ང་ཚོ་ནང་ཆོས་ཀྱི་ཉམས་ལེན་དེ་ག་དུས་བྱེད་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་ནང་ཆོས་ཀྱི་ཉམས་ལེན་བྱེད་འདོད་ཡོད་པ་ཙམ་གྱིས་མ་ཐོན་པ་ཨེ་ནི་ནང་ཆོས་ཀྱི་ཉམས་ལེན་ལ་དངོས་སུ་ཞུགས་ནས་ལག་ལེན་བསྟར་དགོས་ཀྱི་རེད། ད་དེ་འདྲ་བའི་ལག་ལེན་དེ་ག་དུས་བསྟར་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་སང་ཉིན་ངས་ནང་ཆོས་ཉམས་ལེན་བྱེད་ཀྱི་ཡིན། གནངས་ཉིན་ངས་ནང་ཆོས་ཀྱི་ཉམས་ལེན་བྱེད་ཀྱི་ཡིན་ཟེར་བསྡད་ན་འགྲིག་གི་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་ན་སངས་རྒྱས་ཀྱི་གནང་བ་བྱས་དེ་ནི་དུས་ཚོད་དེ་དེ་འདྲ་ཅིག་རྫོགས་འགྲོ་གི་རེད། དེ་འདྲ་བྱེད་དུས་ནང་ཆོས་ཀྱི་ཉམས་ལེན་དེ་ད་ལྟ་རང་ནས་བྱེད་དགོས་ཀྱི་རེད། འོ་དེ་རེད། ད་དེ་འདྲ་བྱེད་དུས་ད་ནང་ཆོས་ཀྱི་ཉམས་ལེན་དེ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་ན། ཨེ་ནི་དེ་འདྲ་བྱེད་དུས་ད་ནང་ཆོས་ཉམས་ལེན་བྱེད་ཡ་དེ་བདེ་སྐྱིད་ཅིག་ཐོབ་ཡ་གི་ཆེད་དུ་རེད། དེ་དུས་ད་ང་ཚོ་བདེ་སྐྱིད་ཟེར་ཡ་དེ་ག་འདྲ་ཅིག་རེད། ད་ང་ཚོ་དེ་དྲི་བ་ཅིག་ཆགས་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་ཡིན་ཟེར་ཡོང་དུས་ང་ཚོ་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་ཡིན་པ་ཡིན་ན། ཨེ་ནི་ང་ཚོ་བདེ་སྐྱིད་དེ་ག་འདྲ་ཅིག་རེད། གང་ཐུབ་རྒྱུ་གི་ཨེ་ནི་བདེ་སྐྱིད་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན་ད་དེ་མི་སོ་སོ་གི་བསམ་བློ་བཏང་ནས་ལན་རྒྱག་དགོས་ཡོད་རེད། ད་ང་ཚོ་འཛམ་བུའི་གླིང་གི་ཡོངས་གྲགས་ལ་ཨེ་ནི་ང་ཚོ་བདེ་སྐྱིད་ཟེར་དེ་ངོས་འཛིན་སྟངས་དེ་ལ་ད་མི་འདྲ་བ་ཁ་ཤས་ཡོད་ཀྱི་རེད་དྲན་གྱི་འདུག་དཔེ་ལྟ་བུ་ཆ་བཞག་པ་ཡིན་ན། ཨེ་ནི་འཛམ་བུའི་གླིང་ནང་དམག་འཁྲུག་མེད་པ། མུ་གེ་མེད་པ། ནད་ཡམས་མེད་པ། ཨེ་ནི་ཅིག་ཁྱིམ་ཚང་འཆམ་མཐུན། ད་ག་ནང་བཞིན་ཁོ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ། ད་ག་ནང་བཞིན་ཨེ་ནི་ཅིག་གྲོད་པ་ལྟོགས་བསྡད་ཀྱི་སྐབས་སུ་ཁ་ཟས་རག་ཡ། ཨེ་ནི་གཟུགས་པོ་གྲང་མོ་ཆགས་བསྡད་ཀྱི་སྐབས་སུ་གྲོད་ལ་སོགས་པ་རག་ཡ། ཨེ་ནི་ཁ་སྐོམ་བསྡད་ཀྱི་སྐབས་སུ་ཆུ་འཐུང་ཡ་ལ་སོགས་པ་ད་དེ་འདྲའི་གི་ཅིག་དཔལ་འབྱོར་གྱི་མཐུན་རྐྱེན་འཛོམས་པ་ལ་སོགས་པ་དེ་འདྲའི་གི་མང་པོ་ཞིག་ཡོད་རྒྱུ་ཡོད་རེད། ད་དེ་ག་ཚོད་ཀྱང་བསྟན་ཡོད་ར་ཡོད་ཆགས་ཡོད་རེད། ད་ང་ཚོ་ནང་པའི་གི་བཤད་པ་ཡིན་ན་ད་ཕྱི་དཔལ་འབྱོར་གྱི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོང་ཡ་དེ་ང་ཚོ་བདེ་སྐྱིད་ཀྱི་ཆ་རྐྱེན་ཕྱོགས་གཅིག་ཙམ་རེད་མ་གཏོགས་དེ་གི་ང་ཚོ་བདེ་སྐྱིད་ཡང་དག་པ་ཅིག་ཆགས་དགོས་མ་རེད། དེ་གི་བདེ་སྐྱིད་ཡང་དག་པ་ཅིག་བསྐྲུན་ཐུབ་དགོས་མ་རེད། ག་རེ་རེད་ཟེར་བ་ཡིན་ན། ཨེ་ནི་ཅིག་ཕྱི་ཡི་གི་དཔལ་འབྱོར་གྱི་མཐུན་རྐྱེན་ཕུན་སུམ་ཚོགས་པའི་གི་ཕྱུག་བདག་དེ་རིགས་མང་པོ་ཅིག་ལ་ཨེ་ནི་སྡུག་བསྔལ་དཔག་མེད་པ་ཡོད་ཟེར་བ་དེ་ང་ཚོ་དངོས་སུ་མིག་གིས་མཐོང་རྒྱུ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་བྱེད་དུས་ཨེ་ནི་ང་ཚོ་གི་ཕྱི་ཡི་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཙམ་གྱིས་ང་ཚོ་བདེ་སྐྱིད་དེ་ཆ་རྐྱེན་ཙམ་མ་གཏོགས་དེ་གི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་100%ཐམ་པ་དེ་གི་ཡོང་ཐུབ་ཀྱི་ཡོད་མ་རེད། ད་ནི་ང་ཚོ་ནང་པའི་གི་བདེ་སྐྱིད་དེ་ག་འདྲའི་ཅིག་ལ་ཡོང་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་བདེ་སྐྱིད་ཟེར་ཡ་དེ་ཨ་ནི་ང་ཚོ་གཙོ་བོ་དེ་སེམས་ཀྱི་བདེ་སྐྱིད་དེ་ལ་ཡོང་ཟེར་དགོས་རེད། དཔེར་ན་ཨེ་ནི་ག་ཟེར་ན་ལུས་སེམས་ནི་ག་ཟེར་ན་ཅིག་གི་སེམས་དེ་ཚོར་བ་དང་དགའ་བ་དང་བདེ་བ་ཡོད་པ་འོ་དེ་འདྲའི་གི་བྱེད་དགོས་ཀྱི་རེད། དེ་འདྲའི་གི་སེམས་ཀྱི་ཚོར་བ་དེ་གི་དགའ་བདེ་སྐྱིད་གསུམ་གྱི་འོ་དེ་འདྲའི་དང་ལྡན་པ་ཅིག་ཆགས་སོང་ན་ད་མི་དེ་ལ་ང་ཚོ་བདེ་སྐྱིད་ཡོད་རེད་ཟེར་འོ་དེ་འདྲའི་གི་ཆགས་སོང་གི་རེད། དེ་མ་གཏོགས་པའི་གི་ད་དེ་འདྲའི་བྱེད་དུས་ནང་སེམས་ཀྱི་གི་བདེ་སྐྱིད་ཟེར་ཡ་དེ་ཨ་ནི་ཕྱི་ཡི་གི་དཔལ་འབྱོར་དང་མཐུན་རྐྱེན་དེ་ཚོ་ལ་ཨ་ནི་ཕྱོགས་ཁ་ཤས་ནས་གཏུག་ཡོད་ཀྱི་རེད། དེ་ཕྱོགས་ཁ་ཤས་ནས་གཏུག་དགོས་ཡ་ཞིག་ཡོད་མ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕྱི་ཡི་དཔལ་འབྱོར་མཐུན་རྐྱེན་གྱི་ཆ་ནས་ཀྱང་གལ་དགོས་ཀྱི་ཡོད་མ་རེད། དེ་ནི་ནང་སེམས་ཀྱི་བདེ་སྐྱིད་ཀྱི་ཆ་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་པའི་གི་ཡང་རྩེ་ཡིན་པ་ཡིན་ཙང་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ལྗོངས་སུ་ལ་མི་བདེ་སྐྱིད་ཆེ་ཤོས་ཅིག་ཡིན་ཟེར་ན་ཁས་བླངས་ན་འགྲིག་གི་རེད། འོ་དེ་ལ་དེ་འདྲ་ཞིག་རེད་ཀྱི་ཡོད་རེད། དེ་འདྲ་ཞིག་ཏུ་ད་ང་ཚོ་ནང་ཆོས་ལས་མར་བཤད་ཡོང་དུས་ད་ང་ཚོ་ཅིག་བདེ་སྐྱིད་ཟེར་ཡ་དེ་སྡུག་བསྔལ་ཟེར་ཡ་དེ་ངོས་འཛིན་སྟངས་འདྲ་བོ་ཞིག་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་འཇིག་རྟེན་གྱི་ཡོངས་གྲགས་ལ་བདེ་སྐྱིད་བདེ་སྐྱིད་ཟེར་བ་དེ་ཡང་ང་ཚོ་ནང་ཆོས་མར་ཞིབ་ཚགས་བཤད་ཡོང་དུས་འཇིག་རྟེན་ཡོངས་གྲགས་ཀྱི་བདེ་སྐྱིད་དེ་ཚོ་མང་པོ་ཞིག་ང་ཚོ་སྡུག་བསྔལ་གྱི་ཁོངས་སུ་ཚུད་པ་དེ་འདྲ་ཞིག་ཆགས་ཡོད་རེད། དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་པའི་གནས་སྐབས་སུ་ལ་ཁ་ལག་ཅིག་རག་པ་ཡིན་ན་ཨ་ནི་དེའི་སྐབས་སུ་ལ་ཁ་ཟས་རག་པའི་བདེ་བ་ལྟ་བུ་ཅིག་མི་སུ་ལ་ཡང་ཡོང་གི་ཡོད་རེད། དེ་འདྲའི་གི་བདེ་བ་དེ་བདེ་སྐྱིད་ཡང་དག་པ་ཞིག་རེད་ཟེར་ན་དེ་འདྲའི་གི་བདེ་བ་དེ་བདེ་སྐྱིད་ཡང་དག་པ་ཞིག་ཡིན་པ་ཅིག་དེ་ནང་པའི་གི་ཤེས་ཀྱི་ཡོད་མ་རེད། ད་དེ་འདྲའི་གི་བདེ་སྐྱིད་ཡང་དག་པ་མ་ཡིན་ན་ད་ག་རེ་རེད་ཟེར་དུས་དེ་འདྲའི་གི་བདེ་སྐྱིད་དེ་ལ་འགྱུར་བའི་གི་སྡུག་བསྔལ་ཟེར་གྱི་རེད། ཨོ་ད་ལྟ་འགྱུར་བའི་གི་སྡུག་བསྔལ་ཟེར་དེའི་རྒྱུ་མཚན་དེ་ག་རེ་རེད། ཡིན་ནའང་དེ་འདྲའི་གི་བདེ་སྐྱིད་དེ་ཨེ་ནི་ལོངས་སྤྱོད་ཚར་བ་ཡིན་ན་ལག་སོང་གི་སྡུག་བསྔལ་གྱི་ངོ་བོར་འགྱུར་ཆོག་ཆོག་ཡོད་པ་རེད། དཔེར་ན་ལྟོགས་པའི་ཁ་ཟས་རག་ན་ཁ་ཟས་ཞེ་དྲག་ཨེ་ནི་མང་པོ་ཟ་བ་ཡིན་ན་ཨེ་ནི་དགོང་དག་མི་དུས་དེ་འདྲའི་གི་ཁ་ཟས་རག་དུས་ཀྱི་བདེ་བ་ཐོབ་པའི་ངོ་བོར་ལོག་སྟེ་གྲོད་ཁོག་ན་ཡང་ཡོང་བ་ལ་སོགས་པ་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་བ་དེ་འདྲ་ཡོད་པ་རེད། ངོ་དེ་འདྲ་ཡོད་ཀྱང་། ད་དེ་འདྲ་ཡིན་དུས་ད་བདེ་སྐྱིད་ངོ་མ་དེ་ག་འདྲ་ཡིན་དགོས་རེད་ཟེར་ཡིན་དུས་ད་བདེ་སྐྱིད་ངོ་མ་དེ་སེམས་ཀྱི་བདེ་སྐྱིད་ཅིག་ཡིན་པ་བྱས། ད་སེམས་ཀྱི་བདེ་སྐྱིད་དེ་ཨ་ནི་བདེ་སྐྱིད་ངོ་མ་དེ་ཇི་ཙམ་དེ་འདྲ་གི་བདེ་སྐྱིད་དེ་ལ་ལོངས་སུ་སྤྱད་པ་ཇི་ཙམ་གྱིས་ཨ་ནི་ཁོ་བདེ་ནས་བདེ་རུ་འགྲོ་བ་མ་གཏོགས་པའི་གི་དེ་འདྲ་གི་བདེ་སྐྱིད་དེ་ལ་ཁ་ཟས་རག་པ་ལྟ་བུ་གི་བདེ་སྐྱིད་དེ་ལ་ལོངས་སུ་སྤྱད་ཐུབ་ན་ཡོང་མཚམས་བཅད་ན་ཨ་ནི་ཁོ་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་བ་དེ་འདྲ་གི་ངེས་པ་ཞིག་དགོས་ཀྱི་རེད། ད་དེ་འདྲ་ཡིན་དུས་ད་དེ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་དེ་འདྲ་གི་ཅིག་དེ་འདྲ་གི་བདེ་སྐྱིད་དེ་ཇི་ཙམ་ལོངས་སུ་སྤྱད་པ་དེ་ནི་ཇི་ཙམ་གྱིས་ཨ་ནི་བདེ་ནས་བདེ་རུ་ངོ་བོར་འགྲོ་ཡག་གི་དེ་འདྲ་གི་བདེ་སྐྱིད་ཀྱི་ད་མཚན་གཞི་འདྲ་བོ་ཅིག་དཔེར་བརྗོད་འདྲ་བོ་ཅིག་བཞག་ན་ག་འདྲ་ཞིག་བཞག་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་ག་ཟེར་ན་སྤྱོད་འཇུག་གི་ནང་ལ་འདི་འདྲ་ཞིག་གསུངས་ཀྱང་། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་རུ་འགྲོ་བ་ལ། སེམས་ཅན་སུ་ཞིག་སྒྱིད་ལུག་འགྱུར། འོ་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ད་ང་ཚོ་བྱམས་པ་དང་སྙིང་རྗེ་གི་བྱང་ཆུབ་སེམས་ལ་སོགས་པ་སྒོམ་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་བདེ་སྐྱིད་དེ་ད་ཇི་ཙམ་ལོངས་སུ་སྤྱད་པ་དེ་ཨ་ནི་བདེ་བ་ཆེ་རུ་ཆེ་རུ་འགྲོ་ཡ་མ་གཏོགས་དེ་འདྲའི་གི་བདེ་སྐྱིད་དེ་ཨ་ནི་གོང་ཙམ་བདེ་སྐྱིད་ཀྱི་ངོ་བོ་ལ་ལྡོག་ཅིང་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་བ་འོ་དེ་འདྲ་ཡི་སྐྱོན་དུ་ཡོད་མ་རེད་ཟེར་ཏེ་འོ་དེ་འདྲ་ཡིན་ཀྱང་། འོ་དེ་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་ནང་ཆོས་སློབ་སྦྱོང་བྱེད་ཡག་དེ་ཨ་ནི་སོ་སོར་བདེ་སྐྱིད་ཡོང་ཡག་གི་ཆེད་དུ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་དྲི་བ་གཉིས་པ་ཅིག་གཏོང་ཡག་རེད། དྲི་བ་གཉིས་པ་དེ་ག་རེ་རེད་ཟེར་བ་ན། ད་ཁྱོད་རང་ལ་ད་ལྟ་བདེ་སྐྱིད་འདུག་གམ་ཟེར་དེ་རེད། དེ་འདྲ་བྱེད་དུས་ཨ་ནི་ཁྱོད་རང་ལ་བདེ་སྐྱིད་འདུག་གམ་ཟེར་དུས་ད་སོ་སོར་བདེ་སྐྱིད་འདུག་མི་འདུག་དེ་མི་སོ་སོ་གིས་ཨ་ནི་ལན་རྒྱག་ཐུབ་ཡག་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ད་ད་ལྟ་བདེ་སྐྱིད་འདུག་མི་འདུག་གལ་སྲིད་བདེ་སྐྱིད་མེད་པ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར། ད་སོ་སོ་བདེ་སྐྱིད་མེད་པ་ཡིན་ན་ཨ་ནི་སོ་སོ་ལ་བདེ་སྐྱིད་བསྐྲུན་རྒྱུ་ཡོད་རེད། འོ་ད་འོ་དེ་རེད་ད། ད་དེ་ནི་ང་ཚོ་དྲི་བ་གསུམ་པ་དེ་གཏོང་བ་ཡིན་ན། ད་ང་ཚོ་ཨ་ནི་ད་ནང་ཆོས་ལས་བཤད་པའི་གི་བདེ་སྐྱིད་ཟེར་དེ་དེ་འདྲའི་གི་ཡིན་པ་ཡིན་ན་ད་ང་ནང་ཆོས་ཟེར་དེ་ང་ཚང་མས་གི་ཉམས་ལེན་བྱེད་ཐུབ་ཡ་ཅིག་མ་རེད། ཨ་ནི་དེ་འདྲའི་གི་བདེ་སྐྱིད་དེ་གནས་ཚད་མཐོན་པོ་ཞིག་ཡོད་ཅེས་རེད་ཤག་ད་ང་ཚོ་ལ་དགོས་ཡ་དེ་འཇིག་རྟེན་ཡོངས་གྲགས་ཀྱི་བདེ་སྐྱིད་དེ་དགོས་ཀྱི་འདུག་དེ་འདྲ་བྱེད་དུས་ད་འཇིག་རྟེན་ཡོངས་གྲགས་ཀྱི་བདེ་སྐྱིད་ཟེར་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར། ད་ང་ཚོ་ཡང་དེ་དྲི་བ་གཅིག་ཆགས་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱི་བདེ་སྐྱིད་ཟེར། དེ་འདྲ་བྱེད་དུས་ད་འཇིག་རྟེན་ཡོངས་གྲགས་ཀྱི་བདེ་སྐྱིད་དེ་ནི་ག་རེ་ཟེར་ན། སྤྱི་ལོ་5་ཡི་གི་དུས་རབས་ད་ནུབ་ཕྱོགས་ཀྱི་མཁས་པ་སྐད་གྲགས་ཆེན་པོ། ཅིག་ཚན་རིག་གི་རྩོམ་ཐུང་ཆེན་པོ་རེད་ཟེར་གྱི་འདུག་ཨ་རི་སི་ཊོ་ཊལ་ད་དེ་ནི་དབྱིན་ཇིའི་སྐད་ཐོག་ཞེ་དྲག་གི་འདུག་ལབ་ཀྱི་འདུག་འོ་དེ་འདྲས་ཀྱི་ལབ་ཀྱག་འོ་ཁོང་གིས་ད་དེ་བདེ་སྐྱིད་དེ་ངོས་འཛིན་ག་འདྲས་ཀྱི་གནང་འདུག་ཟེར་བ་ཡིན་ན། བདེ་སྐྱིད་ནི་རང་སོ་སོ་ལ་ཐུག་པ་དེ་རེད་ཟེར་བ་དེ་འདྲས་ཀྱི་གསུངས་ཀྱག་དེ་འདྲས་ཀྱི་གསུངས་ཀྱག་ཚིག་གང་ད་དེ་ལ་བདེ་སྐྱིད་ནི་རང་སོ་སོ་ལ་ཐུག་པ་རེད་ཟེར་ཡོང་དུས་འདི་ལ་ནུབ་ཕྱོགས་ཚོ་གིས་གོ་བ་ལོག་གི་ག་རེ་ལོག་འདུག་ཟེར་བ་ཡིན་ན། ཨ་ནི་ཅིག་ནུབ་ཕྱོགས་ཕལ་ཆེ་བ་གིས་ད་རང་ཉིད་ཁོ་ན་གཅེས་འཛིན་བྱེད་དགོས་པ། ང་ཚོ་ནང་ཆོས་ཀྱི་ནང་ལ་རང་ཉིད་གཅེས་པར་འཛིན་པ་ཟེར་གྱི་བ། རང་ཉིད་གཅེས་པར་འཛིན་པ་ཟེར་ཏེ་རང་ཉིད་ཁོ་ན་གཅེས་པར་འཛིན་པ་ཟེར་གྱི་བ། འོ་བྱས་ཙང་ད་དེ་འདྲའི་གི་གོ་བ་ལོག་ཀྱག་ད་དེ་འདྲའི་གི་རེད་ཀྱག་ད་ང་ཚོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་འདྲ་གི་གོ་བ་རེད། འོ་ད་ཨ་རི་སི་ཊོ་ཊལ་གྱིས་དེ་འདྲའི་གི་གོ་བ་ལོག་ཀྱག་དེ་འདྲ་བྱེད་དུས་ད་མིའི་སྐྱེ་བ་ཡིན་ན་ག་རེ་ཟེར་ན་ཨ་རི་སི་ཊོ་ཊལ་གྱིས་གསུང་ཡག་དེ་ཨ་ནི་ད་རང་དེ་ཡིན་ས་མ་རེད། དཔེར་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་བདེ་སྐྱིད་ཟེར་དེ་རང་སོ་སོ་ལ་ལྟོས་པ་དེ་ཡིན་པ་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཀྱང་ཞལ་གྱིས་བཞེས་ཀྱི་ཡོད་རེད། ག་འདྲ་གསུངས་ཡོད་རེད་ཟེར་བ་ན། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། སོ་སོ་གི་བདེ་སྐྱིད་དེ་སོ་སོ་ལ་ལྟོས་པ་དེ་སོ་སོའི་བདེ་སྐྱིད་སོ་སོས་བསྐྲུན་དགོས་རེད་མ་གཏོགས་པའི་བདེ་སྐྱིད་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ང་ཚོ་མར་ལག་རྟགས་སྟེར་བ་མ་ཟད་དུ་སྟེར་ཡ་ཡོད་མ་རེད་ཟེར་བ་དེ་འདྲ་ཞིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་བདེ་སྐྱིད་རང་སོ་སོ་ལ་ལྟོས་པ་ཡིན་ན་ག་འདྲ་ཞིག་བྱེད་དགོས་རེད་ཟེར་ཡོང་དུས་ད་རང་ཉིད་ཁོ་ན་གཅེས་འཛིན་བྱས་ནས་ཨ་ནི་ག་ཟེར་ན་བདེ་སྐྱིད་དེ་བསྐྲུན་རྒྱུ་མ་ཡིན་པ། ཨ་ནི་རང་ཉིད་སོ་སོ་སེམས་བཟང་གིས་སེམས་བཟང་བསྐྱེད་པ་ལ་བརྟེན་ནས་གཞན་ཕན་གྱི་བྱ་བ་ལ་འཇུག་ནས་ད་རང་གི་བདེ་སྐྱིད་རང་གིས་བསྐྲུན་དགོས་རེད་ཟེར་ཏེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་བྱ་དེ་འདྲ་ཞིག་གནང་དགོས་རེད། དེ་འདྲ་བྱེད་དུས་ད་གོང་དུ་ཨ་རི་སི་ཊོ་ཊལ་དང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་རྣམ་པ་གཉིས་ཀྱིས་གསུངས་པའི་གི་གསུང་དེ་དོན་དག་རྡོག་རྡོག་བྱས་པ་ཡིན་ན་ཕལ་ཆེར་དགོངས་པ་གཅིག་པ་འདྲ་བོ་མེད་འགྲོ་བསམ་བསམ་ང་རང་གི་ད་བསམ་ཚུལ་གྱི་ཐོག་ནས་ཨ་ནི་ངོས་འཛིན་དེ་འདྲ་ཞིག་ཞུ་གི་ཡོད། འོ་དེ་རེད། ད་ངས་ནི་ང་ཚོ་དྲི་བ་བཞི་པ་ཞིག་བཏང་བ་ཡིན་ན། ད་ཁྱེད་རང་ཚོ་བདེ་བ་འདོད་དམ་སྡུག་བསྔལ་འདོད་ད་ཟེར་བ། དེ་འདྲ་གི་དྲི་བ་ཞིག་བཏང་བ་ཡིན་ན། ཨ་ནི་དྲི་བ་དེ་གི་ལན་ལ་ད་ང་ཚོ་སྨྲ་ཤེས་དོན་གོ་གི་མི་ཅིག་ཡིན་ཕྱིན་ཆད་ལ་ཨ་ནི་ང་ཚོ་ཚང་མས་གི་ ཐར་པ་ཆགས་ཐུབ་ཀྱི་རེད། དེ་ཡང་ག་ཚོད་ང་ཚོ་བོད་ཀྱི་མཁས་པ་དགེ་འདུན་ཆོས་འཕེལ་གྱིས་ག་འདྲས་ཅིག་གསུངས་འདུག་ཟེར་བ་ཡིན་ན། གྲོག་མ་མེད་ནས་བདེ་བའི་ཆེད་དུ་རྒྱུག་བསམ་པ་སྤངས་ནས་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཐམས་ཅད་དང་བྲལ་ནས་སྐྱེ་བའི་སྟེང་དུ་བདེ་བའི་ཆེད་དུ་རྒྱུག་དེ་འདྲ་བྱེད་དུས་ད་འཛམ་བུ་གླིང་འདིའི་ཐོག་ལ་ཡོད་པའི་སྲོག་ཆགས་གྲོག་མ་ཡིན་ཁུལ་བདེ་སྐྱིད་ཀྱི་བསམ་ཚབ་བྱས་ནས་དེའི་ཆེད་དུ་འབད་བརྩོན་བྱེད་དུ་འཇུག་དགོས་པ་ཁྱད་པར་ཆགས་ཡོང་གི་རེད། དེ་འདྲའི་གི་བསམ་པ་གྲོག་མ་ཡིན་ཁུལ་བདེ་སྐྱིད་ཀྱི་བཙན་ཚོགས་ལ་བྱས་ནས་དེའི་ཆེད་དུ་རྒྱུག་དགོས་པ་ཡིན་རྒྱུག་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་ན། དེ་ལས་ཀྱང་རྣམ་དཔྱོད་ཆེ་བ་ང་ཚོ་འགྲོ་བ་མེད་པས་ཨ་ནི་ང་ཚོ་བདེ་སྐྱིད་ཀྱི་བཙན་ཚོགས་ཤིག་མེད་ཀྱི་ཡིན་པ་དེ་ཨ་ནི་ང་ཚོ་ཤེས་མ་དགོས་པ་རེད། འོ་དེ། ད་ནི་ང་ཚོ་དྲི་བ་ལྔ་པ་དེ་གཏོང་བ་ཡིན་ན། ད་ང་ཚོ་ཚང་མ་དེ་བདེ་སྐྱིད་དེ་སྡུག་བསྔལ་མི་འདོད་པ་དང་བདེ་སྐྱིད་འདོད་མཁན་དེ་འདྲས་ཀྱི་ཆགས་བསྡད་ཀྱི་ཡོད་ན། ད་ང་ཚོ་བདེ་སྐྱིད་དེ་ལ་ག་འདྲས་ཀྱི་ཡང་ཅིག་དབྱེ་བ་འདྲ་བོ་ཅིག་ཕྱེ་བ་ཡིན་ན་ད་མང་པོ་ཅིག་ཕྱེ་ཡ་ཡོད་རེད། མདོར་བསྡུས་ནས་ཕར་ཕྱེ་བ་ཡིན་ན། ད་སེམས་ཀྱི་བདེ་བ་དང་ལུས་ཀྱི་བདེ་བ་གཉིས་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་སེམས་ཀྱི་བདེ་བ་དང་ལུས་ཀྱི་བདེ་བ་གཉིས་ཀྱི་ནང་ནས་ཨ་ནི་ད་བདེ་སྐྱིད་གཉིས་པ་དེ་ག་རེ་ག་རེ་ཕྱེ་དགོས་རེད་ཟེར་ཡོང་དུས། ད་དེ་ཞི་བྱ་བའི་བདེ་བ་ལས་དབུ་མ་ཞི་བྱ་བའི་བདེ་བ་ལས་ག་འདྲ་ཞིག་གསུངས་འདུག་ཟེར་བ་ཡིན་ན། ལུས་ཀྱི་བདེ་བས་སེམས་ཀྱི་བདེ་རྟོག་པའི་བྱུང་བ་ཞི་བྱེད་དུ། ཉོན་མོངས་ཟད་པའི་བདེ་བས་ཀྱང་ལས་ཟད་བདེ་བ་དེ་བཞིན་ནོ་ཟེར་བ་དེ་འདྲ་ཞིག་གསུངས་བཞག་དེ་འདྲ་བྱེད་དུས་ད་ལྟ་རང་རེད། ང་ཚོ་བདེ་སྐྱིད་དེ་ལ་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་ཡོད་པའི་ནང་ནས་ཨ་ནི་ང་ཚོ་ལུས་ཀྱི་བདེ་སེམས་ཀྱི་བདེ་སྐྱིད་དེ་ཡག་ཤོས་རེད། ད་ག་ནང་བཞིན་གྱི་སེམས་དེ་ཟུང་འཇུག་གི་བྱམས་པ་དང་སྙིང་རྗེ་གི་ཉམས་ལེན་བྱས་ནས་ཨ་ནི་དེ་ཉོན་མོངས་པ་ཆགས་སོགས་ཉོན་མོངས་པ་དེ་དག་སྤངས་པའི་གི་བདེ་བ་དེ་ཡང་ད་དེ་བདེ་བ་དེ་ནི་རྫོགས་པ་ཁྱོན་མེད་པ་ཟད་མཐའ་མེད་པ་དེ་འདྲ་ཞིག་ཆགས་ཐུབ་ཡོད་རེད། འོ་དེ་འདྲ་ཞིག་ཆགས་ཡོད་ཤག་དེ་འདྲ་ཡིན་དུས་ད་ང་ཚོ་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་ཀྱི་ནང་ནས་ཨ་ནི་ང་ཚོ་སེམས་ཀྱི་བདེ་སྐྱིད་དེ་གལ་ཆེ་བ་དེ་འདྲ་ཞིག་ཆགས་ཐུབ་ཀྱི་འདུག་འོ་ད་མདོར་བསྡུས་ལྟ་བུ་ཅིག་ད་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ནས་ད་ནང་ཆོས་ངོ་སྤྲོད་མདོར་བསྡུས་འདྲ་བོ་དེ་འདྲའི་འདྲ་ཅིག་བསྡུས་པ་བྱས། ད་དེ་ནས་ང་ཚོ་ནང་ཆོས་སློབ་སྦྱོང་བྱེད་ཡོང་དུས་ང་ཚོ་འཇིག་རྟེན་པའི་གི་རིག་གནས་གཞན་པ་དང་མ་འདྲ་བ་འཇིག་རྟེན་པའི་གི་ཨ་ནི་རིག་གནས་གཞན་པ་འདྲ་བོ་ཅིག་ཆགས་བཞག་པ་ཡིན་ན་ཨ་ནི་ང་ཚོ་ཅིག་ཤེས་པ་ཡིན་ན་རེད་འདུག་ཡོད་རེད་མ་གཏོགས་དེ་གི་དེ་ལས་གཞན་པའི་གི་ཨ་ནི་ང་ཚོ་ཉམས་ལེན་བྱེད་པ་ཞིག་ཡོད་མ་རེད། ད་ང་ཚོ་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ཤེས་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ད་ནང་ཆོས་ཀྱི་ནང་ལ་བཤད་ཚུལ་འདྲ་བོ་ཞིག་ག་འདྲས་ཀྱི་གསུངས་ཡོད་རེད་ཟེར་ན། ནང་ཆོས་སློབ་སྦྱོང་བྱེད་ཡོང་དུས་ཐོས་པ་དང་བསམ་པ་སྒོམ་པ་ཙམ་དེ་ཡ་མ་བྲལ་བ་མཉམ་པོར་འགྲོ་དགོས་པ་ཞིག་དགོས་ཀྱི་ཡོད་རེད་ཟེར་བ་དེ་འདྲས་ཀྱི་ཡང་ནས་ཡང་དུ་གསུངས་ཀྱི་ཡོད་རེད། དེ་འདྲས་བྱེད་དུས་ད་ནང་པ་ནང་ཆོས་ཀྱི་སློབ་སྦྱོང་བྱས་ནས་ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་དེ་ཚོའི་མདུན་ལ་ནང་ཆོས་དཔེ་ཁྲིད་བྱོས། ནང་ཆོས་ཀྱི་སློབ་སྦྱོང་བྱས། ནང་ཆོས་སློབ་ཁྲིད་བྱོས། དེ་ནས་ནང་ཆོས་ཀྱི་དོན་དག་དེ་ཤེས་དགོས་པ་གོ་དགོས་པ་རེད། གོ་བ་ལྟར་གྱིས་སོ་སོ་གི་སློབ་སྦྱོང་བྱས་ནས་ནང་ཆོས་ཀྱི་གནས་སྟངས་ཧ་གོ་དགོས་ཡོད་རེད། ཨེ་ན་ཧ་གོ་བ་ཙམ་གྱིས་འགྲིག་གི་རེད་ཟེར་ན་ཧ་གོ་བ་ཙམ་གྱིས་འགྲིག་གི་མ་རེད། དེ་ནས་ག་ཟེར་ན་གང་ཧ་གོ་བ་དེ་རྒྱུད་དུ་སོ་སོ་གི་རྒྱུད་ཐོག་ལ་བསྡད་ནས་ཉིན་རེ་ཉིན་རེ་བཞིན་དུ་ཉམས་ལེན་ལ་རྒྱག་དགོས་ཀྱི་རེད། བྱས་ཙང་ང་ཚོ་ནང་ཆོས་སློབ་སྦྱོང་བྱེད་པའི་དགོས་པ་དེ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་འོ་ད་ཁ་ཁ་སོ་སོ་མ་ཡིན་པ་དེ་ཚོ་གཅིག་གི་ཐོག་ལ་འགྲོ་ཐུབ་པ་ཞིག་དགོས་ཀྱི་རེད་ཟེར་བ་ད་དེ་འདྲས་ཀྱི་གསུངས་ཀྱང་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོ་ནང་ཆོས་ལ་སློབ་སྦྱོང་བྱེད་པ་ཙམ་མ་ཡིན་པ་ཨ་ནི་ང་ཚོ་གི་ཉམས་ལེན་བྱེད་ཡག་དེ་མི་ཚེ་གི་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་འདྲ་བྱེད་དུས་ཉམས་ལེན་བྱེད་ཟེར་ཡག་དེ་ང་ཚོ་ག་འདྲ་བྱེད་རེད་ཟེར་བ་ཡིན་ན་ད་སྒོམ་གྱི་ཐོག་གི་ཉམས་ལེན་བྱེད་ཡག་ད་ད་ག་རང་ཆགས་བསྡད་ཡོད་རེད། ང་ཚོ་ཉམས་ལེན་བྱེད་ཟེར་ཡག་དེ་ད་ནང་ཆོས་སྒོམ་ཟེར་ཡག་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོ་དེ་སྔ་སྙན་བརྒྱུད་ཀྱི་གྲུབ་མཐའི་གི་ནང་ལོགས་ལ་དེ་ནས་ཡིན་གཅིག་ད་ང་ཚོ་བོད་ཀྱི་སྐྱ་སེར་རིས་སུ་མ་ཆད་པར་ནང་ཆོས་ལ་དད་པ་ཡོད་ཡོད་དང་ནང་ཆོས་ལ་ཡིད་ཆེས་ཡོད་ཡོད་ཚང་མ་ད་ཡོངས་སུ་རྫོགས་པ་བརྒྱ་ཆ་99་99་ས་ཅིག་ད་དེ་འདྲ་ཅིག་ཆགས་ཐུབ་ཀྱི་ཡོད་རེད། ཡིན་ནའང་ད་ང་ཚོ་དེ་སྔ་སྙན་བརྒྱུད་ལ་ཅིག་མི་ཆ་དེ་ཚོ་གི་ནང་ལོགས་ལ་ང་ཚོ་གི་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡག་དེ་ཕལ་ཆེར་བྱེད་མ་དགོས་པའི་བཟོ་འདྲ། ད་ང་ཚོ་གི་དེ་མི་ཆ་དེ་ཚོ་གི་ནང་ཆོས་བྱེད་པ་ཡིན་ན་ཁ་འདོན་དགེ་སྦྱོར་ཕྲན་བུ་བྱེད། ཕྱག་སྐོར་ར་བྱེད། མར་མེ་ཡང་ཆབ་བྱེད། འོ་དེ་འདྲ་ཅིག་བྱེད་ན་འགྲིག་གི་ཡོད་པའི་བཟོ་འདྲ་བོ་ཅིག་བྱས། ནང་ཆོས་ཀྱི་སློབ་སྦྱོང་བྱས་ན་སྒོམ་རྒྱག་དེ་ཚོ་དེ་ཅིག་སེར་མོ་བའི་གི་དེ་མ་གཏོགས་དེ་གི་མི་ཆ་དེ་ཚོ་ལ་ད་ཏག་ཏག་ཅིག་རེག་གི་མེད་པའི་བཟོ་འདྲ་བོ་ཅིག་ལྟ་སྟངས་དེ་འདྲ་ཅིག་ཡོད་བསྡད་པ་ཅིག་ཆགས་ཡོད་རེད། དེ་འདྲ་ཅིག་ཡོད་ད་དེ་ད་ད་ལྟའི་གི་ཆ་ལ་ཆ་བཞག་ན་ད་དེ་ཚོ་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ང་ཚོས་ཞེས་གོང་དུ་ཞུས་པ་ནང་བཞིན་རེད། ནང་ཆོས་སློབ་སྦྱོང་བྱེད་ཟེར་ཡ་དེ་བདེ་བ་འདོད་མཁན་ཞིག་ཡིན་ན་ཨ་ནི་དེའི་ཐ་མ་ནང་ཆོས་སློབ་སྦྱོང་བྱེད་དགོས་ཀྱི་རེད། ཨ་ནི་བདེ་བ་འདོད་མཁན་དེ་སྐྱ་སེར་ཕོ་མོ་གི་དབྱེ་བ་ཡོད་མ་རེད། ཨ་ནི་དེ་འདྲའི་གི་ནང་ཆོས་ལ་བརྟེན་ནས་བདེ་བ་ཐོབ་དགོས་ཀྱི་ཡོད་ན་ནང་ཆོས་ཀྱི་སྒོམ་ཉམས་ལེན་བྱེད་མཁན་དེ་ཡང་བྱེད་ཡག་དེ་ཡང་སྐྱ་སེར་ཕོ་མོ་གི་དབྱེ་བ་མེད་པར་ཉམས་ལེན་བྱེད་དགོས་ཡ་དེ་འདྲའི་གི་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས། ད་ང་ཚོ་ནང་ཆོས་ཀྱི་ཤེས་པ་ཙམ་མ་ཡིན་པ་ཡང་ན་ནང་ཆོས་ཀྱི་ཉམས་ལེན་བྱས་ནས་སྒོམ་སྒྲུབ་བྱེད་ཡག་དེ་ཚོ་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ད་ལྟའི་གི་ཆར་ང་ཚོ་ཕྱི་རྒྱལ་དེ་ཚོ་ལ་ཅིག་ཆ་བཞག་པ་ཡིན་ན་ཡང་ན་ཁོ་ཚོ་གི་ནང་ཆོས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ན་ནང་ཆོས་ཀྱི་སློབ་སྦྱོང་བྱེད་པ་ཙམ་དུ་མ་ཟད་དེ་གི་ནང་ཆོས་ཀྱི་སྒོམ་གྱི་ཡོད་རེད་ཞུ། ཡག་པོ་སྒོམ་གྱི་ཡོད་རེད། ཡིན་ནའང་ང་ཚོ་ད་ལྟའི་གི་གོམས་གཤིས་དེ་ད་ལྟ་དེ་གའི་ས་ཅིག་ཨ་ནི་ང་ཚོ་དེ་ཡག་ཐུབ་ཡོད་མ་རེད། དེ་འདྲ་བྱེད་དུས་ད་ང་ཚོ་ནང་ཆོས་ཀྱི་སྒོམ་ཡག་དེ་གལ་ཆེན་པོ་ཆགས་བསྡད་པ་ཡིན་ཙང་ནས་ད་དེ་རིང་ང་ཚོ་ངེད་གཉིས་ཀྱི་འདི་རེད་མ་ཅིག་སློབ་ཁྲིད་ཆེན་པོ་ཞིག་བྱས་ནས་ཨ་ནི་ང་ཚོ་སྒོམ་གྱི་རྒྱག་ཡིན། ད་ང་ཚོ་སྒོམ་གྱི་གི་ཆོས་དེ་ག་རེ་ཡིན་ཟེར་ན་ད་དུས་རྒྱུན་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ཡོངས་གྲགས་ཁ་རྒྱུན་ལ་རྒྱག་བསྡད་ཡོད། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་བ་དེ་གསུངས་པ་ནང་བཞིན་གྱི་ད་བྱང་ཆུབ་སེམས་དེ་ཆོས་ཀྱི་སྙིང་པོ་ཉམས་ལེན་གྱི་སྙིང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བྱང་ཆུབ་སེམས་ཀྱི་ཐོག་ནས་སྒོམ་གྱི་རྒྱག་ཡིན། ད་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་ལ་ད་ང་ཚོ་གཞུང་ཆེན་མོ་དེ་ཚོ་གི་ནང་ལ་སྒོམ་ཚུལ་མི་འདྲ་བ་གཉིས་བཤད་ཀྱི་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་སོགས་དེ་འདྲ་གཉིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་དེ་སྒོམ་རྒྱག་དེ་དེ་ནས་ག་ཟེར་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་སྐྱོན་ཡ་ཡིན། འོ་དེ་འདྲ་བྱེད་དུས་ད་སྤྱིར་བཏང་ནས་ལམ་རིམ་ཆེན་མོ་གི་ནང་ལ་ག་འདྲ་ཅིག་གསུངས་ཡོད་རེད་ཟེར་བ་ཡིན་ན། འདི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ་གཉིས་ཀྱི་ནང་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ཟབ་པ་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པའི་གོ་ཆོད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་གོ་མི་ཆོད་སོགས་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲའི་བྱེད་དུས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ལ་ཟབ་མོ་ལྟ་བརྒྱུད་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ལ་ཨ་ནི་རྒྱ་ཆེ་སྤྲོས་བྲལ་གྱི་རྒྱུད་ཟེར་བ་དེ་འདྲ་ཅིག་བཤད་ཡོད་རེད། ད་རྒྱ་ཆེ་སྤྲོས་བྲལ་དང་ཟབ་མོ་ལྟ་བརྒྱུད་ཀྱི་རྒྱུད་ཟེར་དེ་ང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་རྒྱུད་ཆེན་གྱི་དེ་མར་དེ་རྒྱུད་ཆེན་གྱི་དོན་དེ་འཛམ་བུ་གླིང་ལ་བསྟན་པ་མ་ཆགས་ནས་འོ་ད་བླ་མ་དགེ་བཤེས་དམ་པ་རྣམས་ཀྱི་བརྒྱུད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་ག་ཚོད་ན་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་རྒྱ་ཆེ་སྤྲོས་བྲལ་གྱི་བརྒྱུད་པའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་ཟེར་གྱི་དེ་མར་བརྒྱུད་སྟངས་འདྲ་བོ་དེ་ག་འདྲ་ཅིག་རེད་ཟེར་ན། དང་པོ་དེ་བདག་གཞན་གྱིས་སྟོང་པ་སངས་རྒྱས་བཅོམ་ལྡན་འདས། དེ་ནས་མར་དགེ་འདུན་བྱམས་པ་མགོན་པོ། དེ་ནས་མར་འཕགས་པ་ཐོགས་མེད། དེ་ནས་མར་བླ་མ་གསེར་གླིང་པ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནས་བོད་ཀྱི་མཁས་པ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། དེ་ནས་མར་བཀའ་གདམས་པའི་ད་ཅིག་དགེ་བའི་བཤེས་གཉེན་མར་རིམ་བརྒྱུད་བྱས་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ལ་འོ་དེ་འདྲའི་ཅིག་སླེབས་ཀྱི་ཡོད་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཅིག་རེད། དེ་འདྲའི་ཅིག་རེད། ཟབ་མོ་ལྟ་བའི་བརྒྱུད་པའི་གི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་ཟེར་ཡ་དེ་དང་པོ་ཨ་ནི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་ཨཱརྱ་དེ་བ་ཏ། ཨཱརྱ་དེ་བ་ཏ། ཨཱརྱ་དེ་བ་ཏ་ཟེར་གྱི་འོ་ད་འཕགས་པ་ལྷ་བྱས། ཨ་ནི་དེ་ནས་མར་བླ་མ་གསེར་གླིང་པ་བྱས། དེ་ནས་མར་ཇོ་བོ་རྗེ་བྱས། དེ་ནས་མར་བཀའ་གདམས་སྐུ་མཆེད་ལ་སོགས་པ་ཨ་ནི་བོད་ཀྱི་བླ་མ་གོང་མ་རྣམས་ཀྱིས་དེ་འདྲའི་ཅིག་ནས་ང་ཚོ་བོད་གངས་ཅན་ལྗོངས་ལ་འོ་དེ་འདྲའི་གི་གདམས་ངག་ད་བརྒྱུད་པ་དེ་འདྲའི་ཅིག་མར་བྱུང་བསྡད་པ་དེ་འདྲའི་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་འདྲའི་ཅིག་ད་དེ་རིང་ང་ཚོ་འདི་གོང་ནས་ཞུས་པ་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཆགས་ཡོད་ཀྱི་ཡོད་རེད། དེ་འདྲའི་ཅིག་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ཟེར་དེ་ག་འདྲ་ཅིག་རེད་ཟེར་ན་རྒྱུ་དྲུག་དང་འབྲས་བུ་གཅིག་ཨ་ནི་བསྡོམས་པའི་གི་བདུན། འོ་དེ་འདྲའི་ཅིག་ཆགས་ཡོད་རེད། རྒྱུ་དྲུག་དེ་བྱང་ཆུབ་སེམས་བསྐྱེད་པའི་རྒྱུ་དྲུག་རེད། འབྲས་བུ་གཅིག་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཆགས་ཡོད་རེད། དེ་འདྲའི་ཅིག་དུས་ད་རྒྱུ་དྲུག་དེ་ག་རེ་རེད་ཟེར་ན་དང་པོ་སེམས་ཅན་ཐམས་ཅད་མར་ཤེས་པ། སེམས་ཅན་ཐམས་ཅད་ཨ་མ་ཡིན་པ་ཧ་གོ་དགོས་རེད། གཉིས་པ་དྲིན་དྲན་པ། ཨ་མ་ཡིན་པ་ཧ་གོ་བ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་དེ་གི་བཀའ་དྲིན་དྲན་དགོས་རེད། འོ། གསུམ་པ་དེ་དྲིན་གཟོ་བ་ཟེར་དྲིན་ལན་འཇལ་བ་ཟེར་ཏེ། ད་དྲིན་གཟོ་བ་ཟེར་ཏེ་དེ་ནི་ག་ཟེར་ན་བཀའ་དྲིན་དྲན་པ་ཙམ་གྱིས་ཕན་གྱི་མ་རེད། དེ་ལ་དྲིན་ལན་འཇལ་དགོས་རེད། བཞི་པ་དེ་བྱམས་པ་ཟེར། ད་དྲིན་ལན་འཇལ་དགོས་ཀྱི་ཡོད་ན་ག་འདྲ་ཞིག་འཇལ་དགོས་རེད་ཟེར་བ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དེ་འདྲའི་གི་ཨ་མ་ཡིན་པ་དང་ཨ་མ་ཡིན་པའི་གི་སྐབས་སུ་བཀའ་དྲིན་ཆེ་བ་དང་བཀའ་དྲིན་ཆེ་བ་དེ་ཡི་གི་དྲིན་ལན་འཇལ་དགོས་ཀྱི་ཡོད་ན་ག་འདྲ་ཞིག་བཟོ་དགོས་རེད་ཟེར་བ་ཡིན་ན། སེམས་ཅན་དེ་དག་ཨ་ནི་བདེ་བ་ཡོད་པ་དང་སྡུག་བསྔལ་མེད་པ་འོ་དེ་བཟོ་དགོས་རེད། ད་བདེ་བ་ཡོད་པ་དེ་ག་འདྲས་བཟོ་དགོས་རེད་ཟེར་བ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་ལྡན་པར་ཤོག་བྱམས་པའི་གི་སེམས་ཀྱིས། སྡུག་བསྔལ་མེད་པ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ད་ལྔ་པ་དེ་སྡུག་བསྔལ་མེད་པ་བཟོ་ཡ་དེ་རེད། སྙིང་རྗེའི་གི་སེམས་རེད། དེ་འདྲ་བྱེད་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་ལྡན་པར་ཤོག་ཟེར་དུས་ཨ་ནི་བྱམས་པའི་གི་སེམས་དང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཟེར་དུས་སྙིང་རྗེའི་གི་སེམས་ཆགས་ཡོད་རེད། ད་དྲུག་པ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་སྙམ་པ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བར་བདག་གིས་བྱེད་ཀྱི་ཡིན་ཟེར་ལྷག་བསམ་སྐྱེས་ནས་སེམས་ཤུགས་རེ་བ་སྐྱེས་ནས་འོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་བདུན་པ་དེ་འབྲས་བུ་བྱང་ཆུབ་ཀྱི་སེམས་དེ་རེད། བདུན་པ་འབྲས་བུ་བྱང་ཆུབ་ཀྱི་སེམས་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་ཟེར། དེ་ལ་དེ་འདྲ་གི་ཡོང་དགོས་ཡ་སེམས་དེ་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བདག་གིས་བྱེད་ཀྱི་ཡིན་ཟེར་ཡོང་དུས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཁྱོད་རང་གིས་བྱེད་ཀྱི་ཡིན་ན། ཁྱོད་རང་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་པའི་ནུས་པ་ཡོད་ཟེར་གྱི་དྲི་བ་དེ་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ད་སོ་སོ་རང་ཉིད་ལ་ཚོར་བསམ་བློ་ཅིག་གཏོང་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བྱེད་ཡ་དེ་ནི་ཕར་བལྟ་ཡོད། སོ་སོ་རང་ཉིད་སྡུག་བསྔལ་དང་བྲལ་བ་བྱེད་ཡ་དེ་ནི་ཕར་མི་འདུག་སོ་སོ་ཧ་གོ་ཡོད་རེད། ད་དེ་འདྲ་ཡིན་དུས་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བྱེད་པའི་ནུས་པ་མེད་ན་ད་ཁྱེད་རང་ག་འདྲ་བྱེད་ཀྱི་ཡིན་པ་ཟེར་ཚེ་ད་ང་ལ་ཐབས་ཤེས་ཅིག་ཡོད། ཐབས་ཤེས་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བྱེད་པའི་ནུས་པ་ཡོད་པ་བཟོ་ཡ་དེ་འདུག་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་འདུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཡིན་ན་སྒྲུབ་པ་ཡིན་ན་ཨ་ནི་ང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བྱེད་ཐུབ་ཀྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་དེ་བྱང་ཆུབ་ཀྱི་སེམས་ཟེར། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་བྱེད་དུས་ད་འདི་ངོ་སྤྲོད་བྱས་པ་ནང་བཞིན་བྱས་ནས་ངས་འདི་ནས་མར་དམིགས་ཁྲིད་བྱས་ནས་ཨ་ནི་ང་ཚོ་སྒོམ་དེ་རྒྱག་ཡ་ཡིན། ཨ་ནི་ད་སྒོམ་དེ་རྒྱག་ཡོང་དུས་ང་ཚོ་ལུས་རྣམ་སྣང་དང་ཆོས་བདུན་ལྡན་ཟེར་དེ་ད་མང་པོ་ཞིག་ཤེས་ཡ་ཡོད་རེད། ད་དེ་ཤེས་མ་དགོས་བྱས་ཨ་ནི་རྣམ་པ་ཚོ་དེ་ལ་སྲོག་ཆགས་ཕན་ཞིག་ཞུགས་དེ་ལ་ཡིན་ད་ནི་ཨ་ནི་ཚང་མ་ཡང་སོ་སོ་བྱས་ནས་ཨ་ནི་ཞུ་རོགས་ཐུགས་རྗེ་ཆེ་ཞུ་རོགས་བྱས། ད་དེའི་རིམ་པ་ཡིན་ཟེར་ན། རྣམ་པ་ཚང་མ་དང་པོ་གཟུགས་པོ་དེ་མར་ལྷོད་བྱས་ནས་བཞུགས་རོགས་བྱེད། ད་ང་ཚོ་གཟུགས་པོ་དང་འབྲེལ་བའི་བདེ་བ་ཡིན་ཙང་ནས། ད་སྙིང་ག་ང་ཚོ་སེམས་པ་དེ་ལྷོད་བྱས་ནས་ད་སོ་སོ་ཡི་སེམས་ཀྱི་ནང་ལ་བཟང་ངན་གྱི་རྣམ་རྟོག་ག་འདྲ་ཞིག་ཤར་སོང་ནས་དེ་ནས་ད་དང་སྣང་མེད་དུ་བཏང་ནས་དེ་ནས་སེམས་པ་མར་ལྷོད་བྱས་ནས་བཞུགས་རོགས་བྱེད། ད་ནི་ང་ཚོ་སེམས་པ་དེ་ལྷོད་ལྷོད་བྱས་པ་ཡིན་ཙང་ནས། ད་སོ་སོ་གི་སེམས་དེ་ལ་དམིགས་པ་གཏད་ནས། ཡང་ན་སོ་སོ་གི་སེམས་དེ་ང་ཚོ་ནང་པའི་གི་གཞུང་ནས་བཤད་པ་ནང་བཞིན་བྱས་ནས། དེ་གཟུགས་མེད་ས་རིས་ཙམ་ཡིན་པ། འོ་དེ་འདྲ་ཡིན་སྙམ་པའི་གི་ཡང་ན། སྐད་ཆ་ཁ་ཤས་ཀྱི་དེ་འདྲ་དེ་གི་ཐོག་ལ་བསམ་བློ་བཏང་བ་བྱས། ང་ཚོ་ནང་པའི་སེམས་སོ་སོ་གི་སེམས་དེ་གཟུགས་མེད་པ། ངོ་བོ་དེ་ནི་ཁ་སང་རྩ་ལ་མི་འགྱུར་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད། དཔེ་ཡག་པོ་ཅིག་ཆགས་ཀྱང་འོ་ནང་བཞིན་གྱི་ ད་སོ་སོ་གི་སེམས་གཟུགས་མེད་ཀྱི་རྩ་རིག་དེ་འདྲ་ཞིག་ཡིན་པ་ཡིན་ཙང་ནས། ཨ་ནི་སོ་སོ་གི་སེམས་དེ་ཡང་དག་ཐུག་མེད་དང་མ་དག་ཐུག་མེད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་སོ་སོ་གི་སེམས་དེ་ཡང་དག་ཐུག་མེད་ཡིན་ན་ང་ཚོ་སྐྱེ་བ་དང་ཐོག་མ་མེད་པ་དེ་འདྲ་ཞིག་ཆགས་ཡོང་གི་རེད། ཨ་ནི་སྐྱེ་བ་དང་ཡང་དག་ཐོག་མ་མེད་པ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ན། ད་ཁ་སང་འཁོར་བའི་གནས་ལ་གནས་པའི་སེམས་ཅན་ག་འདྲ་ཞིག་ཡིན་པ་སོ་སོ་དུས་ཚོད་སྔ་ཕྱི་ཙམ་མ་གཏོགས་སོ་སོ་ཨ་མ་ཤེས་མྱོང་བ་ཤ་སྟག་ཡིན་པ་ད་རིགས་པ་དེ་ལ་བརྟེན་ནས་གྲུབ་པ་རེད་སྙམ་གྱི་ཡོད། དེ་ནས་རྒྱུ་མཚན་དེ་ལ་བརྟེན་ནས་ཁག་ཚོགས་ཐོབ་ཡ་དེ་རེད་སྙམ་གྱི་ཡོད། ཐུགས་བསམ་བཞེས་དགོས་རེད། སེམས་ཅན་དང་ཨ་མ་ཤེས་མྱོང་བ། ཁ་ཐོག་ནས་འཁོར་བའི་གནས་ལ་གནས་པའི་སེམས་ཅན་ག་འདྲ་ཞིག་ཡིན་ན་སྔ་ཕྱི་ཙམ་མ་གཏོགས་པའི་དེ་ནས་ད་ཆ་ང་རང་གི་སེམས་འཁོར་བ་ཐོག་མ་མེད་པ་ནས་དེ་ནས་སྐྱེ་བ་སྔ་མ་གང་རུང་ཅིག་ལ་ཨ་མ་ཤེས་མྱོང་བ་ཤ་སྟག་རེད་སྙམ་པའི་འོ་ད་དེ་འདྲའི་བསམ་གཏོང་དགོས། ཨོ་ད་དེ་འདྲའི་ཨ་མ་ཤེས་མྱོང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ན། ཨེ་ནི་དུས་ཚོད་སྔ་ཕྱི་ཙམ་མ་གཏོགས་པའི་གི་ཨེ་ནི་ད་ལྟའི་ཨ་མ་ནང་བཞིན་སོ་སོ་གི་བཀའ་དྲིན་ཨེ་ནི་ཆེན་པོ་བསྐྱངས་ཡོད་པ་དེ་ཚེ་འདི་ཡི་ཨ་མ་ནང་བཞིན་གཅིག་པ་རེད། ཚེ་འདི་ཡི་ཨ་མ་གིས་ཚེ་འདི་ལ་བཀའ་དྲིན་བསྐྱངས་པ་རེད། ཨེ་ནི་སྔོན་མ་ཨ་མ་ཤེས་མྱོང་བ་སྔོན་མ་བཀའ་དྲིན་བསྐྱངས་པ་རེད་ཟེར་ནས་དུས་ཚོད་སྔ་ཕྱི་གི་ཁྱད་པར་དང་བཀའ་དྲིན་ལ་ཆེ་ཆུང་གི་ཁྱད་པར་འགྲོ་གི་མ་རེད། དེ་འདྲ་བྱེད་དུས་ད་མ་བྱུང་ན་འདི་ཡང་ད་དེ་ནས་སེམས་ཅན་ཐམས་ཅད་ད་འདི་ཨ་མ་འདི་ནང་བཞིན་ང་ལ་བཀའ་དྲིན་ཆེན་པོ་རེད་འདུག་སྙམ་པའི་བཀའ་དྲིན་དེ་ཚོ་ལ་ཐུགས་བསམ་བཞེས་དགོས་རེད། ད་ང་ཚོ་དེ་ཡིན་ཁྱོད་ལ་ཡིན་ན་ང་ཚོ་མ་ཤེས་པ་དང་དྲིན་དྲན་པ་ཟེར་དེ་གཉིས་འགྲོ་བ་རེད། ད་ང་ཚོ་གསུམ་པ་དྲིན་གཟོ་བ་ཟེར་ན་འདྲ་དྲིན་ལན་འཇལ་བ་ཟེར་ཆགས་ཡོད་རེད། དྲིན་ལན་འཇལ་འདོད་ཀྱི་བློ་དེ་སྐྱེ་དགོས་ཡོད་རེད། ད་མ་བྱུང་ན་ཕན་ཐོགས་ཡོང་གི་སེམས་ཅན་ཐམས་ཅད་ང་ལ་བཀའ་དྲིན་ཆེན་པོ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་ན། ཨེ་ནི་ད་ལྟའི་ཨ་མ་ལ་ང་སོ་སོ་གི་ཨ་མ་དེ་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་ནང་བཞིན་གྱི་བཀའ་དྲིན་ཆེན་པོ་ཡིན་པ་དང་དེ་ལ་དྲིན་ལན་འཇལ་དགོས་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ངས་དྲིན་ལན་འཇལ་དགོས་རེད་སྙམ་པའི་གི་དྲིན་ལན་འཇལ་དགོས་ཀྱི་ཨེ་ནི་དགོངས་པ་བཞེས་དགོས་རེད། ཨ་ནི་ང་ཚོ་གསུམ་པ་དྲིན་ལན་འཇལ་འདོད་ཀྱི་ཐུགས་བསམ་དེ་བཞེས་ཚར་བ་བྱས། ད་དྲིན་ལན་ག་འདྲས་སེ་འཇལ་གྱི་ཡིན་པ་ཟེར་ཡོང་དུས། ད་བཞི་པ། ཨ་ནི་བྱམས་པའི་སེམས། ཨ་ནི་དེ་བདེ་སྐྱིད་ཡོད་པ་བཟོ་གི་ཡིན། དེ་འདྲ་བྱེད་དུས་ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་བདེ་བ་ཡོང་བར་ཤོག་ཟེར་དེ་རེད་བ། སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་སྙམ་པའི་དེ་འདྲའི་གི་བྱམས་པའི་བཞི་པ་བྱམས་པའི་གི་སེམས་ལ་སྐྱེ་དགོས་རེད་ཟེར། དེ་འདྲ་བྱེད་དུས་ད་དགོངས་པ་བཞེས་ཡག་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་བདེ་བ་ཡོང་བར་ཤོག་བདེ་བ་དང་བདེ་བའི་སྤྱོད་པ་བསྟེན་པར་ཤོག་སྙམ་པའི་གི་ཐུགས་བསམ་བཞེས་དགོས་རེད། རྩ་བ་དེ། ད་ལྔ་པ་སྙིང་རྗེ་གི་སེམས། ཨེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ཐར་པ་ཐོབ་སྙམ་པའི་གི་འོ་ཐུགས་བསམ་ད་ཁོ་རང་རྒྱལ་སྲས་དེ་རེད། ད་ང་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ཐར་པ་ཐོབ་སྙམ་པའི་སྙིང་རྗེ་གི་སེམས་ལ་བྱམས་པ་བྱས་ཚར་ཏེ། ད་ང་ལ་དྲུག་པ་ལྷག་བསམ་ཟེར་བ། དྲུག་པ་ལྷག་བསམ། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་བར་བདག་གིས་ཤེས་ནས་ངས་ཡིད་ཆེས་སྙམ་པའི་གི། ད་སེམས་ཤུགས་བསྐྱེད་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བ་བདག་གིས་ཤེས་ནས་སྙམ་པའི་གི་དེ་འདྲའི་གི་ཐུགས་བསམ་བསྐྱེད་དགོས་རེད། ད་ག་གི་ཞུས་པ་ནང་བཞིན། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ངེད་ཀྱིས་ཤེས་ཡིན་ཟེར་ཡོང་དུས། ད་ང་ཚོ་རང་བཞིན་གྱི་དྲི་བ་ཅིག་སླེབས་ཡོང་གི་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བར་བྱེད་པའི་གི་ནུས་པ་དེ་ཁྱོད་རང་ལ་ཡོད་པས་རེད་ཟེར། འོ་དྲི་བ་ཅིག་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ད་དྲི་བ་དེ་ལ་ལན་རྒྱག་དགོས་དུས། ཨེ་ནི། དྲི་བ་དེ་ལན་ག་འདྲ་ཞིག་རྒྱག་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་པའི་ནུས་པ་སོ་སོ་ལ་ལྡོག་ཏུ་སོ་སོ་བརྟག་དཔྱད་བྱས་ནས་ལན་རྒྱག་དགོས་པ། ད་དེ་བརྟག་དཔྱད་བྱེད་ཡོང་དུས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བར་བྱེད་པའི་ནུས་པ་ཅིག་ཕར་ཞོག་སོ་སོ་རང་ཉིད་སྡུག་བསྔལ་དང་བྲལ་བར་བྱེད་པའི་ནུས་པ་ལ་ཡང་ད་ལྟ་སོ་སོ་ལ་མི་འདུག་ད་དེ་ང་ཚོ་ཚང་མས་དེ་འདྲ་བྱེད་ད་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་ན། སེམས་ཅན་ད་ང་ཚོ་ཐབས་ཤེས་ཁྱོན་ནས་མེད་པ་རེད་ཟེར་ན། ཐབས་ཤེས་ཁྱོན་ནས་མེད་པ་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་པའི་ནུས་པ་ཡོད་པ་ང་རང་གིས་བཟོ་ཡ་གི་འདུག་ག་རེ་བྱེད་ག་འདྲ་ཅིག་བཟོ་དགོས་ཀྱི་ཟེར་བ་ཡིན་ན། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་རེད་ཤག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་པའི་ནུས་པ་དེ་ཡོང་གི་འདུག་དེ་འདྲའི་བྱེད་དུས་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་གི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་གི་དེ་འདྲའི་གི་སེམས་བསྐྱེད་དགོས་རེད། ད་དེ་ལ་དེའི་སེམས་དེ་ད་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་བ། ད་དེ་ཡིན་དུས་ང་ཚོ་ག་ཟེར་ན། མ་ཤེས་པ། དྲིན་དྲན་པ། དྲིན་ལན་འཇལ་བ། བྱམས་པའི་གི་སེམས། སྙིང་རྗེ་གི་སེམས། ལྷག་བསམ་ཟེར་ད་དྲུག་དེ་ང་ཚོ་རྒྱུ་དྲུག་རེད། བྱང་ཆུབ་སེམས་བསྐྱེད་པའི་རྒྱུ་དྲུག་རེད། ད་ངས་སྔོན་དུ་ངེས་པར་དུ་ད་དྲུག་གང་ཡོད་རེད། ད་དེའི་རྗེས་སུ་འདི་བྱང་ཆུབ་ཀྱི་སེམས་ཟེར་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་གི་དེ་འདྲའི་གི་བསམ་བློ་ད་གང་དགོས་རེད། ད་ལྟ་རང་ཐུགས་བསམ་བཞེས་པ་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། ཐུགས་བསམ་ད་རང་ Please. ཨོ་ཡ། ད་འདི་ལྟར་བྱེད་དུས་ད་ལྟ་ང་ཚོ་མ་ཆོག་ན་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་ང་ཚོ་སེམས་བསྐྱེད་བྱ་རྒྱུ་དེ། ད་དུས་དེ་རིང་ནས་བཟུང་སྟེ་ཨ་ནི་མི་ཉམས་པ་ཨ་ནི་ཉིན་རེ་བཞིན་དུ་སྒོམ་སྒྲུབ་ཉམས་ལེན་བྱེད་ཀྱི་ཡིན་སྙམ་པའི་སྒོ་ནས་ཨ་ནི་ང་ཚོ་གོང་དུ་ག་ལེ་བྱས་ནས་མཚམས་བཞག་ཡིན། འོ་ལགས་སོ། ནི་འདི་གོང་དུ་གྲུབ་པ་ཡིན་ལ། དེ་རིགས་ཀྱི་རིགས་པ་རྣམས་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཟེར་ཏེ། ད་བསམ་གྱིས་མི་ཁྱབ་པ། ཨ་ནི་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱི་རྒྱུར་བྱས་ཤིང་། ཨ་ནི་ཁ་ཟེར་ད་ག་རེ་ཡིན་ན་ད་དེ། བྱང་ཆུབ་ཀྱི་སེམས་སུ་བསྐྱེད་པའི་ཕན་ཡོན་དུ་བསམ་གྱིས་མི་ཁྱབ་པ་དེ་གསུངས་ཡོད་པས། དེ་འདྲ་བྱེད་དུས་ད་ང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཨ་ནི་ད་ནི་སངས་རྒྱས་ཀྱི་ས་ལ་འཕུར་བར་བྱེད་པ་ལ་ཨ་ནི་ང་ཚོ་གཤོག་པ་གཉིས་དགོས་པས། དེ་ན་བྱ་ནམ་མཁའ་འཕུར་བར་བྱེད་པ་ལ་ཨ་ནི་གཤོག་པ་གཉིས་དགོས་པ་ནང་བཞིན་ང་ཚོ་སངས་རྒྱས་ཀྱི་ས་ལ་འཕུར་བར་བྱེད་པ་ལ་གཤོག་པ་གཉིས་དགོས་པས། ཀུན་རྫོབ་དེ་ཉིད་ཤུགས་དབྱུང་དཀའ་ཐུབ་རྒྱས་གྱུར་ཏེ། ལོངས་པའི་རྒྱལ་པོ་དེ་ནི་སྐྱེ་བོ་ངོམས་པ་ཡི། རྡུལ་དུ་བརླག་པའི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་ཟེར། དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་གྱི། ད་ང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་མེད་དུ་མི་རུང་བའི་ད་ག་རེ་ཟེར་ན་ཐབས་ཤེས་ཟུང་གཅིག་ཡོད་རེད། ག་རེ་ཟེར་ན་ཐབས་བྱང་ཆུབ་ཀྱི་སེམས་སྒོམ་པ་དང་ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་གཉིས་ཀྱི་ཟུང་དུ་འབྲེལ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད། དེ་འདྲ་བྱེད་དུས་ད་བྱང་ཆུབ་ཀྱི་སེམས་ཟེར་དེ་ད་ཆོས་ཀྱི་སྙིང་པོ་ཉམས་ལེན་ཡང་དག་པ་ད་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་བརྒྱད་ཁྲི་བཞི་རྒྱས་པར་བྱས་ཡ་ནི་ཆོས་འཁོར་84000། དེ་ནས་མར་འདྲེན་དུ་བྱེད་པར་གསུང་རབ་ཡན་ལག་12། སྡེ་སྣོད་གསུམ་ལ་སོགས་པའི་ད་ག་འདྲའི་གསུངས་ཡོད་ན་ཆོས་གང་ཡིན་པ་དེ་དག་ཐམས་ཅད་དེ། དེ་ནས་དེ་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡག་གི་ཆེད་ཁོ་ནར་གསུངས་པ་རེད་ཟེར་བ་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་བྱེད་དུས་ད་ལྟ་ན་ང་ཚོ་ལ་གོང་དུ་དོན་ཞུས་བཞག་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཉིན་རེ་བཞིན་དུ་ཨ་ནི་ག་ཚོད་ན་ཅིག་བྱུང་ནས་བསམ་བློ་གཏོང་ཐུབ་པ་ཡིན་ན་ད་ཞེ་པོ་ཅིག་ཕན་གྱི་འདུག་ཟེར་ནས་ཨ་ནི་སྐུ་མདུན་ཡང་ཡང་དུ་བཀའ་གནང་བ་རང་རེད། འོ་དེ་འདྲ་བྱེད་དུས་ཨ་ནི་སྐུ་མདུན་གྱིས་ད་ག་རང་ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་མི་སུ་གཅིག་གིས་བྱུང་བ་ཡིན་ན་ད་ལྟ་གི་ཕན་དང་ཕན་ཟེར་ཐེ་ཚོམ་ཆེན་པོ་མི་འདུག་ཕན་གྱི་རེད་ཟེར་ནས་ཨ་ནི་ཡང་ནས་ཡང་དུ་བཀའ་གནང་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་བྱས་ན་གོང་དུ་ང་ཚོ་སོང་ཟིན་གྱི་བྱང་ཆུབ་ཀྱི་སེམས་དེ་ད་རྣམ་པ་ཚོ་གི་ཉམས་ལེན་གནང་བ། ད་དེ་ཚོ་སྐོར་བསྟན་པའི་དགོངས་དོན་དེ་ནི་ག་ས་ག་ལ་ཉན་ཡ་ཡོད་རེད། དྲ་རྒྱ་ག་ས་ག་ལ་ཡོད་རེད། མཁས་པའི་དབང་པོ་དང་དགེ་བའི་བཤེས་གཉེན་དེ་འདྲའི་མང་པོ་བཀའ་སློབ་ཡོད་རེད། འོ་དེ་ཚོ་ཉན་ནས་མི་རེ་མི་རེ་གི་ཉམས་ལེན་གནང་བ་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། བཤད་མ་དགོས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ཡ། ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་མདོར་བསྡུས་ཤིག་བྱེད། ད་དེ་ནས་ད་ལྟ་གི་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་དེ་ནས་ང་ཚོ་དྲི་བ་དྲིས་ལན་བྱས་ན། ད་ཁྱེད་རང་ཚོ་དྲི་བ་ག་རེ་ ཅིག་ཡོད་ན་གཏོང་རོགས་བྱེད་རོགས། རྒན་ངས་ཀྱི་ལན་གང་མང་ཤེས་ཤེས་རྒྱག་གི་ཡིན། ད་ང་ཚོ་དེ་ཞེ་མང་དང་སེམས་མང་དེ་འདྲ་ཡོད་སྐད་ཆ་ཅིག་དགོས་ཡ་ཡོད་མ་རེད། ངེད་གཉིས་ལན་ཕོག་ན་ནི་ལན་ཕོག་པ་རེད། ལན་མ་ཕོག་ན་ནི་ངེད་གཉིས་ཀྱིས་ཤེས་མི་འདུག་ཟེར་ནས་ད་དུང་མར་ཞུ་ཡ་ཡིན། དེ་འདྲ་བྱེད་དུས་ཨེ་ནི་རྣམ་པ་ཚོ་གི་ལན་དྲི་བ་ག་རེ་ཡོད་ན་ཨེ་ནི་འཛིན་སྐྱོང་ཁྱོན་ནས་མར་གནང་རོགས་གྱིས། ང་ཚོ་དེ་དབྱིན་ཇི་དེ་ཚོ་ཡིན་ན་དྲི་བ་ཞེ་པོ་དྲིས་འདུག་དེ་ག་རེ་རེད། དེ་ག་རེ་རེད། རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ཞེ་པོ་དྲིས་འདུག་འོ་དེ་ནང་བཞིན་ད་ང་ཚོ་དྲི་བ་ག་རེ་མར་ཡང་གནང་རོགས་གྱིས། འོ་དེ་དྲི་བ་དེ་གཅིག་སྐབས་སུ་བབ་དང་མ་བབ་ཟེར་ཟེར་ནས་འདི་འདྲའི་ཁྲིད་ཆོག་འདི་འདྲའི་ཁྲིད་མི་ཆོག་ཟེར་གི་སོང་ནས་དེ་འདྲའི་ཁྱད་གོ་གི་ཡོད་མ་རེད། དེ་ནི་ཁྱོད་ཚོ་དུས་རྒྱུན་ནས་ཅིག་ཆོས་ཕྱོགས་ཀྱི་ཐོག་ལ་བསམ་ཚུལ་ག་འདྲའི་ཡོད་ན་དྲི་བ་གཏོང་ན་འགྲིག་གི་འདུག། སྐུ་ཞབས་རྣམ་པ་ཚོ་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ་ཡོད། དྲི་བ་ཞུ་ཡ་ཞིག་མེད། ད་རེ་སྐུལ་ཞུ་ཡ་ཞིག་ཡོད། ད་ང་ཚོ་ད་ལྟ་ལས་དང་པོ་པ་ལ་ཡ་སྐྱབས་འགྲོ་དང་ལས་འབྲས་སྐོར་ཁ་གསལ་པོ་གསུང་རོགས་གནང་ཞུ། ངོ་བ་ལ་སོགས་ནི་དཔེ་ཡག་པོ་འདུག། སྐྱབས་འགྲོ་དང་ལས་འབྲས་ཀྱི་སྐོར་ཟེར་དེ་རེད། ནང་བ་དེ་འདྲ་ཅིག་རེད་ན་དང་པོ་སྐྱབས་འགྲོ་གི་སྐོར་ལ་ཅིག་ཞུ་གི་ཡིན། ད་སྐྱབས་འགྲོ་དང་ལས་འབྲས་ཟེར་དེ་གཉིས་པོ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་རྩ་བའི་གི་གཞི་རྩའི་གི་རྨང་གཞི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་སྐྱབས་སོང་སྐྱབས་སུ་འགྲོ་དང་མི་འགྲོ་ཟེར་དེ་ད་ཆོས་ལུགས་ཡོངས་སུ་རྫོགས་པ་སྐྱབས་སུ་འགྲོ་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས། སྐྱབས་སུ་འགྲོ་གི་ཆགས་བསྡད་ཡོད་རེད། དེ་ནི་འགྲིག་རེད། ཡིན་ན་ང་ཚོ་ད་ནང་པའི་གི་གཞུང་ལས་ཕྱི་ནང་དབྱེ་བ་སྐྱབས་སུ་འགྱེད། ཕྱི་རོལ་པ་དང་ནང་པ་ཡིན་མིན་དེ་ག་རེ་བཞག་དགོས་རེད་ཟེར་ན་སྐྱབས་འགྲོ་ཡོད་མེད་ཀྱི་ཐོག་ལ་ཁྱད་པར་འབྱེད་དགོས་རེད་ཟེར་ཏེ་ད་དེ་འདྲའི་ཐོག་སྔོན་གྱི་མཁས་པའི་གི་གཞུང་མང་པོ་ལ་དེ་འདྲའི་གི་གསལ་བསྡད་ཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཁོངས་ནས་སྐྱབས་འགྲོ་ཟེར་དེ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་བ་ཡིན་ན། སྐྱབས་སུ་འགྲོ་ཟེར་དེ་ང་ཚོ་མགོན་སྐྱབས་དང་རོགས་པ་བཙལ་ཟེར་དེ་རེད་བ། ད་ང་ཚོ་དཀའ་ངལ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་རོགས་པ་བཙལ་ཡག་ལ་ཟེར་བ་ཅིག་བྱེད་དགོས་ཀྱི་རེད་བ། དཀའ་ངལ་དང་འཇིགས་པ་ཟེར་དེ་ཡོད་པ་ཡིན་ན་ཁོ་སྐྱབས་སུ་འཚོལ་ཡག་གི་སེམས་དེ་ངམ་ངམ་ཤུགས་ཤུགས་ཀྱིས་སླེབས་ཡོང་ཡག་དེ་འདྲ་ཅིག་རེད་བ། དཀའ་ངལ་དང་གལ་ཁོ་ཅིག་མེད་ན་ང་ཚོ་རོགས་པ་བཙལ་དགོས་ཡ་ཡོད་མ་རེད་བ། རོགས་པ་ཅིག་བཙལ་ཡ་དེ་ཁོ་དཀའ་ངལ་ཅིག་དང་དེ་ཅིག་ཡོད་ནས་ང་ཚོ་རོགས་པ་དེ་བཙལ་གི་ཡོད་རེད་བ། དེ་འདྲ་བྱས་ནས་ཨེ་ནི་ང་ཚོ་དེ་སྐྱབས་ཟེར་དེ་སོ་སོ་འཇིགས་སྐྲག་ལ་བརྟེན་ནས་བྱུང་གི་ཡོད་རེད། ད་དང་པོ་འཛམ་བུ་གླིང་འདིའི་ཐོག་ལ་སྐྱབས་ཟེར་དེའི་སེམས་དེ་ག་འདྲ་ཞིག་བྱུང་རེད་ཟེར་བ་ཡིན་ན། སྔོན་མ་གདོད་མའི་གི་འཛམ་བུ་གླིང་གི་མི་དེ་ཚོ་ད་ཤིང་ནགས་ཀྱི་ཁོངས་ལ་རི་དྭགས་ནང་བཞིན་གྱི་བསྡད་ནས་དེའི་སྐབས་སུ་ད་ལྟའི་གི་ཆ་ལ་ང་ཚོ་ཤིང་ནགས་ཀྱི་གློ་བ་ཟེར་ཡོད་བ། འོ་དེ་འདྲ་ཞིག་བསྡད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཞིག་བསྡད་བསྡད་དུས་ད་ག་འདྲ་ཞིག་ཆགས་ཡོད་རེད་ཟེར་བ་ཡིན་ན། ད་མཚན་ནག་ཁང་ལ་ཐོག་དང་ཨེ་ནི་དྲག་ཆར་དང་ཆུ་ལོག་དང་། ད་དེ་འདྲའི་གཅན་གཟན་གདུག་པ་ཅན་དང་སྦྲུལ་གདུག་པ་ཅན་གྱི་དེ་འདྲའི་གནོད་འཚེ་མང་པོ་ཞིག་བྱས་ནས་མཚན་ནག་ཁང་ལ་མི་དེ་ཚོ་གི་སེམས་ནང་ལ་འཇིགས་སྐྲག་དང་སྡུག་བསྔལ་ཞེ་པོ་ཅིག་སྐྱེས་ཡོད་དགོས་རེད། ག་རེ་རེད་ཟེར་ན། ད་ལྟ་ནང་བཞིན་གྱི་ཆ་རྐྱེན་ཁང་པ་འདི་འདྲ་ཡོད་མ་རེད། དེ་དུས་དེའི་གནས་སྐབས་སུ་ཤིང་ནགས་དང་བྲག་ཁྱེར་གྱི་འོག་དང་ད་དེ་ཚོ་ནང་བསྡད་དགོས་ཀྱི་ཡོད་རེད། ད་དེ་ཚོ་གི་ནང་ལ་ཨེ་ནི་གཅན་གཟན་གདུག་པ་ཅིག་ཡོད་རེད། སྦྲུལ་གདུག་པ་ཅིག་ཡོད་རེད། དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཐོག་རྒྱག་དགོས་རེད། ཆུ་ལོག་རྒྱུག་དགོས་རེད། དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་མཚན་ནག་ཁང་དེ་འདྲའི་གི་དཀའ་ངལ་ཡོད་དུས་ད་ནི་ཞོགས་ཀས་ཡར་ལ་ཉི་མ་ལངས་ཡོང་དུས་ད་ནི་དགོང་དག་གི་མཚན་ནག་ཁང་གི་དཀའ་ལས་དེ་ཚོ་ད་ནི་ག་ལེ་གི་རང་བཞིན་པར་མེད་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་མི་རྣམས་ཀྱིས་གི་དང་པོ་བསམ་བློ་ག་འདྲ་ཅིག་གཏོང་རེད་ཟེར་ན། ཉི་མ་དང་ཟླ་བ་ཟེར་དེ་དངོས་གནས་ལྷ་རེད་ཤག་ཟེར། ད་ང་ཚོ་གི་སྐྱབས་གནས་ཟེར་དེ་ལྷ་ཅིག་ཡོད་ན་ད་ཁོང་རྣམ་པ་རེད་ཤག་ཟེར། དཔེ་མི་སྲིད་ང་ཚོ་བཀའ་དྲིན་ཆེན་པོ་སྡུག་བསྔལ་དེ་འདྲའི་སྐྲག་མང་པོ་ཅིག་ཁོ་ཚོ་ང་ཚོ་སེལ་འདུག་ཟེར་དེ་ནི་ད་ང་ཚོ་ཉི་ཟླ་ལྷར་བརྩི་བའི་གི་ཨེ་ནི་ག་རེ་ཆོས་ལུགས་དེ་དེ་འདྲའི་ཞིག་མར་བྱུང་བསྡད་པ་རེད། ད་དེ་ནས་མར་བརྒྱུད་དེ་ནས་འཛམ་བུ་གླིང་འདིའི་ཐོག་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་བྱུང་བ་རེད། དེ་འདྲ་བྱེད་དུས་ད་མདོར་བསྡུས་ཏེ་བཤད་པ་ཡིན་ན་ང་ཚོ་ད་ནང་པ་སངས་རྒྱས་པའི་གི་ཨེ་ནི་ག་རེ་སྐྱབས་འགྲོ་ཟེར་དེ་ག་འདྲའི་ཅིག་ཡོང་དགོས་རེད་ཟེར་ན། སྐྱབས་འགྲོ་ཟེར་དེ་སོ་སོ་གི་རང་རྒྱུད་ལ་སྐྱེས་པ་ཅིག་དགོས་རེད། སྐྱབས་འགྲོ་ཟེར་དེ་བླ་མ་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། ཚིག་ཙམ་འདོན་ཤེས་པའི་གི་ཕན་གི་ཡོད་མ་རེད། སྐྱབས་འགྲོ་དེ་སོ་སོ་གི་རྒྱུད་ལ་སྐྱེས་ཐུབ་པ་ཅིག་དགོས་རེད་ལ། ད་སྐྱབས་འགྲོ་དེ་སོ་སོའི་རྒྱུད་ལ་སྐྱེས་ཐུབ་པ་ཅིག་དགོས་ཡོད་ན་ག་འདྲ་སེ་སྐྱེ་དགོས་རེད་ཟེར་དུས། ད་དེ་སྐྱེ་ཡ་ལ་རྒྱུ་དགོས་རེད། ཆ་རྐྱེན་ཚང་དགོས་རེད། ཆ་རྐྱེན་མེད་ན་སྐྱེ་གི་མ་རེད། ཆ་རྐྱེན་དེ་ག་འདྲ་ཡོད་དགོས་རེད་ཟེར་ན། འཇིགས་སྐྲག་དང་དད་པ་ཡོད་པ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་བ་དེ་འདྲ་གསུངས་པ་རེད། ད་འཇིགས་སྐྲག་དང་དད་པ་ཞོག་དེ་ངེས་པར་དུ་དགོས་ཀྱི་ཡོད་ན། འཇིགས་སྐྲག་དེ་ག་རེ་རེད། དད་པ་དེ་ག་རེ་རེད་ཟེར་དུས། ད་འཇིགས་སྐྲག་དང་དད་པ་དེ་ཚོ་གོ་སྐྱེས་ཆེ་འབྲིང་ཆུང་གསུམ་ལ་ཕར་བརྒྱབ་ནས་མང་པོ་བྱས་ཡོད་རེད། ད་ད་ལྟ་ང་ཚོ་སྐབས་སུ་བབ་པ་ནི་ལས་དང་པོ་བ་ལ་ཅིག་དམའ་ས་དེ་ནས་བཟུང་སྟེ་བྱས་པ་ཡིན་ན། ད་ཅིག་སྐྱེ་བ་ཕྱི་མ་ངན་འགྲོ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། འཇིགས་སྐྲག་ད་དེ་འདྲ་ཅིག་དགོས་ཀྱི་རེད་ཟེར། ངན་སོང་གསུམ་ཧ་གོ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། ད་ང་ཚོ་གི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་གི་ལས་ངན་པའི་གི་སྡིག་པ་དང་སྒྲིབ་པ་མང་པོ་ཅིག་བསགས་ཀྱི་ཡོད་རེད། དེ་འདྲ་ཅིག་དུས་ནི་ཤི་བའི་གི་སྐབས་སུ་ལ་ཡང་ཨ་ནི་དེ་འདྲའི་ཅིག་འབྲས་བུ་གི་ངན་སོང་མི་འགྲོ་བའི་ངེས་པ་དེ་འདྲའི་ཅིག་ཁྱོན་ནས་ཡོད་མ་རེད། དེ་འདྲ་ཅིག་དུས་ངན་སོང་གསུམ་གྱི་གནས་ལ་སྐྱེས་ཚར་བ་ཡིན་ན་སྡུག་བསྔལ་ག་ཚད་བསགས་ཀྱི་ཡོད་མེད་དེ། དམྱལ་བ་དང་ཡི་དྭགས་ང་ཚོ་ལ་མཐོང་གི་ཡོད་མ་རེད་དེ། ད་དུད་འགྲོ་སེམས་ཅན་དེ་ཚོ་ང་ཚོ་མིག་གིས་མཐོང་གི་མ་རེད། དེ་འདྲའི་གི་སྡུག་བསྔལ་དེ་ཚོ་ཅིག་ལྟ་བ་ཡིན་ན་ང་ཚོ་གི་ཅིག་སེམས་ཀྱི་བཟོད་གླགས་མེད་དེ་ཚོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ངན་སོང་གསུམ་གྱི་མ་མཐའ་དེ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་འཇིགས་སྐྲག་དེ་དགོས་ཀྱི་རེད། ད་དེ་འདྲའི་གི་འཇིགས་སྐྲག་དེ་སྐྱེས་ཚར་ཡིན་ན་ག་རེ་དགོས་ཀྱི་ཟེར་ན། དེ་འདྲའི་གི་ཅིག་འཇིགས་སྐྲག་དེ་ལ་སྐྱོབ་ཡག་གི་ཨ་ནི་ཅིག་སྐྱབས་ཅིག་ངེས་པར་དུ་བཙལ་ཡག་གི་མི་སུ་ལ་ཡིན་ན་ད་ལས་དགོས་རེད་ཟེར། མི་ཅིག་ཆུས་འཁུར་འགྲོ་ཡོད་པ་ཡིན་ན་ཨ་ནི་ག་བ་ཡིན་ན་ལག་པ་འཆང་བསྡད་ནས་ཁོ་དེ་ཆུ་དེ་ལས་ཐར་ཐབས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཏེ་བྱེད་ཀྱི་རེད་བ། ཁོ་ག་རེ་རེད་ཟེར་ན་ཆུས་ཁུར་བའི་གི་འཇིགས་སྐྲག་དང་སྲོག་ཆད་ཀྱི་ཡོད་པ་ཡིན་ཙང་དེའི་འཇིགས་སྐྲག་ལ་བྱས་ནས་ཡང་ཁོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་སྐྱབས་འཚོལ་དགོས་རེད་བ། འོ་དེ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ངན་སོང་གསུམ་གྱི་གི་སྡུག་བསྔལ་ལས་དེ་འདྲའི་སུ་ཅུ་རུ་འཇིགས་སྐྲག་སྐྱེ་བ་ན་སྐྱབས་འཚོལ་བ་ཡིན་ན་ག་འདྲས་སུ་འཚོལ་དགོས་རེད། ཡང་ན་མི་གཞན་པ་ཅིག་ལ་རེ་བྱས་ཡང་ན་བྱས་བྱས་ན་འགྲིག་གི་རེད་པས་ཟེར་ན་ཕན་གི་མ་རེད། འོ་དེ་སྐྱབས་འཚོལ་དགོས་རེད། སྐྱབས་འཚོལ་དུས་དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་ལ་སྐྱོབ་ཐུབ་མཁན་ཅིག་འཚོལ་དགོས་རེད་མ་གཏོགས་དེ་གི་མི་གཞན་པ་ཅིག་རོགས་པ་བྱེད་རོགས་ཟེར་ཡ་ཡ་ཟེར་ལག་ཁྱེར་བ་ཙམ་གྱིས་ཕན་གི་མ་རེད། དེ་འདྲ་བྱེད་དུས་དེ་འདྲའི་གི་ངན་སོང་གསུམ་གྱི་གི་འཇིགས་པ་དེ་ལ་སྐྱོབ་ཐུབ་མཁན་གྱི་སྐྱབས་ཅིག་བཙལ་དགོས་རེད། ད་ནི་སྐྱབས་ཐུབ་མཁན་གྱི་ནུས་པ་དེ་སུ་ལ་ཡོད་རེད་ཟེར་ཏེ། ད་ང་ཚོ་གི་ཤེས་པ་ནང་བཞིན་གྱི་སྐྱབས་གནས་ཀྱི་དཀོན་མཆོག་གསུམ་པོ་ཁོ་ན་ལ་ཡོད་རེད། དེ་འདྲའི་གི་ད་དེ་འདྲའི་གི་ངན་སོང་གསུམ་གྱི་གི་སྐྱོབ་པའི་གི་ནུས་པ་ཡོངས་སུ་ཚང་བསྡད་མཁན་སྐྱབས་གནས་ཀྱི་དཀོན་མཆོག་གསུམ་ལ་ཨ་ནི་བའི་ཡིད་ཆེས་པའི་གི་དད་པ་རྩེ་གཅིག་པ་འོ་དེ་འདྲའི་གི་དགོས་ཀྱི་རེད། ད་དེ་འདྲའི་གི་ཆ་རྐྱེན་དེ་གཉིས་ཚང་སོང་བ་ཡིན་ན་ཨ་ནི་སོ་སོ་གི་སྐྱབས་འགྲོ་དང་རང་རྒྱུད་སྐྱེ་གི་ཡོད་རེད། ད་སྐྱབས་འགྲོ་རང་རྒྱུད་སྐྱེ་ཟེར་དུས་ང་ཚོ་གི་སྐྱབས་འགྲོ་གི་སྐོར་ལ་མར་ཞིབ་ཚགས་བཤད་པ་ཡིན་ན། ཨ་ནི་དེ་རིང་གི་འུ་གི་ཁོ་ཉི་མ་གཉིས་གསུམ་གྱི་ནང་ལོགས་ལ་ཚར་བསྡད་ཡོད་མ་རེད། ཧང་སང་ཡང་གི་སྐྱབས་འགྲོ་གི་སྐོར་ལ་གཞུང་རྒྱ་ཆེན་པོ། སྐྱབས་འགྲོ་དགག་པའི་གི་བསླབ་བྱ་དང་སྒྲུབ་པའི་གི་བསླབ་བྱ་དང་ད་ག་ཟེར་ན་ད་དེ་རིང་གི་ཉམས་ལེན་མང་པོ་ཅིག་ཁོ་མར་ཅིག་དབྱེ་བ་དང་གྲངས་ཀ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་རིགས་ཀྱི་ད་མདོར་བསྡུས་ཏེ་བཤད་པ་ཡིན་ན། ཨ་ནི་སྐྱབས་འགྲོ་ཟེར་དེ་ཨ་ནི་རང་རྒྱུད་ལ་སྐྱེ་བ་བྱེད་དགོས་རེད། དེ་འདྲ་ཅིག་རང་རྒྱུད་ལ་སྐྱེ་བ་བྱེད་པ་དེ་ཡང་འཇིགས་པ་དང་དད་པ་གཉིས་ཀྱི་རྒྱུ་བྱས་ནས་སྐྱེ་དགོས་རེད། འཇིགས་པ་དང་པོ་དེ་ག་རེ་ཟེར་ན་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་སྒོ་ནས་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པའི་གི་དད་པ། འོ་ངན་སོང་གསུམ་ལ་འཇིགས་པའི་གི་འཇིགས་སྐྲག་དེ་ལས་སྐྱོབ་པའི་གི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་གི་དཀོན་མཆོག་གསུམ་ལ་དད་པའི་གི་དད་པ། འོ་དེ་གཉིས་ལ་བརྟེན་ནས་ཨ་ནི་སོ་སོ་གི་རྒྱུད་ལ་སྐྱབས་འགྲོ་སྐྱེས་ཏེ་དེ་ནས་ཁོ་ལ་སྐྱབས་འགྲོ་ག་འདྲ་ཞིག་བྱས་པ་ཡིན་ན་ད་ག་རེ་ཟེར་ན། སྐྱབས་འགྲོ་རྣམ་པར་དག་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་སྐྱབས་འགྲོ་ཟེར་དེ་ག་དུས་ཡིན་ན་ཨ་ནི་ང་ཚོ་གི་སོ་སོ་གི་སྐྱབས་སུ་འགྲོ་ནས་ད་ཁོ་ཁ་ལ་སྐྱབས་འགྲོ་གི་ཚིག་གི་སྒོ་ནས་སེམས་ལ་ཨ་ནི་ད་དེ་སྐྱབས་འགྲོ་ཡིད་ཆེས་དེ་སྐྱེས་པའི་སྒོ་ནས་དེ་འདྲ་སྐྱབས་འགྲོ་བྱས་པ་ཡིན་ན་ཨ་ནི་ད་དེ་ནས་འཇིགས་པ་དང་སྡུག་བསྔལ་ག་རེ་ཡིན་ན་ང་ཚོ་གྲོལ་ཐུབ་ཡ་དེ་ཆགས་ཀྱི་ཡོད་རེད་ཟེར་བ་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ནས་ང་ཚོ་ལས་འབྲས་ཟེར་དེ་ད་ང་ཚོ་ནང་ཆོས་ཀྱི་རྨང་གཞི་ད་ང་ཚོ་ཞེ་པོ་རྒྱ་ཆེན་པོ་འདི་སྐོར་ང་ཚོ་ག་འདྲའི་གི་ཆ་ལ་ཡང་ང་ཚོ་སྤོབས་པ་བྱས་ནས་ཚན་རིག་དང་མཉམ་པོར་འགྲོ་ཐུབ་ཀྱི་ཡོད་ཟེར་ཡ་གི་གཞི་རྩ་གཙོ་བོ་གཅིག་དེ་ང་ཚོ་ལས་འབྲས་རིག་པ་ནས་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་ད་ལས་འབྲས་རིག་པ་དེ་ཆགས་པ་རེད་པའི་རྒྱུ་མཚན་ནི་དཔེ་མཚོན་མདོར་བསྡུས་ཤིག་ཞུས་པ་ཡིན་ན་ག་འདྲ་ཞིག་ཆགས་བསྡད་ཡོད་ཟེར་ན། ད་ལྟའི་གི་ཆ་ལ་ང་ཚོ་འཚོལ་བསྡུ་བྱེད་དུས་སུ་ས་ཡི་གོ་ལ་ཟེར་དགོས་པ། ཨ་ནི་ཨེར་ཐ་ས་ཡི་གོ་ལ་རྡོག་རྡོག་རེད། ཨ་ནི་ག་འདྲས་སེ་བྱུང་རེད་ཟེར་འདི་འདྲའི་གི་དྲི་བ་འདི་ས་སྔ་མ་ནས་བྱུང་ཡོད། འཛམ་བུ་གླིང་ལ་བྱུང་བསྡད་ཡོད་ཅིག་ཆགས་ཡོད་རེད། འདི་འདྲའི་གི་དྲི་བ་འདི་ལ་འཛམ་བུ་གླིང་ཐོག་ལ་ད་ལྟའི་གི་བར་དུ་ཨ་ནི་ག་རེ་ཟེར་ན་ག་འདྲས་སེ་བྱུང་རེད་ཟེར་དེ་ནི་ལན་རྒྱག་མཁན་དེ་ལ་ཨ་ནི་དེ་འདྲའི་གི་དྲི་བ་དེ་ལ་ལན་བཞི་རང་བྱུང་ཡོད་རེད། ལན་གཅིག་དེ་ག་རེ་གི་རེད་ཟེར་བ་ཡིན་ན། ཨ་ནི་འཛམ་བུ་གླིང་དེ་ཨ་ནི་འདི་འདྲས་སེ་ཅིག་དབྱིབས་ཁྱད་པར་ཅན་དང་བཟོ་ལྟ་ཁྱད་པར་ཅན་དང་ཁ་དོག་ཁྱད་པར་ཅན་དང་འདི་འདྲས་མི་འདྲ་བ་དེ་འདྲས་ཅིག་བྱེད་དུས་ཨ་ནི་བཟོ་བ་པོ་གང་ཟག་ཅིག་གིས་བཟོ་དེ་བྱུང་བསྡད་ཡོད་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནི་འཇིག་རྟེན་བཀོད་པ་པོ་འདོད་པའི་གི་ཆོས་ལུགས། སྔར་གྱི་གི་ཆོས་ལུགས། ཧིན་དུ་གི་ཆོས་ལུགས་དང་ད་ལྟའི་གི་ཡེ་ཤུ་དང་ཁ་ཆེ་གི་ཆོས་ལུགས་དེ་ཚོ་ད་འཇིག་རྟེན་གྱི་ལྷ་མཐུ་བོ་ཆེ་ཅིག་གིས་འཛམ་བུ་གླིང་དེ་བཟོས་པ་རེད་ཟེར་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་ནས་ང་ཚོ་རྒྱ་གར་ལ་བྱུང་བའི་ཆོས་ལུགས་སྦྱོང་ཐབས་མུ་སྟེགས་སྦྱོང་ཐབས་པ་ཟེར་རྒྱུ་རེད། དེའི་ཟེར་ན་ནི་འཛམ་བུ་གླིང་དེ་དེ་འདྲས་ཞིག་བྱུང་དགོས་ཡ་རྒྱུ་དང་རྐྱེན་ཁྱད་པར་དགོས་མ་རེད། ལྷ་དགོས་མ་རེད། ནང་པའི་གི་བཤད་པ་ནང་བཞིན་རྒྱུ་རྐྱེན་དགོས་མ་རེད། དེ་ནས་ཆོས་ལུགས་གཞན་པ་བཤད་པ་ནང་བཞིན་གྱི་ལྷ་འཚོ་བའི་རྗེས་སུ་གྲུབ་པ་དགོས་མ་རེད། ཁོ་རང་རང་བཞིན་གྱིས་གྲུབ་ཡོང་རྒྱུ་དེ་རེད། ཁོ་རང་བཞིན་གྱིས་གྲུབ་སྟངས་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཚེར་མ་རྩེ་རྣོན་པོ་བཟོ་ཡ་དང་སྲན་མ་རིལ་རིལ་བཟོ་ཡ་དེ་ཚོ་སུས་བཟོ་ཡ་དགོས་རེད། ཁོ་རང་རང་བཞིན་གྲུབ་དགོས་རེད་མ་གཏོགས་དེ་འདྲ་ཅིག་བཟོ་ཡ་དེ་འདྲ་སུ་གཅིག་ཡོད་མ་རེད། ཨ་ནི་ཆུ་མར་ཐོག་ཏུ་འབབ་ཡ་དང་མེ་གྱེན་དུ་འབར་ཡ་དེ་ཚོ་ཁོ་རང་རང་བཞིན་གྱིས་རེད་མ་གཏོགས་འདི་བསམ་མཁན་ཅི་ཡང་ཡོད་མ་རེད་ཟེར། ཁོ་རང་ངོ་བོ་ཉིད་ཀྱིས་མ་རེད་ཟེར་དེ་འདྲའི་གི་ལན་རྒྱག་མཁན་ཅིག་གིས། ད་ང་ཚོ་ནང་པའི་གིས་ག་འདྲ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་དེ་མ་རེད། སྐྱེ་ཁམས་ཁོ་གྲུབ་སྟངས་དེ་ཁོ་རྒྱུ་རྐྱེན་ཁོ་རྐྱེན་ཙམ་དེ་ཁོ་ཅིག་འབྱུང་བ་བཞི་ཡི་གི་རྡུལ་ཕྲན་སྣ་ཚོགས་པ་ཅིག་འདུ་འཕྲོད་བྱས་ནས་སྐྱེ་བ་རེད། དེ་ནི་དེ་ལྟར་སྐྱེ་དགོས་པ་དེ་སེམས་ཅན་གྱི་ལས་ལ་བརྟེན་ནས་འཇིག་རྟེན་དུ་གྲུབ་པ་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཟེར། ཟེར་དུས་ད་ང་ཚོ་ལས་འབྲས་ཀྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་ཡང་མ་དེ་ང་རང་ཚོ་མི་གཅིག་ག་འདྲས་ཀྱི་ཡིན་པ་ཡིན་ན་ཚང་མ་ལས་རྒྱུ་འབྲས་ཟེར་དེའི་ཐོག་ནས་འགྲེལ་བཤད་རྒྱག་ཡོད་རེད། དེ་འདྲ་ཡིན་དུས་ཁོ་རྟེན་འབྲེལ་ལྟོས་གྲུབ་ཟེར་དེ་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་དང་ཕྲ་ཞིང་ཕྲ་བའི་གི་རྟེན་འབྲེལ་དང་རྟེན་འབྲེལ་མང་པོ་ཅིག་ཡོད་པའི་གི་ནང་ནས་ད་ང་ཚོ་རྟེན་འབྲེལ་དང་པོ་འགོ་ཚུགས་ས་དེ་ལས་འབྲས་ཀྱི་རྟེན་འབྲེལ་དེ་ནས་འགོ་ཚུགས་བཤད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ལས་རྒྱུ་འབྲས་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དྲི་བ་བཞི་པ་དེ་ལ་སུས་རྒྱག་ཡོད་ཟེར་ན་ཚན་རིག་པས་ཀྱིས་རྒྱག་ཡོད་རེད། ཚན་རིག་པས་ཀྱིས་ད་ལྟའི་གི་འཛམ་བུ་གླིང་འདི་འཇིག་རྟེན་འདི་Big Bang ཟེར་ཡ་དེ་བྱུང་བཞག་ཟེར། དེ་ཡིན་རྒྱུ་དེ་ག་འདྲ་ཅིག་ཡིན་མིན་ད་ཧ་གོ་དགོས་རེད། ལན་དེ་འདྲ་ཅིག་རྒྱག་ཡོད་རེད་བ། དེ་ཡིན་ན་ད་དེའི་བཤད་ཚུལ་དེ་ད་ང་ཚོ་ག་ས་ནང་ཆོས་ཀྱི་བཤད་ཚུལ་དང་འགལ་བ་ཞིག་ཡོད་མ་རེད་བ། ནང་ཆོས་ལས་གཙོ་བོ་ལས་ལ་བརྟེན་ནས་གྲུབ་ཀྱི་རེད། དེ་ཁོ་རྒྱུ་རྐྱེན་དེ་ཡང་ན་ག་རེ་ཟེར་ན་འབྱུང་བ་ལྔ་ཡི་གི་རྡུལ་ཕྲན་དེ་ཚོ་འདུ་འཕྲོད་བྱས་ནས་སྐྱེ་བ་དེ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོ་ལས་འབྲས་ཟེར་དེ་ག་འདྲས་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་ཀྱི་ངོ་སྤྲོད་བྱེད་ཀྱི་ཡོད་ཟེར་བ་ན། ད་ཁྱོད་རང་ཚོ་མང་པོ་བཤད་དགོས་ཡ་ཡོད་མ་རེད། འོ་ད་བདེ་བ་འདུག་འདུག་པ་ཡིན་ན་བདེ་བའི་གི་རྒྱུ་དགེ་བ་ཟེར་དེ་འགྲོ་དགོས་རེད། དེ་འགྲོ་ན་ཁྱོད་རང་བདེ་བ་མི་དགོས་ཟེར་ན་སླེབས་ཡོང་གི་རེད། སྡུག་བསྔལ་མི་འདུག་གི་མི་འདུག་ན་སྡུག་བསྔལ་གྱི་རྒྱུ་མི་དགེ་ཟེར་ཏེ་སྡིག་པ་ཟེར་ཏེ་སྤང་དགོས་རེད། འོ་དེ་སྤངས་ཏེ་ཁྱོད་རང་སྡུག་བསྔལ་ཟེར་ཏེ་ག་དུས་ཡིན་ན་ཡོང་ཡ་ཡོད་མ་རེད། དེ་དེའི་ཐོག་ལ་བཤད་ཀྱི་ཡོད་རེད། ད་དེ་སྡུག་བསྔལ་མི་འདུག་པ་ཟེར་ཏེ་ང་ཚོ་ལ་ཏོག་ཙམ་དེ་ཁ་ཐུག་བཤད་དུས་ཡང་ཏོག་ཙམ་མཁྲེགས་པོ་ཆགས་ཡོད་པ་ཡིན་ཙང་ནས་ད་ངས་ཁྱོད་རང་ཚོ་དཔེ་བསྟན་དགོས། དཔེ་ལྟ་ཁྱོད་རང་ཚོ་གསང་བ་དུག་གིས་བཏབ་ད་དེའི་དུས་དུག་རང་སྐྱེ་གི་རེད། ཁྱོད་རང་ཚོ་ལྟ་དགོས། གསང་བ་སྨན་གྱིས་བཏབ་ད་དེའི་དུས་སྨན་རང་སྐྱེ་གི་རེད། གཞན་ཚང་ལས་ཀ་ཡག་པོ་བྱས་ཏེ་འབྲས་བུ་ཡག་པོ་བྱུང་ཡོད་དཔེ་དེ་རེད་ཟེར། དེ་ང་ཚོ་མིག་གིས་མཐོང་ཐུབ་པ་ཟེར། ཁྱོད་རང་གི་ཉམས་མྱོང་གི་ཐོག་ནས་ལག་ལེན་གྱི་ཐོག་ལ་ཧ་གོ་ཐུབ་ཡ་དེ་རེད་ཟེར། དེ་རིགས་ཀྱི་དུས་ཁྱོད་རང་ཡག་པོ་ཅིག་བྱས་ན་འབྲས་བུ་ཡག་པོ་ཅིག་བྱུང་གི་རེད། སྡུག་པོ་ཅིག་བྱས་ན་འབྲས་བུ་སྡུག་ཅག་ཅིག་བྱུང་གི་རེད་ཟེར། དེ་དཔེ་མཚོན་དེ་མང་པོ་ཞིག་བཤད་དགོས་ཡ་མ་རེད། སོ་སོ་གི་ལག་ལེན་ཐོག་ལ་ཧ་གོ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་རིགས་ཀྱི་དུས་ད་གནས་ཚུལ་དེ་འདྲས་ཅིག་ཆགས་བསྡད་དུས་ད་དེ་ལྟར་འདུག་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཞི་ལྷག་ནང་དངོས་གྲུབ་གནང་ནས་བཟོ་རྒྱུ་མེད་པ་དེ་འོ་དེ་ལྟར་ཁྱོད་རང་ཚོ་དེ་ནས་ཧ་གོ་བྱེད་དགོས་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་ཁྱོད་ལ་རག་ལས་ཤེས་པར་བྱེད་ཟེར་བ་དེ་འདྲས་གསུངས་པ། ངས་ཀྱིས་ཁྱོད་ལ་ཐར་པའི་ལམ་བསྟན་ཞིག་རེད་མ་གཏོགས་པའི་གི་ཨ་ནི་ཐར་པ་ཁྱོད་རང་གི་འགྲོ་དང་མ་འགྲོ་རེད་མ་གཏོགས་ངས་ཁྱོད་རང་ཐར་པ་རྡོག་རྡོག་ཅིག་ཁྱོད་རང་གི་ལག་པ་ལ་བཞག་ཡ་ཡོད་མ་རེད་ད། བྱས་ཙང་ལས་འབྲས་ཀྱི་རྣམ་གཞག་དེ་ངོ་སྤྲོད་བྱེད་རྒྱུ་ཁྱོད་རང་དེའི་ཐོག་ལ་འགྲོ་ད། ཨ་ནི་ཁྱོད་རང་ཁྱོད་སླེབས་དགོས་ས་དེ་ལ་སླེབས་རེད། དེའི་ཐོག་ལ་མ་འགྲོ་ན་ངས་ཀྱང་མཐུ་དང་ནུས་པ་ལ་བརྟེན་ནས་ངས་ཁྱོད་རང་གི་བདེ་བའི་ས་ལ་རྩ་བ་ཉིད་ནས་བཞག་ཡ་ཡོད་མ་རེད་ཟེར། འོ་སངས་རྒྱས་ཀྱིས་དེ་འདྲས་གསུངས་ཡོད་རེད་བ། དེ་འདྲས་བྱེད་དུས་ད་ལས་འབྲས་དང་སྐྱབས་འགྲོ་གི་སྐོར་ལས་མདོར་བསྡུས་འདྲ་བོ་ཅིག་ད་དེ་འདྲས་འདྲ་བོ་ཅིག་མེད་འགྲོ། དེ་ལ་གཞན་པ་ཞུ་ཤེས་ཡ་མི་འདུག། རྒན་ལགས་ང་སྐད་ཆ་གཅིག་དྲི་ཡ་ཡོད་ལ། རྒན་ཁྱེད་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་དྲི་ཡ་ཡོད་ཟེར་ན། སྒོམ་རྒྱག་དུས་ལ་སེམས་པ་དེ་གཅིག་ལ་གཅིག་གི་ཞག་ནས་གཅིག་འགྲོ་ཐུབ་མི་འདུག། དེ་གི་སེམས་པ་དེ་གཅིག་ལ་འགྲོ་ཐུབ་ཡ་གི་རྒྱུ་མཚན་དེ་ང་ལ་འགྲེལ་བཤད་རྒྱག་དེ་ལྟར་ལ། སྒོམ་རྒྱག་པ་ཡིན་ན་ད་སེམས་པ་གཅིག་ལ་འགྲོ་དེ་ན་ད་སེམས་པ་ག་དུས་ནས་འཁྱམ་འགྲོ་ལ་ཚ་ཞིག་འཁྱམ་འགྲོ་བ་དེ་གི་འགྲོ་སྟངས་ནང་ལ་དེ་ག་འདྲ་འདིའི་སྐོར་ལ་ང་འགྲེལ་བཤད་ཞིག་ཡག་པོ་རྒྱག་ལ་ཟེར། འོ་དེ་སང་འདི་ཞུ་ཡ་ཡིན། འོ་ཡ་ད་དེ་ད་ཁྲག་པའི་འོ་འདོད་ཐུགས་རྗེ་ཆེ། རེད། ད་ང་ཚོ་སྒོམ་རྒྱག་དུས་ད་ཨ་ཅག་ཁོང་གཅིག་གི་མ་རེད་མ་ཚང་མ་རེད། ད་ག་ཟེར་ན་ང་ཚོ་གི་དེ་ག་ཟེར་ན་ཤེས་པ་དེ་སྤྲེའུ་ལ་དཔེ་རྒྱག་དགོས་རེད་བ། སྤྲེའུ་ཟེར་ཏེ་དཔེ་རྒྱག་དགོས་ཡ་གི་རྒྱུ་མཚན་ག་ཟེར་ན་ཞི་གནས་ཀྱི་དཔེ་རིས་ཀྱི་ནང་ལ་ང་ཚོ་གི་ཤེས་པ་དེ་ག་ཟེར་ན་སྤྲེའུ་གི་གཟུགས་བརྙན་བྲིས་ཡོད་བ། ཁོ་སྤྲེའུ་གི་གཟུགས་བརྙན་དེ་བྲིས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན་རྡུལ་ཚོན་ཁྱོན་ནས་མི་འཇུག་དགོས་བ། དེ་འདྲ་བྱེད་དུས། ད་རྗེ་བཙུན་མི་ལ་རས་པས་དེ་རྣམ་ཐར་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། རྗེ་བཙུན་གྱིས་ཅིག་སློབ་མ་ཅིག་ལ་ཨེ་ནས་སེམས་ངོ་སྤྲོད་རོགས་བྱེད། ད་ཁྱོད་ནོར་བ་བྱེད་ལ་དུས་ནས་ཁྱོད་རང་དེ་སེམས་ངོ་ཟེར་ཤོག་ཟེར་ལབ་བ། ཨ་ནི་སེམས་དེ་ག་འདྲ་ཅིག་འདུག་སོ་སོའི་སེམས་དེ་ག་འདྲ་ཅིག་འདུག་ངོ་ཟེར་ཁྱོད་ལབ་དུས་ཨ་ནི་ཕྲུ་གུ་ག་ལབ་ལ་ཟེར་ན་ད་ངའི་སེམས་དེ་བརླག་སྐད་ཁྱོད་འགྲོ་གི་འདུག་འགྲོ་ཟེར་དུས་ནི་འགྲོ་གི་མི་འདུག་མ་འགྲོ་ཟེར་དུས་ནི་འགྲོ་གི་འདུག་འོ་ད་དེ་ཟེར་དུས་ནི་བསྡད་ཀྱི་མི་འདུག་ཁ་ས་ཁ་ལ་འཆང་ཡ་ད་གང་ཅི་གོ་ད་སེམས་དེ་ག་རེ་ཡིན་ན་མ་ན་ཡོངས་སུ་རྫོགས་པ་ང་དབང་སྒྱུར་བྱེད་མཁན་སེམས་དེ་རེད་དེ་ཤག་ཟེར་ཁོ་དེ་འདྲ་ཅིག་བཤད་པ་རེད་པ། འོ་ད་ག་ནང་བཞིན་རེད། དེ་འདྲ་བྱེད་དུས་ད་མིའི་གི་སེམས་དེ་སྤྲེའུ་ནང་བཞིན་ཡིན། དེ་འདྲ་བྱེད་དུས་དེ་འདྲ་བྱེད་བསྡད་ཚུགས་ཁྱོན་ནས་མེད་དེ་དེ་འདྲ་བྱེད་རེད། ད་ག་འདྲ་བྱེད་བསྡད་ཚུགས་ཡོད་རྒྱུ་ག་འདྲ་བྱེད་བཟོ་དགོས་རེད་ཟེར་ནས་ཞི་གནས་ཀྱི་དཔེ་རིས་ནང་ལ། ད་དྲན་ཤེས་དང་དྲན་པ་དང་ཤེས་བཞིན་གཉིས་ཟེར་ཅིག་ལ་བརྟེན་ཏེ་ནས་ཨེ་ནི་ཁོ་ག་ལེ་ག་ལེ་བྱས་ནས་ཁོ་ལས་བཟང་བྱས་ནས་ག་ལེ་ག་ལེ་བྱས་ནས་ད་སྒོམ་དེ་ལ་རེ་ག་རེ་སྒོམ་ཡ་དེ་ལ་རྩེ་གཅིག་ཏུ་གནས་ཐུབ་ཡ་བཟོ་ཡ་ཡོད་རེད། ད་དེ་ཞི་གནས་སྒྲུབ་ཐབས་ཁོ་ཤེས་དགོས་ར། དེ་འདྲ་བྱེད་དུས་སོ་སོ་དང་པོ་གི་སེམས་དེ་དེ་འདྲ་ཅིག་ཡིན་པ་བྱེད། དེ་འདྲ་བྱེད་དུས་ད་ག་འདྲ་ཅིག་བྱེད་དགོས་རེད་ཟེར་ཡོང་དུས། ད་སྒོམ་ཡ་རང་རེད་ཟེར། རྩེ་གཅིག་པའི་སྒོམ་དེ་རྒྱག་རེད་ཟེར། རྩེ་གཅིག་པའི་སྒོམ་རྒྱག་རེད་ཟེར། ད་ཡིན་ན་ང་ཚོ་གི་དེ་རྩེ་གཅིག་པའི་སྒོམ་ཞི་གནས་ཟེར་ཡ་དེ་ཞེ་དྲག་ཅིག་ཟབ་པོ་མ་ཡིན་པའི་བཟོ་འདྲ། དེ་ང་ཚོ་ཕྱི་རོལ་པའི་གི་ཚང་མ་དེ་སྒོམ་གི་ཡོད་རེད། དེ་ཐུན་མོང་གི་ནང་ལ་ཞེ་པོ་ཅིག་ཟབ་པོ་མ་ཡིན་པའི་བཟོ་འདྲ་ཞིག་ཤེས་ཀྱི་ཡོད་ཟེར། ད་ང་རང་ཚོ་ལས་དང་པོ་བ་ལ་འགྲོ་དུས་དེ་འདྲའི་གི་སེམས་རྩེ་གཅིག་པ་ཟེར་ན་ཧང་སང་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ད་ང་རང་ཚོ་ཨ་ཅག་གིས་གསུངས་པ་ནང་བཞིན་པའི་ཁྱོད་རང་གཅིག་པོ་མ་རེད། ང་ཚོ་ཚང་མ་རེད། སེམས་ཅན་ལ་བྱ་བ་ཡིན་ན་དེ་ནས་གཅིག་གིས་ལ་བསམ་བློ་མ་གཏོང་ཨ་ལབ་དུས་ཁོ་བསམ་བློ་འཁོར་ཡོང་གི་ཡོད་རེད། དེ་རང་ལ་དམིགས་པ་གཏད་ཨ་ལབ་ན་ནི་དྲན་རོགས་བྱེད་ཀྱི་ཡོད་མ་རེད། ད་ང་ཚོ་གི་སེམས་ཀྱི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། དེ་རེད་དེ་དུས་ད་ང་ཚོ་སྒོམ་དྲན་པ་དང་ཤེས་བཞིན་ཟེར། ང་ཚོ་གཙོ་བོ་དེ་ཨེ་འདྲས་སུ་འཕྲོ་འགྲོ་བ་དེ་བྱིང་བ་དང་རྒོད་པ་ཟེར་གྱི་ཡིན་ཏེ། དེ་ནས་སེམས་དེ་དེ་བྱེད་དགོས། ད་ལྷག་པར་དུ་རྒོད་པ་དང་འཕྲོ་བ་ཟེར་གྱི་གི་གནོད་པ་བྱེད་ཡོད་རེད། ད་ཞི་གནས་ཀྱི་གནོད་པ་ཟེར་དེ་སྒོམ་གྱི་གནས་ཚད་ཏོག་ཙམ་ཡར་མ་སླེབས་བར་དུ་སླེབས་མ་རེད། ད་འཕྲོ་བ་དང་རྒོད་པ་ཟེར་དེ་གཉིས་ལ་བརྟེན་ནས་འགྲོ་གི་ཡོད་རེད་ཟེར་བ་དེ་ཤེས་དགོས་པ། དེ་འདྲ་བྱེད་དུས་ད་ང་ཚོ་སེམས་རྩེ་གཅིག་པའི་གི་ཐོག་ལ་སྒོམ་རྒྱག་དཔེ་མི་སྲིད་གལ་ཆེན་པོ་རེད་བྱེད་ཀྱི་ཡོད་རེད། ད་སེམས་རྩེ་གཅིག་པའི་གི་ཐོག་ལ་སྒོམ་རྒྱག་ད་ག་འདྲ་ཞིག་རྒྱག་དགོས་རེད་ཟེར་ན། སྒོམ་ཡུན་ཐུང་ལ་གྲངས་མང་བ་སྒོམ། སྒོམ་ཐུང་ཐུང་ཅིག་སེ་ཀན་གཅིག་གཉིས། ཡང་ན་30་སེ་ཀན་གཅིག་ག་སྐར་མ་གཅིག་ག་ད་ག་འདྲ་ཞིག་སྒོམ་ཡིན་ན་སྒོམ། ད་འདིའི་རིང་ལ་དེ་ལ་ད་ཡུན་དྲག་པོ་ཞིག་བྱེད་དགོས། གང་ལ་དམིགས་པ་གཏད་པ་ད་སངས་རྒྱས་ཀྱི་སོ་སོ་སངས་རྒྱས་ཀྱི་སྐུ་ལ་དམིགས་པ་གཏད་ཡོད་ན། ཡང་ན་སོ་སོ་གི་དབུ་འཕང་ལ་ཡང་དམིགས་པ་གཏད་ཡོད་ན། ད་གཙོ་བོ་དེ་སེམས་རྩེ་གཅིག་པ་སྒྲུབ་ཡ་དེ་ང་ཚོ་ནང་པའི་གི་གཞུང་དུ་འགྲོ་ན་ག་རེ་བྱེད་ཀྱི་ཡོད་ཟེར་ན། སྐྱེ་ཐོབ་སེམས་རྩེ་གཅིག་པ་སྒོམ་ཡ་དེ་དམིགས་པ་ག་ག་བྱས་ཡོད་སོ་སོ་འདོད་པ་རེད་ད། དམིགས་པ་གང་ཡིན་མོས་པ་ཡིད་བྱེད་ད་གང་ཡིན་ཡིད་ལ་བྱེད་པ་ཅི་རེད་འོ་ཟེར་ན། ཡང་ན་ད་གཞུང་མང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། དབུགས་སྤང་ལེན་བྱེད་ཡ་དེ་ད་ལ་བསམ་བློ་གཏོང་ཡ་དེ་སེམས་རྩེ་གཅིག་པ་བཟོ་ཡ་དེ་དབུགས་སྤང་ལེན་ལ་དམིགས་པ་གཏད་ཡ་དེ་དེ་ནི་དཔེ་ཡག་པོ་ཡོད་རེད། ག་རེ་རེད་ཟེར་ན་དབུགས་ཡར་གཏོང་མར་གཏོང་དེ་རང་ལ་བསམ་བློ་གཏོང་སོང་མ་གཏོགས་བསམ་བློ་གཞན་པ་ཅིག་ཡང་མ་བཏང་བ་བྱེད། འོ་དེ་འདྲ་ཅིག་ཆགས་ཀྱི་ཡོད། ད་ང་ཚོ་དེ་འདྲའི་སེམས་རྩེ་གཅིག་ལ་དམིགས་པ་གཏད་དེ་ཡོད་དུས་བསམ་བློ་མང་པོ་ཞིག་འཁོར་འགྲོ་དུས་ང་ཚོ་ད་དེ་སྒོམ་གྱི་ཉམས་མྱོང་མཐོན་པོ་ཡོད་རྒྱུ་གི་སྐྱེས་བུ་དམ་པ་རྣམས་ཀྱིས་ག་རེ་གསུངས་ཡོད་ཟེར་ན། རྣམ་རྟོག་མང་པོ་ཤར་ཡོང་དུས་ཨེ་ནས་དེ་འདྲའི་རྣམ་རྟོག་དེ་ཚོ་ང་ཚོ་དགག་སྒྲུབ་གལ་ཆེ་བྱེད་རྒྱུ་ཡོད་མ་རེད་ཟེར་རོ། ཀྱི་རྣམ་རྟོག་མང་པོ་ཤར་འགྲོ་ང་ད་ལྟ་ཡིན་འདི་ངས་འདི་འདྲ་ཞིག་བསམ་བློ་གཏོང་དགོས་ཟེར་ང་ད་བསམ་བློ་འདི་ཞིག་གཏོང་དགོས་འདི་ངས་འདི་ཞིག་བཀག་དགོས་ཟེར་ན་བཀག་ཐུབ་མ་རེད། དེ་འདྲ་བྱེད་དུས་ད་ག་ནས་བྱེད་དགོས་རེད་ཟེར་ཡོང་དུས་ཨེ་ན་ང་ཚོ་སངས་རྒྱས་ཀྱི་སྐུ་འདྲ་འདྲ་བོ་ཅིག་ལ་དམིགས་ཏེ་སྒོམ་རྒྱག་ཡོད་ན་དེ་ལས་གཞན་པའི་སེམས་བསམ་བློ་གཞན་པ་འཁོར་ཡོང་གི་འདུག་བ། ཡང་ན་ཁོ་རང་འཁོར་ནས་འཁོར་རྒྱུ་ཁོ་ལ་སྣང་མེད་བཏང་དགོས་རེད་ཟེར་དེ་རེད་དོ། ཁོ་སྣང་མེད་བཏང་བཞག་དགོས་རེད་ཟེར། འོ་བྱས་ཙང་ཁོ་སྣང་མེད་བཏང་བཞག་བཞག་ཡིན་ན་ཁོ་བརླག་འགྲོ་རེད་མ་གཏོགས་དེ་ལོ་ཁོ་བཀག་རྒྱུ་ཡོད་ཟེར་ན་བཀག་ཐུབ་མ་རེད། མིའི་རྣམ་རྟོག་ཟེར་དེ་མཐའ་གཅིག་ཏུ་ཡང་ཡིན་ན་བཀག་ཐུབ་མ་རེད། དེ་དེ་དུས་ད་སོ་སོ་རྩེ་གཅིག་པའི་སྒོམ་ག་འདྲ་ཞིག་རྒྱག་པ་ཡིན་ན་ཨེ་ནི་སྒོམ་དེ་འདྲ་ཞིག་རྒྱག་ནས་དེ་ཅིག་དམིགས་པ་གཏད་ཡོང་གི་འདུག་ངས་ད་དུང་བསམ་བློ་གཞན་པ་ག་རེ་འཁོར་ཡོང་བ་ཡིན་ན་དེ་ཚོ་སྣང་མེད་ཀྱི་ཇུས་གཏོགས་བྱུང་བ་རེད། དཔེར་ན་ང་ཚོ་མི་གཅིག་ལས་ཀ་ལས་རྒྱུ་ལས་རྒྱུ་ཡ་ཡིན་ན། ཨེ་ནས་གཅིག་གིས་མི་གཅིག་གིས་ད་འདི་ཀྲོག་ཀྲོག་ཅིག་བྱེད་ཅིག་བྱེད་པ་ཡིན་ན་ཁོ་ལ་ཡ་བྱེད་རྒྱུ་ཡ་ཡིན་ན་ང་ཚོ་ལས་ཀ་ལས་རྒྱུ་ལས་སོགས་པ། ཁོ་ཡ་ཆུ་ནང་མ་བྱེད་དེ་ཁོ་རང་ག་རེ་བྱེད་ན་བྱེད་ཀྱི་སྣང་མེད་གཏོང་བྱས་ན་ང་ཚོ་ཌི་སི་ཊརབ་བྱེད་ཀྱི་མི་འདུག་དེ་མ་བྱེད་ཡ་ནི་ཡོད་ཀྱི་རེད། དེ་འདྲ་ཡིན་ད་ང་ཚོ་དེ་སྒོམ་ལས་དང་པོ་བ་དེ་སྒོམ་བྱེད་དུས་དེ་ནས་སྒོམ་ཡུན་ཐུང་ལ་གྲངས་མང་བ་དེ་འདྲ་བྱེད་དགོས་རེད། སྒོམ་མཚམས་བཞག་པའི་གི་གནས་སྐབས་སུ་ལ་སོ་སོ་དེ་སྒོམ་ཉན་གྲོལ་ནས་སྒོམ་པའི་སྤྲོ་བ་ཡོད་པའི་སྐབས་སུ་ལ་དེ་ནི་སྒོམ་མཚམས་དེ་བཞག་དགོས་རེད་མ་གཏོགས་དེ་གི་སྒོམ་ལ་དཀའ་ལས་འཕྲད་པའི་གི་སྐབས་སུ་སྒོམ་མཚམས་དེ་བཞག་པ་ཡིན་ན་ཕྱིས་སུ་ཡང་བསྐྱར་སྒོམ་རྒྱག་ཡ་ད་ཅང་བྱེད་ཀྱི་རེད་ཟེར་བ་དེ་འདྲས་ཀྱི་གསུངས་ཡོད་རེད། འོ་ད་ཕ་དེ་དེ་འདྲས་འདྲ་བོ་ཞིག་མེད་འགྲོ། དེ་ལ་ངའི་དྲི་བ་དེ་ད་ ཆོས་ཀྱི་ཐོག་ནས་མེད་པ། ཨ་ནི་རྒན་ལགས་ཀྱི་ཉམས་མྱོང་དང་གོ་ཚུལ་འདྲ་བོ་ཅིག་དང་ཨེ་འདྲ་འདྲ་བོ་ཅིག་ང་ཚོ་ལ་སྤྲད་ཐུབ་ན་འདྲ་བོ་བསམ་སོང་། ད་ང་ཚོ་དེ་བསྡད་དུས་ཨ་ནི་ང་ཚོ་གི་སེ་ར་ལབ་ན་རེད། དགའ་ལྡན་ལབ་ན་རེད། འབྲས་སྤུངས་ལབ་ན་རེད། ད་དེ་རི་བོ་ཆགས་འདུག་ཨ་ནི་རི་བོ་དགོན་པ་ཆགས་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་ད་དཔེ་ཆ་བཞག་ན། ད་ང་ཚོ་ལོ་སོ་ཕ་མ་རྒྱ་གར་ལ་ཡོད་རེད། ད་ཁ་ཤས་སྙིང་རྗེ་ཕ་མ་རྒྱ་གར་ལ་མེད་རེད་རོ། ནང་མི་ཚང་མ་དེ་ལ་ཆགས་དུས་ཙམ་པ་ལ་ཨ་ནི་ཁ་ཤས་ནང་མ་ལ་ད་ལོ་ཡག་ཟེར་འདྲ་འདས་གྲོངས་ལོ་ཅིག་ཕྱིན་འདི་འདྲ་ཆགས་སོང་ན་རོ། ཨ་ནི་ང་ཚོ་བརྩི་དགོས་ཀྱི་རེད་རོ། དེ་མི་ལུས་ཐོབ་དོ་མི་འདུག་ལ་ནི། ཨ་དེ་གི་ད་ང་ཚོ་གི་ད་ང་ཚོ་ད་ལྟ་ངས་ལབ་ནང་བཞིན་རྒྱ་གར་ལ་ཞུ་ཡ་ཞུ་ནང་བཞིན་ང་ཚོ་གི་དགོན་སྡེ་ཆེ་ཁག་གསུམ་དེ་དག་ང་ཚོ་གི་དེ་ལ་དཔེ་ཆ་བཞག་ན་རི་བོ་དགོན་པ་འདྲ་བོ་ཅིག་ཆགས་བསྡད་རེད་པ། སྐོར་ར་རྒྱག་ས་དང་ཆོས་བྱེད་ས་དང་ཚང་མ། ད་གལ་སྲིད་དེ་འདྲ་འདྲ་བོ་ཅིག་བྱུང་སོང་ན་ཨ་ནི་ང་ཚོ་གི་ད་དེ་ང་ཚོ་གི་ད་འདས་གྲོངས་ཕྱིན་འགྲོ་མི་དེ་ཨ་ནི་སྐྱེ་བ་ལེན་འགྲོ་བ་མི་འགྲོ་ང་ཚོ་གི་རི་བོ་ལ་ཡར་བཅར་ནས་དེའི་ཨེ་འདྲའི་རྩིས་དེ་སྐོར་ཐུབ་ཀྱི་ཡོད་ན། ཡང་མིན་ན་ཨ་ནི་རིན་པོ་ཆེ་གི་ཡ་དགོན་སྡེ་ཆེན་པོ་ཡ་རྒྱ་གར་ལ་ཡ་ཁ་པར་བཏང་ནས་འབྲེལ་བ་བྱེད་ཀྱི་ཡོད་ན་ག་འདྲ་འདྲ་བོ་ཅིག་གནང་གི་ལ། དེ་ང་ཚོ་གི་རྩིས་དེ་སྐོར་ཐུབ་ན་ཡ་རྩིས་དེ་དེ་ཨེ་འདྲའི་ཏག་ཏག་ཅིག་རག་ཐུབ་ཀྱི་ཡོད་ན་གི་ལ། ད་དེ་ང་དྲི་བ་ཨེ་འདྲ་འདྲ་བོ་ཅིག་ང་རང་གི་དོགས་འདྲི་འདྲ་བོ་ཅིག་ཡིན། ཨེ་འདྲ་གལ་སྲིད་ང་ཚོ་ལ་ཨེ་འདྲ་བྱུང་སོང་ན་ཡང་ཡར་བཅར་སོང་ན་འདི་འདྲ་བོ་ཅིག་ད་ལམ་ཁ་རིང་པོ་ཅིག་ལ་འགྲོ་དགོས་པ་བྱས་ཡར་རྒྱ་གར་ལ་ཕོན་བཏང་ཕོན་ནས་ཡར་ཕོན། གལ་སྲིད་དེང་སང་ང་ཚོ་སྐད་ཆ་གཅིག་གིས་གཅིག་ལ་གཅིག་ལ་གོ་ནས་ད་ས་ལ་ཡང་སྐད་ཆ་འདི་ཏིས་སྐྱོ་པོ་རུ་ཤི་ཡོད་ཁ་ཐུག་ཡར་བཅར་ནས་ཞུ་ཐུབ་ན་ཡང་ཏིས་སོ་སོ་ལ་གཙང་མ་གཙང་མ་བྱས་གོ་བརྡ་གསལ་པོ་བྱས་ཨེ་འདྲ་འཕྲོད་ཀྱི་འདུག་བློ་ཡ་བདེ་པོ་རུ་ཅིག་བྱས་འོང་དེ་འདྲ་འདྲ་བོ་ཅིག་རྒན་ལགས་དེ་ཐོག་ལ་ད་ང་ཚོ་ཏིས་ཡང་འདི་འདྲ་བོ་ཅིག་རྒན་ལགས་རང་གི་གོ་ཚུལ་ཐོག་ལ་དེ་འདྲ་བཤད་ཐུབ་ཡོད་ན་ད་ལྟ་བར་དུ་ཡར་རི་བོང་ལ་བཅར་བྱས་དེ་འདྲ་འདྲ་བོ་ཅིག་བྱུང་ཡོད་ན་ཉམས་མྱོང་ཅིག་ང་ཚོ་ལ་བཤད་ཐུབ་ན་རྒན་ལགས་ག་འདྲ་ཞིག་འདུག་ཨོ་ཡ། ཁྱེད་ཚོ་དྲི་བ་དེ་དཔེ་ཡག་པོ་འདུག་ད་ཁྱེད་ཀྱི་དྲི་བ་དེ་ལ་ད་དགོངས་ཚུལ་དེ་ག་རེ་རེད་ཟེར་ན། ད་ང་ཚོ་ཕྱི་ཕྱོགས་ལ་མི་འདས་གྲོངས་སུ་ཕྱིན་པའི་གི་གནས་སྐབས་སུ་དཀའ་ལས་འདུག་ཟེར་དེ་དངོས་ཡོད་གནས་ཚུལ་རེད། ད་ངའི་གི་དཔེ་དེ་དཀའ་ལས་ཡོད་པ་དེ་མང་པོ་སེམས་ནང་ལ་འཁོར་སོང་། ང་རང་དེར་མི་ཤེས་དེ་ས་མང་པོ་དེ་ཞབས་བརྟན་དེ་འདྲ་ཡོད་པ་ཡིན་ཙང་ན་ཧ་གོ་འདུག་ག་རེ་རེད་ཟེར་ན་ད་འདས་ལ་སྐྱེས་དེ་ཁྱོད་སྤུ་དུ་གཉེན་གྱི་ཁོ་རང་ཚོ་ཕྱི་རྒྱལ་ནང་བཞིན་བྱེད་ཡ་དེ་ཁོ་བྱེད་མ་ནུས་པ་བྱེད་ཨེ་ཡ་ད་ཁ་ཐོག་ཁ་ཐོག་ཚོང་ཚོང་ཡ་ད་བ་དེ་བྱེད་མ་ནུས་པ་བྱེད། ད་ང་ཚོ་བོད་པའི་གི་ཅིག་ག་རེ་ཡིན་ད་དེ་ཚོ་ཐུན་མོང་མ་ཡིན་པའི་གི་ཅིག་ཀུན་སྤྱོད་གོམས་སྲོལ་དང་ལུགས་སྲོལ་བཟང་པོ་ཅིག་ཡོད་ཀྱི་རེད་དྲན། ད་ལྟ་ག་འདྲས་ཅིག་བྱེད་དགོས་ཡོད་ཁྱོན་ནས་ཧ་མ་གོ་བྱེད། ད་དེ་འདྲས་ཅིག་བྱས་ན་དཔེ་དཀའ་ལས་ཞེ་པོ་ཅིག་ཡོད་པ་ད་ཧ་གོ་འདུག་དེ་འདྲས་བྱེད་དུས་ད་ཁྱོད་རང་གི་ལག་ད་ག་རང་ནང་བཞིན་རེད། ང་ཚོ་མི་ཤི་བའི་གི་གནས་སྐབས་སུ་ཤི་ཆོས་ཤིག་ཟེར་ཡ་དེ་ང་ཚོ་དུས་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་ཁྱོད་ཧ་ཅང་གི་རྒྱ་ཆེ་གཏིང་ཟབ་པོ་ཡོད་རྒྱུ་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ངས་ད་ལྟ་འདི་ནས་མདོར་བསྡུས་ཀྱི་བཤད་ནས་ཁྱོད་ཚོར་མ་གོ་གོ་ཐོ་ཡ་ཡོད་རྒྱུ་ཚང་མ་གོ་གོ་ཐོ་ཡ་ཡོད་རྒྱུ་དེ་འདྲས་ཀྱི་ཆགས་ཡོད་རེད། རྒྱ་ཆེ་གཏིང་ཟབ་པ་དེ་ཡོད་རེད། ད་ཁྱོད་རང་གིས་ད་ག་རེ་ཟེར་ན་སྐད་ཆ་ད་ག་རེ་རེད་ཟེར་ན། ད་རྒན་ལ་མི་འདྲ་བོ་ཞིག་ཤི་བ་ཡིན་ན་ད་ལྟ་རྩིས་སྐོར་ཤེས་མཁན་དེ་ང་ཚོ་རི་བོང་གོང་ལ་ཡོད་ན་མེད་ན་ཟེར་ཏེ་དྲི་བ་དྲིས་པའི་ཆ་དེའི་ལན་དེ་ངས་ལབ་དགོས་ཀྱི་ཆགས། ད་ང་རང་འདྲ་བོ་བྱས་ན་རྩིས་ཕྲན་བུ་ཕྲན་བུ་གི་ཆུང་ཆུང་ཞིག་ཧ་གོ་གི་ཡོད་མ་གཏོགས་དེ་གའི་དེ་འདྲའི་གཏིང་ཟབ་པོ་སྐོར་ཡག་དེ་ཤེས་ཀྱི་མེད་ལ། དེ་སྔ་སྔ་འགྱུར་གདན་ས་ནས་བསྡད་དེ་རིང་གནས་སྐབས་སུ་དོ་སྣང་དུ་རྩ་བ་ཉིད་ནས་བྱེད་མྱོང་མེད། འོ་དེ་འདྲ་བྱེད་དུས་སྤྱིར་བཏང་གི་རྩིས་སྐོར་ཡག་ཟེར། རྩིས་སྐོར་ཡག་ཟེར་དེ་འདྲའི་གི་དཀའ་ལས་ཁག་པོ་ཅིག་དང་ང་ཚོ་ཚན་རིག་པའི་གི་རྩིས་ལུགས་རྒྱབ་པ་ནང་བཞིན་བདུན་རྩིས་ཐིག་རྩིས་སྒོ་རྩིས་དེ་འདྲའི་གི་དུས་རྒྱུན་གྱི་ཐོག་ནས་དེ་འདྲའི་གི་རྒྱག་དགོས་ཁེལ་དགོས་ཀྱི་མ་རེད། ང་ཚོ་དབྱེ་རྩིས་ཟེར་དཔེ་ཆ་དེ་ཡོད་རེད། འོ་དེའི་ནང་ལ་ཨེ་ནི་ང་ཚོ་ལི་ཐོ་ལྟ་ལྟ་བྱས་ནས་ལྟ་ཡག་རང་རེད། དེ་ལ་ཁྱད་པར་ཞིག་ཡོད་མ་རེད། ཨ་ནི་ལྷག་པར་དུ་རྩིས་སྐོར་ཡག་ཟེར་དེ་ལས་སླ་པོ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་དེང་སང་ང་ཚོ་མི་མང་པོ་ཅིག་གིས་རྩིས་སྐོར་མཁན་གྱི་བླ་མ་གྲྭ་པ་འདྲ་བོ་ཅིག་ཁྱད་པར་ཅན་གྱི་ཞེ་པོ་ཅིག་ཡོད་སྒོར་མོ་ཤར་ཏེ་མེད་ཟེར་དེ་འདྲས་རེད། འོ་དེ་འདྲས་ཀྱི་རྩ་བ་ཉིད་མ་རེད་ཟེར་བ་ཡིན། རྩིས་སྐོར་ཡག་ཟེར་དེ་ཁོ་རྩིས་གཞི་དེ་གཅིག་ཡིན་པ་ཡིན་ན་རྩིས་ཚད་ལྡན་སྐོར་ཤེས་མཁན་ཡིན་ན་རྩིས་པ་བརྒྱད་འདི་རུ་སོང་བ་ཡིན་ན་རྩིས་འབྲས་གཅིག་རང་མ་གཏོགས་པའི་གི་འདྲ་མི་འདྲ་དེ་འདྲས་ཀྱི་ག་ཡག་ག་ཡག་ཡོད་མ་རེད། མོ་རྒྱབ་པ་ཡིན་ན་ད་མོ་འདྲ་མི་འདྲ་ཕབ་འདུག་དེ་མ་གཏོགས་པའི་རྩིས་སྐོར་ཡག་ཟེར་དེ་རྩིས་འབྲས་རྩིས་གཞི་གཅིག་ཡིན་ན་རྩིས་འབྲས་གཅིག་རང་མ་གཏོགས་ག་ཡག་ཡོད་མ་རེད། དེ་མི་སུས་བསྐུར་ན་འགྲིག་གི་ཡོད་རེད་ཟེར། ང་རང་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ད་དེ་ངས་རྒྱབ་སྐྱོར་འདྲ་བོ་ཅིག་བྱས་ཡ་ཡིན་ན་སྨན་རྩིས་ཁང་གི་ང་ཚོ་བོད་ཀྱི་སྨན་རྩིས་ཁང་གི་ཨེ་ནི་སྨན་པ་དེ་ཚོ་ཡིན་གྱི་རེད་དྲན་གྱི་འདུག་ག་རེ་རེད་ཟེར་ན་ཁོ་རང་ཚོ་སྨན་དང་རྩིས་གཉིས་ཀ་སྦྱོང་གི་ཡོད་པ། དེ་འདྲ་བྱེད་དུས་ཨ་ནི་ང་ཚོ་མི་ཤི་བའི་གི་སྐབས་སུ་རྩིས་སྐོར་ཡག་དེ་ལ་ག་རེ་ལབ་རེད་ཟེར་ན་ཤི་རྩིས་ལབ་རེད། ཤི་རྩིས། འོ་དེ་འདྲའི་གི་རྩིས་དེ་རྩིས་དེ་དེ་ལྟར་བྱས་ནས་ཨ་ནི་ལན་རྒྱག་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས། ད་རི་བོང་ལ་ང་ཚོ་དེ་ཆོས་བརྒྱུད་ཆེན་པོ་བཞི་གི་སྐུ་ཚབ་ནས་སྐུ་ཞབས་བྱས་རྗེས་དེ་ནས་མཁན་རིན་པོ་ཆེ་བྱས་དེ་ལས་གཞན་པའི་སྐུ་ཞབས་བགྲེས་པ་གཉིས་བྱས་དེ་ལས་སྐུ་ཞབས་མང་པོ་ཡོད་རེད། ཁོ་ཚོ་གཞན་པ་དེ་ཚོ་རྩིས་སྐོར་ཤེས་ཀྱི་ཡོད་མེད་ངས་ཧ་གོ་མེད། ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨོ་ད་དེ་འདྲའི་གི་དོ་སྣང་མེད་པའི་གི་རྐྱེན་གྱིས་དེ་འདྲའི་གི་ཏག་ཏག་ཅིག་སྐོར་100%ཐམ་པ་སྐོར་ཤེས་ས་མ་རེད་ཟེར་བ་དེ་འདྲའི་གི་ཞུ་ཡ་ཡིན། རྒན་ལགས་ང་དོགས་པ་ཅིག་སྐད་ཆ་དྲིས་ཡིན། ཁ་སང་ད་དཔེར་ན། སྤྱིར་བཏང་ང་ཚོ་གི་ནང་པའི་ཆོས་ནང་ལ་སྐྱག་རྫུན་བཤད་པ་ཙམ་གཅིག་པོ་སྡིག་པ་ཡོད་རེད་བ། ཨ་ནི། དཔེར་ན། སྡིག་པ་བཤད་ཀྱི་རྒྱུ་མཚན་དང་ཨ་ནི་གོ་བ་རྒྱུ་མཚན་དེ་འདྲ་ལ་ལྟ་ནས་སྡིག་པ་ཆུང་བ་ཡོད་རེད། དཔེར་ན་ཆ་བཞག་ན། ད། འདི་ལུང་པ་འདྲ་བོ་བྱས་ན་མི་དྲན་པ་བརླག་ཀྱོག་ཡོང་གི་འདུག་དྲན་པ་བརླག་ཀྱོག་དེ་ནས་ནད་པ་དེ་འདྲས། ད་དེ་འདྲའི་དྲན་པ་བརླག་ཀྱོག་ཅིག་ལ་ཨ་ནི་འདི་རྨོ་ཅིག་གིས་ད་ངའི་གི་བུ་ག་བ་ཡོད་རེད་ལབ་ནས་སྐད་ཆ་དྲིས་ནས་ཨ་ནི། ད་མོ་འདི་སྐད་ཆ་དེ་ཉི་མ་གཅིག་ལ་ཐེངས་མ་ད་20 30་སྐད་ཆ་དྲིས་འདུག་ཨ་ནི་སྐད་ཆ་དྲིས་དུས་ད་ལ་དབྱིན་ཇི་དེ་ཚོ་གིས་ན་ཁ་ཐུག་ཁྱེད་རང་བུ་གྲོངས་ཚར་ནས་ཡོད་དགོས་ཡོད་མ་རེད། ད་ལོ་མང་པོ་འགྲོ་རེད་ལབ་དུས་ཁོ་སྙིང་རྗེ་སེམས་པ་ན་ཚ་གི་ཞེ་པོ་ངུ་འདུག་ལོ། ད་དེ་མོ་ངུ་ཡ་དེ་ཐེངས་མ་གཅིག་མ་རེད། ད་ཉི་མ་ཉིན་གང་དུ་སྙིང་རྗེ་དེ་འདྲ་དེ་དྲི་བ་དེ་བཀོད་ཡོང་འདུག་ད་ང་ཚོ་བོད་པ་འདྲ་བོ་བྱས་ན། ད་མོ་དྲན་པ་བརླག་སྐྱོ་ནི་རེད་བ། ཨ་ནི་དེ་འདྲས་འདུག་ང་ཚོ་གི་ག་ཡོད་པ་ཏེས་དེ་ད་བུ་འདི་རེད་ལབ་ན་ཨ་མ་སྙིང་རྗེ་སེམས་པ་ནང་ལ་གནས་སྐབས་ཀྱི་བདེ་བ་ཅིག་རག་གི་འདུག་ཨ་མོ་ལ། ཨ་ནི་འོ་འདི་འདྲས་ད་ངས་སྐྱག་རྫུན་བཤད་རོགས་མོ་བུ་མེད་ན་ཡང་བུ་ཡོད་རེད་ཁྱེད་རང་བུ་འདི་རེད་ལབ་དུས་ཨ་ནི་འདི་ལ་ཅིག་སྐྱག་རྫུན་དེ་ལ་སྡིག་པ་ད་ཆེ་ཆུང་ཡོང་གི་རེད་བས། ཡང་ན་འདི་སྐྱག་རྫུན་བཤད་པ་འདི་སྡིག་པ་ཡོད་རེད་བས། འདི་ངའི་དོགས་པ་རང་ཡིན། ཨོ་ད་དེ་དྲི་བ་དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་ཆེ་གནང་། ཨོ་ད་ལྟ་ང་ཚོ་དེ་འདུལ་བའི་གི་གཞུང་ནང་ལ་རྫས་ཀྱི་བརྩི་བ་ཡོད་རེད། སྐྱེ་མཐོང་ལ་ད་ང་ཚོ་སྐྱག་རྫུན་བཤད་པ་ཡིན་ན་ཨ་ནི་ག་ཟེར་ན་སྡིག་པ་ཡོད་ཡོད་རེད། དེ་རྫུན་བཤད་པ་དེ་ང་ཚོ་ངག་གི་མི་དགེ་བཞིའི་ནང་གི་གཅིག་རེད་བ། ཨོ་དེ་འདྲ་བྱེད་དུས་ད་ངག་གི་མི་དགེ་བཞི་ལ་བཞི་དེའི་ནང་ལ་ཨ་ནི་ཆེ་ཆུང་དང་ཡང་ལྕི་དང་ལྕི་ཡང་གི་ཁྱད་པར་བཤད་ཡོང་དུས་ཨ་ནི་ཀུན་སློང་གི་ཆ་ནས་ཨ་ནི་ད་ལྕི་ཡང་གི་ཁྱད་པར་མ་གོ་བར་བཤད་ཀྱི་ཡོད་རེད། གཞུང་ཆེན་མོ་དེ་ཚོ་གི་ནང་ལ་ཞིབ་ཚགས་བྱས་ནས་བཤད་ཀྱི་ཡོད་རེད། ཡིན་ནའང་ད་ང་ཚོ་རྫུན་ཟེར་དེ་ད་ག་ཚོད་ག་འདྲའི་ཅིག་ལ་རྫུན་ཡིན་མིན་དང་ག་འདྲའི་ཅིག་ལ་རྫུན་མ་ཡིན་དང་ཏོག་ཙམ་ཡང་ང་ཚོ་གཞུང་ཆེན་མོ་དེ་འདྲ་ནང་མར་ཞིབ་ཚགས་བྱས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པ་རེད་དེ་ནི་ཕྱི་རོལ་པ་འགའ་ཤས་ལ་བདག་ཡོད་རེད་ཟེར་ཏེ་གསུངས་ཡོད་པ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ག་རྫུན་གསུངས་མ་རེད་ཟེར། ཡིན་ན་ད་འབྲེལ་མེད་ཆེད་དུ་རྫུན་ཁྱོན་ནས་གསུངས་མ་རེད། དེ་གསུང་ཡག་ལ་དགོས་པ་རྒྱུ་མཚན་ཡོད་རེད་ཟེར་ཏེ་རེད་ཡོད་རེད། ད་ཨ་ཅག་ཁྱེད་རང་ཚོ་གསུངས་པ་ནང་བཞིན་རེད། ད་ལྟ་འདུལ་བའི་གི་ནང་ལ་ད་དགེ་སློང་དེ་ཚོ་རྫུན་བཟོ་ཆོག་མ་རེད་ཟེར་ལབ་ཡོང་དུས་རྫུན་བཤད་ཆོག་མ་རེད་ཟེར་ལབ་ཡོང་དུས། ད་རྫུན་བཤད་ཆོག་མེད་ན། ཨེ་འདི་ད་ལྟ་ཁྱོད་རང་ཚོ་རྫུན་དེ་རེད་རི་དྭགས་ཅིག་རྨས་མ་དེ་དེ་ནས་ཕར་ཤིང་ནགས་ཅིག་ནང་ལ་འགྲོ་སོང་། ཨེ་འདིའི་རྗེས་ལ་རྔོན་པ་དེ་སླེབས། ཨེ་ནི་ངའི་རི་དྭགས་རྨས་མ་དེ་ག་ནས་འགྲོ་སོང་ཟེར་དགེ་སློང་དེ་ལ་དྲིས་པ་ཡིན་ན། ཨེ་ནི་ཁྱོད་རང་དེ་རི་དྭགས་རྨས་མ་དེ་ནས་འགྲོ་སོང་ཟེར་སྐད་ཆ་བདེན་པ་བདེན་སོང་བཤད་དགོས་རེད་པས། འོ་ད་དེ་དྲི་བ་དེ་ཨ་ཅག་གི་གཅིག་པ་གཅིག་རྐྱང་ཆགས། དེ་རིགས་ཀྱི་དུས་ད་འདུལ་བའི་གི་ནང་ག་རེ་རེད་ཟེར་ན། དེ་རི་དྭགས་རྨས་མ་དེ་དེ་ནས་འགྲོ་སོང་ཁོ་བདེན་པ་བདེན་སོང་བཤད་འགྲོ་ཡིན་ན་རི་དྭགས་རྨས་མ་དེ་གི་སྲོག་ཤོར་འགྲོ་གི་རེད། དེ་རིགས་ཀྱི་དུས་དེ་འདྲའི་གི་སྲོག་སྐྱོབ་ཡག་གི་ཆེད་དུ་ལ་ཁྱོད་རང་གི་འདུ་ཤེས་ཀྱི་སྦྱོར་འདི་ས་ཕྱོགས་གཞན་པ་ལ་ཁ་བསྒྱུར་ནས་བཤད་དགོས་རེད་ཟེར་དེ་འདྲ་ཡོད་རེད། དེ་རིགས་ཀྱི་དུས་ད་ཨ་ཅག་ཚོ་རང་གི་གསུངས་པ་ནང་བཞིན་རེད། དོན་དག་དེ་ལ་ད་མི་གཅིག་ལ་ཨ་ནི་གནས་སྐབས་རེ་སེམས་པ་མ་སྐྱིད་པ་དང་དེ་འདྲའི་བཟོ་བ་ཡིན་ན་སྡིག་པ་རེད་བ། དེ་འདྲ་བྱེད་དུས་ཨ་ནི་ཁོ་སེམས་བདེ་ཐབས་ཀྱི་ཆེད་དུ་བཟོ་བ་ཡིན་ན། བཤད་པ་ཡིན་ན་ད་དེ་ལ་ཕལ་ཆེར་ཕན་ཡོན་མ་གཏོགས་པའི་སྡིག་པའི་གི་ཆ་ཧ་ཅང་གལ་སྲིད་ཡོད་ན་ཆུང་ཆུང་ཞིག་ཡིན་གྱི་རེད་དྲན་གྱི་འདུག་ད་ང་ཚོ་སྡོམ་པའི་གི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། ག་རེ་ཟེར་དེད་དཔོན་སྙིང་རྗེ་ཅན་དེ་མི་རྣམས་སྡུག་གདུང་གིས་གཟིར་ཏེ་ནི་ཁོ་ལ་ཚོགས་ཁྱད་པར་ཅན་རྫོགས་རེད་ཟེར་བ་དེ་འདྲ་ཡང་གསུངས་ཡོད། ད་དེ་སྒྲུང་དེ་ག་འདྲ་རེད་ཟེར་ན། ཨེ་ནས་ཅིག་སྔར་གྱི་ལོ་རྒྱུས་ཀྱི་ཅིག་གི་ནང་ལ་ཨེ་ནས་དེ་འདྲའི་གི་ཚོང་པ་མང་པོ་ཚོང་པ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རྒྱུ་གི་ཁྲོད་ཅིག་གི་ནང་ལ་ཨེ་ནས་ཇག་པ་ཅིག་གིས་དེ་འདྲའི་གི་ཚོང་པ་ཚང་མ་ཁོ་གསོད་རྩིས་བྱེད་མཁན་གྱི་མི་ཅིག་ཨེ་ནས་ག་རེ་ཟེར་ན་དེ་འདྲའི་གི་གྲོ་པ་ཅིག་གིས་ཧ་གོ་བ་ཡིན་ཙང་ནས་ཨེ་ནས་གྲོ་པའི་གི་སྙིང་རྗེ་གི་ཀུན་ནས་བསླངས་ཏེ་ད་མི་དེ་གིས་མི་སྟོང་ཕྲག་མང་པོ་དེ་འདྲའི་གི་བསད་ཡ་ན་ཁོ་ལ་ལས་ངན་སྡིག་པ་ཚབས་ཆེན་ཞེ་པོ་ཅིག་བཟོ་ཡ་རེད་ཤག་རྒྱུ་མཚན་དེ་ལ་བརྟེན་ནས་དེ་ལས་ཁོ་རང་བསད་བཞག་ཡིན་ན་ད་ཁོ་རང་སྡིག་པ་དེ་འདྲའི་གི་གསོག་མི་དགོས་ཏོག་ཙམ་དྲག་ས་རེད་ཟེར་ནས་མི་དེ་བསད་པ་རེད། དེ་འདྲ་བྱེད་དུས་ཡོད་ན་ཁོང་ལ་ཚོགས་རྫོགས་པ་རེད་ཟེར་དེ་འདྲ་ཡོད་རེད། ད་དེ་ཚོ་ཡང་གཞུང་ཆེན་མོ་གི་ནང་ལ་ཡིན་ན་ཁོ་ཚོགས་ད་རྫོགས་ཡོད་རེད། དེ་ནས་དེའི་ཞོར་ལ་དེ་ནས་དེ་མི་བསད་པའི་གི་སྡིག་པ་ཅིག་ད་ཁོ་བྱུང་ཡོད་རེད་ཟེར་བ་དེ་འདྲའི་བཤད་ཚུལ་ཡོད་རེད། དེ་འདྲ་བྱེད་དུས་ད་ཨ་ཅག་ཁྱེད་རང་འདྲ་བོ་ཅིག་ཆ་བཞག་ན་ད་ལྟའི་གི་ཆ་ནས་བྱས་ན་དེ་ལ་གལ་སྲིད་རྫུན་ལ་འགྲོ་གི་ཡོད་ན་རྫུན་གྱི་སྡིག་པ་ཆུང་ཆུང་དང་ཨ་ནི་མི་གཞན་པ་དེ་གི་སེམས་བདེ་ཐབས་གཏོང་བ་དེ་ལ་ཨ་ནི་དེ་ཡི་གི་ཕན་ཡོན་ཆེན་པོ་ཅིག་ཨ་ནི་ཁོ་རང་ཅིག་གི་ཁེ་བཟང་འདྲ་བོ་ཅིག་མགོ་ཐུག་བྱེད་ཡ་ཡིན་ན་ཨ་ནི་དེ་རྫུན་བཤད་པ་ཡིན་ན་ཨ་ནི་ཁོ་རང་སེམས་བདེ་ཐབས་ཀྱི་ཆེད་དུ་སྐད་ཆ་བཤད་པ་ཡིན་ན་དེ་ལ་ཁེ་བཟང་ཡག་ག་དང་ཕན་ཡོན་ཆེ་ཡ་ཡོད་རེད། ད་བར་ཆད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་སུད་སི་ལ་ཆ་བཞག་ན་ད་བརྒྱ་ཆ་བོད་པ་བརྒྱ་ཆ་80་ད་འདི་ང་ཚོ་རྒན་གསོ་ཁང་ལ་ལས་ཀ་བྱེད་དགོས་ར། ཨ་ནི་འདི་སོང་ཙང་ད་ང་རང་ཉམས་མྱོང་དང་དྲི་བ་ཅིག་ཁུར་བ་ཡིན་ན། རྒས་གསོ་ཁང་ད་རྒན་གོག་ལོ་198་དེ་འདྲ་མང་པོ་ཡོད་ར། ཁོ་ཚོ་ལྟ་ནས་ང་ཚོ་ད་ང་འདྲ་ཆ་བཞག་ན་ལས་ཀ་བྱེད་ས་ལ་སེམས་པ་ཆུང་ཆུང་ལབ་པ་རེད། སྙིང་རྗེ། ང་རང་ཚོ་ད་ནང་པའི་ཆོས་ནང་སེམས་ཅན་ཐམས་ཅད། ད་སེམས་ཅན་ཐམས་ཅད་ད་ཕ་མ་ཡིན་ལབ་དུས་ཙམ་པ་རྒན་གོག་དེ་ཚོ་མཐོང་དུས་སྙིང་རྗེ་སྐྱེས་ནས་ཨ་ནི་རོགས་པ་བྱེད་དཔེ་དགའ་བོ་ཡོད་རོ། ཨ་ནི་དེ་ལས་རོགས་དེ་ཚོས་ཨ་ནི་ཡང་ཁ་ལག་རེད། ཁོ་རང་ཚོ་དེ་ཁ་དེ་རིང་རོགས་པ་ཅིག་བྱས་པ་ཡིན་ན་ཉི་མ་རྟག་པར་བྱེད་ཤག་ཤག་འགྲོ་སྲིད་འདུག་ར། ད་དེ་ད་གལ་མི་འདུག་ཡིན་ནའི་ག་ལེ་ག་ལེ་སེམས་པ་དེ་ང་རང་ད་ང་རང་ཚོ་ཉིན་མོ་དུས་གསུམ་གྱི་དེ་ཐེངས་དུས་ཙམ་པ་ཨ་ནི་ཉི་མ་ཉི་མ་ག་ལ་བ་ད་དེ་སེམས་པ་དེ་ག་ལེ་ག་ལེ་ད་ཐང་ཆད་ད་དེ་རིང་རོགས་པ་བྱེད་སང་ཉིན་རོགས་པ་བྱེད་ད་ཨོ་སི་ཀྲོ་ན་ལས་རོགས་དེ་གི་བྱེད་ཤག་ཤག་འགྲོ་ཚེ་སྙིང་རྗེ་ཆེ་བ་དེ་ཧ་མ་གོ། ཁོ་ཚོས་ད་ང་ཚོ་ནང་པ་ག་ཅིག་ཞུ་ཞུ་ཧ་གོ་མ་ར་ད། ཁ་ས་དེ་རོགས་པ་བྱེད་ཤག་ཤག་འགྲོ་རྩིས་ཀྱི་འདུག་ར། འོ་དེ་གཅིག་བྱས་ར། ད་དྲི་བ་གཉིས་པ་དེ། འོ་དེ་ཚོ་བ་ད་གདོང་ལེན་ག་འདྲ་བྱེད་དགོས་རེད། ད་དྲི་བ་དེ་ག་ལ་ན་ད་དེ་འདྲའི་སྐབས་ལ་ནི་གདོང་ལེན་སེམས་ནང་ལ་ག་འདྲ་ཚོར་བ་ག་འདྲ་ཅིག་སྐྱེས་ནས་མུ་མཐུད་ནས་དེ་འདྲ་བྱེད་དགོས་རེད་གཅིག་བྱས། གཉིས་པ་དེ་ད་ཉི་མ་ཉི་མ་དེ་ཁ་ས་རྒན་གོག་མང་པོ་གྲོངས་པ་མཐོང་དུས་ཙམ་པ་ར་བ་ད་ཁོ་རང་ཚོའི་ད་ཉི་མ་མཐའ་མ་དེ་ཡིན་དུས་ཨ་ནི་དེ་འདྲ་ཞིག་འདུག་ར། ཁོ་ཚོ་ལ་དབུགས་རིང་པོ་ཞིག་བཏང་ཨ་ནི་ད་ཁོ་ཚོ་ཆོས་ཀྱི་ད་ཁས་མ་ལེན་དགོས་དུས་ཨ་ནི་གལ་མི་འདུག་ར། ང་ཚོ་ང་འདྲ་བོ་ཆ་བཞག་ན་ད་མ་ཎི་འདྲ་བོ་ཤེས་འདུག་ར། མ་ཎི་ཨ་ནི་སྒྲོལ་མ་ཨ་དེ་སྐྱོར་ནས་ད་ཅིག་ཕར་ཕྱོགས་སྙིང་རྗེ་ཅིག་སླེབས་འདུག་ཡིན་ནའི་ད་དེ་ཕན་གྱི་ཡོད་རེད་ལ། ཕར་ད་སེམས་ཅན་ཐམས་ཅད་ལ་དེ་ད་ཚང་མ་རེད། དེ་ལས་ཡང་ཅིག་ཕན་གྱི་ཡོད་རེད་བསམ་གྱི་འདུག་སེམས་ནང་སོ་སོ་ནང་ཆོས་ཀྱི་ཞུ་ཅིག་ཁྱད་པར་མེད་དུས་ཨ་ནི་དེ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ཁོ་ད་མི་རྨོངས་དད་ལ་འོ་ཁ་ར་འགའ་ཞིག་ཡང་ཕུང་པོ་དེ་གཙང་མ་བཟོ་དུས་ནང་ལ་འགྲོ་ནས་གསང་བ་དུ་རེད་ཅིག་ལབ་ཡི་འདུག་ར། འོ་དེ་དངོས་བདེན་པ་རེད་བས། དེ་ལ་གྲིབ་འགྲོ་ཡོད་རེད་བས། ད་ཕུང་པོ་དེ་ག་འདྲ་ཅིག་རེད། ད་སྙིང་རྗེ་སྐྱེས་ནས་གཙང་མ་བཟོས་ན་ད་དེ་འགྲིག་གོ་རེད་བས་ཟེར་ངེས་ཀྱི་དྲི་བ་དང་། ཨོ་ཡ་ཟེར་དཔེ་མི་སྲིད་ཡག་པོ་འདུག་དྲི་བ་རྣམས་ཁྱེད་ཀྱིས་བྱེད། ད་ཁྱེད་རང་རྒས་གསོ་ཁང་དེ་ལས་ཀ་བྱས་ནས་རྒན་གོག་དེ་ཚོ་ལ་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་སེམས་པ་བཟང་པོ་ཀུན་ནས་བསླངས་པའི་གི་ཐོག་ནས་ཁོང་ཚོ་ལ་ཞབས་ཕྱི་ཞུ་བ་དང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་བཤད་མ་དགོས་པ་རེད། ཨོ་ག་རེ་རེད་ཟེར་ན་ད་ང་ཚོ་གཞུང་ནང་ལ་ག་འདྲས་ཅིག་གསུངས་ཡོད་རེད་ཟེར་བ་ཡིན་ན། ནད་པ་དང་ནི་ཆུང་མ་དང་། གཅེས་འཛིན་བྱང་ཆུབ་སེམས་དཔའ་ལ། ཡང་ནི་བྱར་དུ་མེད་པ་ཡིན་ཟེར་ཏེ་གསུངས་ཡོད། ག་རེ་རེད་ཟེར་ན་ནད་པ་བྱས། ཨ་ནི་ཆོས་སྒྲུབ་མཁན་གྱི་གང་ཟག་བྱས། གཅེས་འཛིན་བྱང་ཆུབ་སེམས་དཔའ་ཟེར་ན་ས་མཐོན་པོ་ལ་གནས་པའི་ད་ང་ཚོ་གང་ཟག་མཆོག་ལྟ་བུའི་སྐྱེས་བུ་ཁྱད་པར་ཅན་དེ་འདྲས་ཡོད་རེད། དེ་ཚོ་ལ་ཞབས་ཕྱི་ཞུ་བ་ཡིན་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་དེ་རེད། སོ་སོ་གི་ཕ་མ་བྱས། ཨོ་ད་དེ་ཚོ་ལ་ཞབས་ཕྱི་ཞུ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་གྱི་ཡོད་རེད། དེ་འདྲ་བྱེད་དུས་ད་ཀྱི་རྒས་གསོ་ཁང་གི་རྒན་གོག་དེ་ཚོ་མང་ཆེ་བ་ནད་པ་དང་ད་ནད་པ་འགྲོ་གི་རེད་བ། རྒན་གོག་དཀའ་བའི་གི་ནད་ཀྱིས་ཟིན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨོ་ད་དེ་ཚོ་ལ་དེ་འདྲ་ཅིག་སེམས་པ་བཟང་པོ་བྱས་ནས་ཁྱོད་རང་ཞབས་ཕྱི་ཞུ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་གང་ཞིག་ལ། ཨེ་ནས་ཆོས་ཀྱི་གི་ཐོག་ལ་ཕན་ཡོན་ཡོད་པ་གང་ཞིག་ལ། ཚེ་འདི་ཡི་གི་ཐོག་ལ་ཡིན་ན་ཁྱོད་རང་མི་གཞན་དང་མི་འདྲ་བའི་ཁྱོད་རང་ལ་ཁེ་བཟང་ཅིག་ཡོད་དེ་རེད། ཡོད་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁྱོད་རང་ལ་དེ་འདྲའི་གི་ཅིག་ཕན་སེམས་ཀུན་ནས་བསླངས་ནས་ལས་ཀ་དེ་ལས་ཀྱི་ཡོད་དུས་རོགས་པ་གཞན་པ་དང་མ་འདྲ་བར་ཁྱོད་རང་གི་ལས་ཀ་དེ་ལ་དཀའ་ལས་ཡོད་བྱུང་བ། ལས་ཀ་དེ་ལས་ཡག་གི་སྤྲོ་འདུག་ཡོད་པ། དང་བླངས་ཀྱི་སྤྲོ་བ་འཕེལ་བ་དེ་འདྲས་ཀྱི་ཆགས་བསྡད་ཀྱི་ཡོད་རེད། ཁོ་ཚོ་ལ་དེ་མེད་པ་ཡིན་ཙང་ནས་ཨེ་ནས་ད་ང་སང་ཉིན་ཡིན་དུས་མི་གོ་བ་རྒྱག་དགོས། གནངས་ཉིན་ཡིན་དུས་གོ་བ་རྒྱག་དགོས་ཙང་སེམས་ཀྱི་ལན་རེ་མཚན་མོ་གང་དེ་འདྲས་ཀྱི་སླེབས་ཀྱི་སེམས་ཀྱི་ནང་དཀའ་ངལ་གྱི་སླེབས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཁོ་ཚོ་དེ་དཀའ་ངལ་གྱི་མཐུན་དཔེ་དེ་ཆགས་ཡོད་རེད། ད་དེ་ནས་ཁྱེད་རང་ཚོ་གི་ད་ལྟ་ག་རེ་ཟེར་ན། ཅིག་རོགས་པ་མང་པོ་བྱས་ནས་མི་གི་ཅིག་ཐུབ་ཚོད་གཏོང་ཡ་རབས་བྱས་ཅིག་བྱེད་དུས་ཐུབ་ཚོད་གཏོང་བྱེད་ཡ་ཟེར་གྱི་འདུག་བ། འདི་ན་ང་ཚོ་དུས་རྒྱུན་ནས་ང་ཚོ་བོད་པའི་གི་ནང་ལོགས་ལ་ཡ་རབས་དང་སེམས་པ་བཟང་པོ་བྱེད་ཡ་ཟེར་ཡ་དེ་དང་སྙིང་ཆུང་བྱེད་ཡ་ཟེར་ཡ་དེ་ཚོ་ནོར་རྒྱུ་མི་འདུག་དྲན་གྱི་འདུག་ང་ཚོ་ཡ་རབས་སེམས་པ་བཟང་པོ་ཟེར་བ་དང་སེམས་པ་བཟང་པོ་བྱམས་པ་དང་སྙིང་རྗེ་སྐྱེས་ཟེར་བ་ཟེར་བ་དེ་ང་ཚོ་གི་མིའི་སྤྱི་ཚོགས་ནང་ལ་ཅིག་མགོ་སྒུར་ཡ་མི་འདུག་སོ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 ་གི་སྙིང་ཆུང་བཟོ་ཡ་གི་ཐབས་ལམ་གྱི་རྩ་བ་ཉིད་ནས་མ་རེད་ཟེར་ཏེ་སྐྱོན་འདོན་རྒྱུ་མི་འདུག་དཔེར་ན་ག་རེ་ཟེར་ན་ང་ཚོ་ས་སྐྱ་པཎྜི་ཏ་ཡིན་ས་ཡོད་ཅིག་རེད་དེ་གསུངས་ཡོད། ག་རེ་རེད་ཟེར་ན་ག་དུས་ཡིན་ན་འཇམ་པོ་བྱས་བསྡད་བསྡད་པ་ཡིན་ན་མི་གིས་བརྙས་བཅོས་གཏོང་གི་རེད་ཟེར། ག་རེ་ཟེར་ན་ཤིང་བར་དང་འཇམ་པོ་འཇམ་པོ་རེད་ཟེར་དེ་ལས་ན་ཚང་མས་ཀྱི་གདན་ལ་འདེགས་ཀྱི་འདུག་བ། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་ན་སྐབས་འགའ་ཞིག་ལ་ཨ་ནི་ག་རེ་ཟེར་ན་ཁ་གཏད་བཅག་དགོས་ས་དེ་ཚོ་ཁ་གཏད་བཅག་ཐུབ་པ་ཅིག་མི་དགོས། ནུས་པ་དང་ལྡན་པ་འཇོན་ཐང་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་ཏེ་ད་དེ་ཚོ་ཡང་ནས་ཡང་དུ་གསུངས་འདུག་བ། དེ་འདྲས་བྱེད་དུས་ང་ཚོ་བོད་པའི་གི་ཡ་རབས་ང་ཚོ་བོད་པ་ལ་ཡ་རབས་ཡོད་རེད། ང་ཚོ་བོད་པ་ལ་སེམས་པ་བཟང་པོ་ཡོད་རེད་ཟེར་དུས་ང་ཚོ་བོད་པ་སྙིང་ཆུང་བྱེད་ཀྱི་རེད། ནུས་མེད་བྱེད་ཀྱི་རེད། མི་གི་ཐུབ་ཚོད་ག་རེ་གཏོང་བ་ན་མགོ་ལ་སྐྱག་པ་གཏོང་བ་ན་ང་ཚོ་བྱེད་དགོས་རེད་ཟེར་དེ་ལ་རྩ་བ་ཉིད་གོ་རྒྱུ་ཡོད་མ་རེད་དྲན་གྱི་འདུག་དེ་འདྲས་བྱེད་དུས་མི་གི་ཐུབ་ཚོད་གཏོང་བ་འདུག་བ་ཡིན་ན་ཁོ་རང་དེ་ཁོ་ཐུབ་ཚོད་གཏོང་ཡག་གི་ཁོ་རང་འོས་བབ་ཡོད་དེ་མེད་ཁོ་རང་འགྲོ་སྟངས་བྱེད་ཀྱི་ཡོད་རེད། འགྲོ་སྟངས་དེའི་ཐོག་ལས་འགྲོ་ཐུབ་པ་ཞིག་མ་གཏོགས་དེ་གི་ཐུབ་ཚོད་ཟེར་དགོས་ཡ་ད་དེ་འདྲའི་རྩ་བ་ཉིད་ནས་ཡོད་ཀྱི་མ་རེད་འགྲོ་ཅིག་དྲན་གྱི་འདུག་ད་དེ་ནས་ག་རེ་ཐེབས་འོ་ད་དྲི་བ་གཅིག་ད་ད་ལྟ་ག་རེ་ཟེར་ན་མི་ཤི་བའི་གི་གནས་སྐབས་སུ་མ་ཎི་བཏོན་ཏེ་སྙིང་གི་སྐྱེ་བ་ཡིན་ན་ཕན་ཡོན་ཡོད་རེད་པས་ཟེར་ན་ད་ལྟ་བརྒྱ་ཆ་100་ཐམ་པ་ཕན་ཡོན་ཡོད་རེད། ད་ང་ཚོ་མི་མང་པོ་ཅིག་གིས་ཤེས་ཡོད་རེད། འོ་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་སྡུག་བསྔལ་མི་ཡོང་ཤོག་ཟེར་ན་ང་ཚོ་དེ་འདྲའི་གི་སེམས་བསྐྱེད་ན་ཕན་ཐོགས་ག་རེ་ཡོད་རེད། ཁོ་ཚོ་ལ་ཕན་ཁེ་ཕན་ཐོགས་མ་རེད། མི་གཅིག་ན་དེ་ན་ན་ཚ་མི་ཡོང་ཤོག་ཟེར་ན་ཁོ་ན་ཚ་མེད་པ་ཆགས་མི་འདུག་ཨེ་དེ་ཕན་ཡོན་ག་རེ་ཡོད་རེད་ཟེར་ད་ཟེར་གི་ཡོད་རེད། དེ་ནི་གི་ང་ཚོ་གི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན་སྙིང་རྗེ་གི་སེམས་དང་བརྩེ་བའི་གི་སེམས་ཟེར་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་གསུངས། སྙིང་རྗེ་གི་སེམས་དང་བརྩེ་བའི་གི་སེམས་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཡོད་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་རྒྱ་མཚོའི་འགྲམ་ལ་གནས་པའི་གི་བྱ་དེ་ཅིག་ཡོད་རེད། ཨེ་ནི་བྱ་དེ་དེ་གི་ཨེ་ནི་ག་རེ་ཟེར་ན་རང་གི་བརྩེ་བའི་གི་བུ་ཕྲུག་དེ་ད་རང་གི་བརྩེ་བའི་གི་ད་བུ་ཕྲུག་ཟེར་དགོས་རེད་བ། ད་གང་ཅི་གང་ལྟར་བྱ་དེ་དེ་སྒོ་ང་སྐྱེས་ནས་སྒོ་ང་སྐྱེས་ནས་ཁོ་རང་གི་བྱེ་མའི་འོག་ལ་སྦས་བཞག་ཡོད་རེད་ལ། ཚོ་སྒོ་ང་དེ་དོར་མ་ཉན་པར། ད་བྱེ་མའི་འོག་ལ་སྦས་བཞག་དུས་ཨེ་ནི་ག་ཟེར་ན་ཨ་མ་དེ་གིས་བྱ་དེ་གི་སྒོ་ང་དེ་ལ་བརྩེ་བ་གིས་མ་དོར་ན་ཨེ་ནི་སྒོ་ང་དེ་རྩ་བ་ཉིད་ནས་ལུས་ཀྱི་ཡོད་མ་རེད། ཡང་ཨ་མ་དེ་གིས་སྲོག་ཆགས་སེམས་ཅན་གཞན་པའི་གིས་བཟས་སོང་བ་དང་ཤི་སོང་བ་དང་ཡང་ན་ཨ་མ་དེ་གིས་བརྒྱལ་སོང་བ་ལ་སོགས་པ་དེ་འདྲའི་གི་བརྩེ་བའི་གིས་དོར་སོང་བ་ཡིན་ན་ཨེ་ནི་དེ་འདྲའི་གི་སྒོ་ང་དེ་ཚོ་ལུས་འགྲོ་གི་ཡོད་རེད་ཟེར་བ་དེ་འདྲའི་གི་བཤད་ཚུལ་ཡོད་རེད། དེ་འདྲའི་བྱེད་དུས་ཡང་ང་ཚོ་སྙིང་རྗེ་སྐྱེ་བ་ཡིན་ན་ཁྱོད་སྙིང་རྗེ་སྐྱེ་བའི་གི་ཕན་ཡོན་འདི་རེད་ད་ཟེར་ང་ཚོ་མིག་ལ་བསྟན་གཏོང་ཡ་གི་ཡོད་མ་རེད། དེ་དོན་དངོས་པོ་གི་གནས་ཚུལ་ལ་དེ་ལ་ཕན་ཡོན་ཅིག་ད་བརྒྱ་ཆ་100་ཐམ་པ་ཡོད་རེད་ལབ་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གི་པ་ཕ་ཨ་མ་དེ་ཚོ་རྒས་འཁོགས་ཨ་ནི་ཁོ་རང་གཟུགས་པོ་གི་ཆ་ནས་ལུས་ཀྱི་ཆ་ནས་འདི་ཕར་མི་གནས་རེད། ཁོ་རང་ཚོ་ང་ཚོ་ལ་ཅིག་སེམས་ཀྱི་ཆ་ནས་ཨ་ནི་ང་རང་ཚོ་ལ་བརྩེ་བ་དང་བྱམས་པ་དེ་འདྲས་ཀྱི་ཡོད་པ་ཡིན་ཙང་ནས་ང་རང་ཚོ་སེམས་ནང་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་བརྩེ་བ་རབ་ཏུ་ཐུབ་པའི་གི་སོ་སོ་གི་རྒྱབ་རྟེན་ཕ་མ་ཅིག་ཡོད་བསམ་པའི་གི་སེམས་ནང་ལ་སྤོབས་པ་ཅིག་སླེབས་ཀྱི་འདུག་བ། འོ་བྱས་ཙང་དེ་ཕ་མའི་གི་བརྩེ་བའི་དབང་གིས་ང་ཚོ་བྱུང་བསྡད་རྒྱུ་ཅིག་རེད་དྲན་གྱི་འདུག་ད་དེ་ནས་ཁྱོད་རང་དྲི་བའི་གི་ཟུར་གཅིག་དེ་ག་རེ་རེད་ཟེར་ན་ཨེ་ནི་ཕུང་པོ་མར་སྒོ་ཕུད་རྒྱུ་ཡོད་ན་དེ་གཙང་མ་བཟོ་དགོས་ཡ་ད་དེ་ལ་གྲིབ་ཁ་ལ་སོགས་པ་ཡོད་རེད་ཟེར་ཡོད་རེད་ཟེར་གྱི་འདུག་དེ་ག་འདྲ་ཡིན་ན་ཟེར་གྱི་འདུག་དེ་ཕལ་ཆེར་ཡོད་སྲིད་པ་རེད་འདྲ་བོ་ཅིག་རེད་དྲན་གྱི་འདུག་ཕལ་ཆེར་ང་ཚོ་བོད་པའི་གི་ནང་ལ་འཕྲལ་ཕོག་འཕྲལ་ཕོག་ཟེར་གྱི་ཡོད་ལ་ད་དེ་ཟེར་རིགས་དེ་གི་འཕྲལ་ཕོག་ལ་ཟེར་གྱི་ཡོད་ན་མེད་ན་དེ་ཚོ་གཙང་མ་བྱེད་ཡ་དེ་ཚོ་ད་ཁོ་གཙང་མ་བྱེད་ཤེས་པ་ཡིན་ན་དེ་ད་གནད་འགག་ཟེར་མཁན་ཡོད་ཀྱི་མ་རེད་དྲན་གྱི་འདུག་ཁོ་ཕུང་པོ་ལ་ལག་པ་འཆང་དེ་འདྲ་བྱས་པ་ཡིན་ན་རྗེས་སུ་ཁོ་དེ་གཙང་མ་ཡག་པོ་བཟོ་ཁྲུས་དར་ཡག་པོ་བྱེད་བྱེད་བྱས་ན་དེ་ཚོ་ད་ཁོ་ཕལ་ཆེར་ཡོད་ཆོག་པ་འདྲ་བོ་ཅིག་རེད་འདྲ་བོ་ཅིག་དྲན་གྱི་འདུག་འོ་ལགས་སོ། དེ་རེད་འདྲ་བོ་ཅིག་མེད་འགྲོ། དགེ་བཤེས་ལགས་ཀྱིས་ནམ་རྒྱུན་ང་ཚོ་ཤ་ཟ་མཁན་མི་སྦྱིན་པ་བྱེད། ཤ་བསད་སེམས་ཅན་བསད་ཡ་ལ་ཞེད་སྣང་བྱེད། མི་ལ་བསད་གི་ཞིག་སོ་སོ་ཤ་ཟ་གི་རེད། མི་བསད་མཁན་དེ་དང་ཤ་ཟ་མཁན་གཉིས་ཀ་ལ་སྡིག་པ་སུ་ལ་ཡོད་ཡོད་ན་དེ་ཆོས་ཡིན། སོ་སོ་ཤ་ཟ་ནས་ཨ་ནི་སེམས་ཅན་བསད་ཡ་ལ་ཨ་ནི་སྡིག་པ་ལ་སྐྲག་ཨ་ནི་མི་ལ་སེམས་ཅན་བསད་གི་ཞིག་ཨ་ནི་སྡིག་པ་མི་ལ་ཁེལ་གི་དེ་ཁེལ་གི་ཞིག་སོ་སོ་ཤ་དེ་ཟ་ནས་སོ་སོ་ཆགས་པ་རེད། དེ་སྡིག་པ་སུ་ལ་ཡོད་རེད་དེ་ཤོད་ཐུགས་རྗེ་ཆེ། ལགས་ལགས་ཟེར་ན་བ་ཞིག་ཡོད་རེད། ད་སེམས་ཅན་སྲོག་འཕེན་དང་ཤ་ཟ་མཁན་ཡོད་དེ་སྡིག་པ་ག་རེ་ག་རེ་ཡོད་རེད་ཟེར་གྱི་ཡོད། ད་ང་ཚོ་བོད་པའི་གི་ཁ་རྒྱུན་ཡིན་ན་གཞུང་ནས་གནང་ཧ་གོ་སོང་བ། སྲོག་ལེན་ནི་སྲོག་གཅོད་ཀྱི་རྗེས་སུ་སྲོག་གཅོད་ཀྱི་རྗེས་སུ་འགྲོ། སྡིག་པ་ནི་ཤ་ཟའི་གི་རྗེས་སུ་འགྲོ་ཟེར་གྱི་ཡོད། ད་ག་རེ་རེད་ཟེར་ན་སེམས་ཅན་དེ་སྲོག་བཅད་ཡ་དང་སྲོག་ལེན་གྱི་ཡོད་ན་དེ་སྲོག་གང་ཟག་དེ་སུས་བཅད་པ་ཡིན་ན་ད་བར་ཆད་སྲོག་གཅོད་མཁན་གྱི་གཙོ་བོ་རེད་ཟེར་ཁོ་སྡིག་པ་ད་ཡོད་ཡོད་རེད། ཡིན་ན་བསད་ཤོག་ཟེར་མཁན་དེ་ལ་བསད་ཤོག་ཟེར་མཁན་དེ་སྲོག་རོགས་བྱེད་ཟེར་མཁན་དེ་ལ་སྡིག་པ་ཡོད་རེད། ང་ཚོ་སེམས་ཅན་གྱི་སྲོག་བཅད་པའི་གི་སྲོག་གཅོད་ཀྱི་སྡིག་པ་བཤད་ཡོད་དུས་རང་གིས་དངོས་སུ་བྱས་པ་དང་གཞན་ལ་བསྐུལ་བ་གཉིས་ཀ་དེ་སྲོག་བཅད་པའི་གི་སྡིག་པའི་གི་ཁོངས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་དེ་རེད། ད་ཕལ་ཆེར་ཨ་ནི་འགྲོ་གི་ད་དེ་དུས་སྐོར་མི་གཞན་པ་ལ་སུ་ཡོད་ཤ་ཟ་མཁན་དེ་ལ་ཨ་ནི་ག་རེ་ཟེར་སྡིག་པ་ཉིས་བསགས་བསགས་གི་བཟོ་འདྲ་ཅིག་འདུག་བ། མི་གཞན་པ་ལ་སྡིག་པ་གཅིག་བསགས་ཡོད། སོ་སོ་གིས་སྲོག་བཅད་པ་དེ་ད་ཡོད་ཡོད་བྱས་སྡིག་པ་ཉིས་བསགས་བསགས་གི་བཟོ་འདྲ་ཅིག་འདུག་བ། དེ་འདྲ་ཅིག་རེད། ད་ཡིན་ན་ང་ཚོ་ནང་པའི་གི་གཞུང་ནང་ལ་ཞིབ་ཚགས་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་བརྣབ་སེམས་དག་པའི་གི་ཤ་ཟེར་ཅིག་བཤད་ཀྱི་ཡོད་རེད། དེ་འདྲ་བྱེད་དུས་བརྣབ་སེམས་དག་པའི་གི་ཤ་ཟེར་དེ་ག་རེ་རེད་ཟེར་ན། ཁྱོད་རང་རང་གི་ཆེད་དུ་བསད་པ་ཡིན་པ་ཧ་གོ་བ་མ་ཡིན་པ། མིག་གིས་མཐོང་བ་མ་ཡིན་པ། རྣ་བས་ཐོས་པ་མ་ཡིན་པ། ཡུལ་འབྲེལ་མེད་གང་ཞིག་གི་ཨེ་ནི་ཤ་ཟ་བྱས་པ་ཡིན་ན་སྡིག་པ་ཏོག་ཙམ་ཆུང་བ་འོ་ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་དག་ཏོག་ཙམ་ཡང་རྒྱུ་མཚན་འདྲ་བོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ང་ཚོ་འདྲ་བོ་བྱས་ན་དེ་རིང་ས་ཆ་ཁྱོན་ནས་འགྲོ་མི་དགོས་པའི་ས་ཆ་དེ་ལ་འགྲོ་དུས་ཁྱོན་ནས་མི་སྲིད་ས་ཆ་དེ་ལ་ལས་དང་དབང་གིས་ལས། དེ་ལས་ཚོགས་པའི་ཁ་ལག་ཟ་ཡག་གི་ཆེད་དུ་ཤ་འདྲ་བོ་ཅིག་ཟ་ཤོར་སོང་བ་ཡིན་ན། དེ་ནས་ཁོ་ད་སྡིག་པ་མེད་པ་ད་མ་རེད། དེ་ནས་གི་ཕྲན་བུ་ད་སྡིག་པ་ཆུང་ཡོད་ས་རེད་དྲན་གྱི་འདུག་ད་སྡིག་པ་ཆེ་ཤོས་དེ་ག་རེ་ཟེར་ན། སོ་སོ་གི་ཆེད་དུ་བསད་པ། སོ་སོ་གི་ཆེད་དུ་བསད་པ་ཡིན་པ་མཐོང་བ་ཐོས་པ། དེ་ནས་ག་ཟེར་ན་ཧ་གོ་བ་དེ་འདྲའི་ལ་སོགས་པ་ཡིན་བཞིན་དུ་དེ་ནི་སེམས་ཅན་དེ་གི་ཤ་ཟ་བ་ཡིན་ན་དེ་ནི་སྡིག་པ་ཆེ་བ་རེད་ཟེར་བ་དེ་འདྲའི་གི་གསུངས་ཤག་ཨོ་ད་དེ་ལན་ཐེབས་ཡོད་ན་ད་དེ་འདྲའི་ཤ་ཟ་ཤ་ཤེས་པ་སོགས། ཨ་ནི་དེ་གཞན་པ་ཏག་ཏག་རེད་ཟེར་བ་ཁྱོད་དྲི་བ། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ནས་ངའི་དྲི་བ་གཅིག་ཡོད། དྲི་བ་དེ་ག་རེ་རེད་ཟེར་ན་ད། གདོན་འདྲེ་ཟེར་མཁན་ཡོད་རེད་ཡོད་མ་རེད་ཟེར་ཅིག་ཞུ་ཡ་ཡིན། ང་བོད་དེ་དུས་ཙམ་ནས་ས་ཆ་དེར་གདོན་འདྲེ་ཡོད་རེད་མེད། མཚན་འགྲོ་ཡ་ཡོད་མ་རེད། གདོན་འདྲེ་ཤི་གི་ཡོད་རེད་ཟེར་ནས་གོ་ཚུལ་མང་པོ་ཡོད་དེ། ཡིན་ནའང་འགྲོ་མྱོང་དེ་ནས་བརྒྱུད་ནས་གདོན་འདྲེ་མཐོང་མྱོང་མེད། ཨ་ནི་སུད་སི་ནང་སླེབས་ནས་ང་བྱས་ནས་གཤག་བཅོས་བཏང་སོང་། གཤག་བཅོས་བཏང་ནས་འདི་པ་ཨ་རོ་གི་གཞུང་སྨན་ཁང་ནང་ལ་གཤག་བཅོས་བཏང་རེད། གཤག་བཅོས་བཏང་ནས་ནས་མཚན་གཉིད་མ་ཁུག་གོང་ནས་རྦད་དེ་གཟུགས་བརྙན་འདྲ་མི་འདྲ་དེ་འདྲ་དེ་འདྲ་སླེབས་ཡོང་གི་འདུག་ཞེད་སྣང་ཚ་པོ་དེ་འདྲ། དེ་ལག་པ་འཇུས་ནས་འཐེན་གྱི་འདུག་རྐང་པ་འཇུས་ནས་འཐེན་གྱི་འདུག་འགྲོ་དང་འགྲོ་ཟེར་གྱི་འདུག་དེ་ནས་འདི་ངའི་གདོན་འདྲེ་ཡིན་ནམ་མིན་ནམ་བསམ་ང་རང་གིས་ད་དོགས་པ་འདྲ་པོ་ཞིག་ཟ་སོང་། གདོན་འདྲེ་ཡོད་རེད་ཡོད་མ་རེད་ཅེས་ཞུ་ཡ་ཡིན། འདི་ཟེར་ཞུ་ཡིན། ལགས་སོ། ད་ནི་ངས་ཞེ་དྲག་ཧ་གོ་མི་རག་གི་ད་ལྟ་ང་ཚོ་གཞུང་གི་ནང་ལ་ཞིབ་ཆ་བྱེད་ཡ་ཡིན་ན་ད་ཁྱོད་རང་ལབ་པ་ནང་བཞིན་རེད། ངས་གདོན་འདྲེ་མཐོང་བ་མ་མྱོང་གོ་བ་མ་མྱོང་། ཁྱོད་ནས་གདོན་འདྲེ་ལ་རྒྱུས་ཁྱོན་ནས་མེད་པ། ད་ལྟ་ཁྱོད་རང་ཡིན་ན་གདོན་འདྲེ་ཕལ་ཆེར་མཐོང་ཡིན་བཟོ་འདྲ་ཐུག་ཡིན་བཟོ་འདྲ་རེད་དོ། ད་ཕལ་ཆེར་དེ་ཚོ་གདོན་འདྲེ་མེད་ན་ག་རེ་མི་ནི་མ་རེད། གདོན་འདྲེ་ཡིན་རོགས་ད། ཁྱེད་ད་ཡིན་དེ་ཚ་ལག་པ་དེ་ཨ་ཚོ་རྩེད་མོ་ཡིན། དེ་འདྲ་ཡིན་དུས་ད་ང་ཚོ་གཞུང་ཞིབ་ཆ་བྱས་ལ་གདོན་འདྲེ་ངེས་པར་དུ་ཡོད་དགོས་རེད་དྲན་གྱི་འདུག་ག་རེ་རེད་ཟེར་ན་ང་ཚོ་ད་ག་རང་རེད། ད་བོད་ལ་ང་ཚོ་ཡུལ་ལྷ་གཞི་བདག་ཁྱད་པར་ཅན་དེ་འདྲ་ཡོད་རེད་བ། ད་ང་ཚོ་དེ་ལྷ་བརྩི་བསྡད་མཁན་ད་ལྟ་ང་ཚོ་འཛམ་གླིང་སྐྱིད་སྲུང་བྱེད་པའི་གནས་སྐབས་སུ་ལྷ་གཉན་རྨ་རྒྱལ་གདོང་ལྔ་ཟེར་བའི་བཟོ་འདྲ། གཉན་ཆེན་ཐང་ལྷ་ཟེར་བའི་བཟོ་འདྲ་དེ་འདྲ་ཡོད་རེད། རི་རྫིག་པོ་དེ་འདྲ་ཡོད་རེད། ད་དེ་ཚོ་གི་གནས་བདག་དེ་ཚོ་གཞི་བདག་དེ་ཚོ་ད་ང་ཚོ་ཡོད་པ་ཁས་ལེན་གྱི་ཡོད་རེད། ཁས་ལེན་པ་ཙམ་དུ་མ་ཚད་པའི་གི་དེ་ཚོ་ལ་ཡར་སྲུང་སྐྱོབ་ལྟ་བྱེད་བྱེད་དུས་ཕན་ནུས་ཀྱི་འབྲེལ་བ་ཆེན་པོ་ཞིག་ཡོད་པ་དེ་ང་ཚོ་ཉམས་མྱོང་གི་ཐོག་ལ་ཧ་གོ་ཐུབ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གདོན་འདྲེ་ཡོད་རེད་དང་མ་རེད་ཟེར། གདོན་འདྲེ་མ་རེད་ཡོད་མ་རེད་ཟེར་མཁན་ཅིག་ཡོད་ན་ཁོ་མེད་པའི་རྒྱུ་མཚན་ཅིག་བཤད་ན་མཐོང་ཡ་མི་འདུག་ཟེར་དེ་མ་གཏོགས་བཤད་ཡ་ཡོད་མ་རེད་པ། མཐོང་ཡ་མི་འདུག་ཟེར་བ་ཙམ་གྱིས་གི་གདོན་འདྲེ་མེད་པ་དེ་ང་ཚོ་འགྲོ་ཐུབ་དགོས་རེད་པ། བྱས་ཙང་དེ་འདྲ་བྱེད་དུས་ང་ཚོ་གདོན་འདྲེ་དེ་ཡོད་དགོས་ཀྱི་རེད་དྲན་གྱི་འདུག་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་དེ་འདྲ་ཅིག་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ག་རེ་ཟེར་ན་དེ་གདོན་འདྲེ་རེད་ཟེར་དགོས་རེད་མ་གཏོགས་མི་ནི་མ་རེད་ཁྱི་ནི་མ་རེད། དེ་ནི་ཕལ་ཆེར་གདོན་འདྲེ་ཡིན་གྱི་རེད་ཟེར་གྱི་འདུག་གདོན་འདྲེ་ཡོད་དགོས་རེད་དྲན་གྱི་འདུག་དེ་འདྲ་བྱེད་དུས་ང་ཚོ་སེམས་ཅན་དེ་ལ་གཟུགས་ཡོད་པའི་གི་སེམས་ཅན་དང་གཟུགས་མེད་པའི་གི་སེམས་ཅན་རེད་བ། ད་ལྟ་ང་ཚོ་མི་སྐྱེས་ཚར་ནས་ཞག་པོ་49་དེ་སོང་ནས་དེ་ཞུ་བྱེད་ཡོད་རེད། ཞག་པོ་49་ལ་བསྡད་ཀྱི་ཡོད་རེད། ཁོ་དབང་པོ་ཀུན་ཚང་རེད། ཐོགས་མེད་ཀྱི་རྒྱུ་མཚན་དེ་འདྲ་ཅིག་ཡོད་རེད་ཟེར་ཏེ་ཚང་མ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་བཤད་དགོས་པ་ནང་བཞིན་གྱི་ང་ཚོ་དེ་ཁས་ལེན་བྱེད་ངོས་ལེན་བྱེད་དེ་བྱས་པ་ཡིན་པ་ཡིན་ཙང་ནས་ཨ་ནི་ད་དེ་ཚོ་གཅིག་པ་གཅིག་པ་རོ་ཅིག་ཡིན་གྱི་རེད་དྲན་འདུག་ཕལ་ཆེར་ཡོད་རེད་ཟེར་ན་ད་ལྟ་གལ་ཡོད་ཀྱི་མ་རེད་དྲན་འདུག་ལགས་སོ། དེ་འདྲ་ཡིན་མེད་འགྲོ། ཁྱེད་ལ་ང་དྲི་བ་ཞིག་ལགས་སོ། ས་ཞིག་དེ་ལས་ཁྱེད་ལ། ཁྱེད་ལ་སྦྲང་མ་ཡོད་རེད་དེ་ངས་དེ་དྲིས། ད་ལས་འོང་ལགས་སོ་ལགས་སོ། ད་གཅིག་པ་རེད་ལགས། ད་ལྟ་ངའི་གོ་ཚུལ་ལ་ནི་བོད་ལ་ནི་ས་སྐྱ་ལ། ཨ་ནི་ས་སྐྱ་གི་སྦྲང་མ་དམ་ལ་བཏགས། ཨ་ནི་དགོང་དག་ཆུ་ཚོད་6་པ་དུ་ནི་སྐྱོར་བ་རེད་ན། ད་ས་སྐྱ་གི་བ་མོ་དམ་ནས་ཤོར་སོང་ཟེར་མི་མང་ལ་ཨ་ནི་ཆུ་ཚོད་2་ནས་གསལ་བསྒྲགས་བྱེད་དགོས་ལབ་འདུག་འོ་འདི་གི་ཅིག་བྱས། ཨ་ནི་སྤྱིར་བཏང་གི་བ་མོ་མེད་ལབ་ན་ཨ་ནི་ང་ཚོ་ཨ་ད་ལོ་གསར་གྱི་སྔོན་ལ་29་ལ་ཨ་ནི་མེ་ཁྱེར་ནས་བ་མོ་ཐོན་ཆོག་གོ་ཐོན་ཆོག་འོ་དེ་ག་ཡིན་ལབ་དགོས་ན། ལོ་གསར། ལོ་གསར་ཅན། ལགས་སོ། སེམས་ཀྱི་ད་ལྟ་ད་རང་རེད། ལགས་སོ། ཕལ་ཆེར་མང་པོ་ཡོད་རེད་དྲན་འདུག་ང་རེད་ད་རོ། ཡིན་ན་མང་པོ་ཡོད་རེད་དེ། ང་ཚོ་མཐོང་བ་མ་རེད། མི་ཚོ་ཚང་མས་ཀྱི་མཐོང་བ་མ་རེད་ཟེར། ཡིན་ན་ད་ག་ཚོད་ང་ཚོ་གི་གདོན་འདྲེ་དེ་ཚོ་མཐོང་མཁན་ད་མང་པོ་འདུག་ཨ། ངས་གདོན་འདྲེ་མཐོང་གི་ཡོད། ཁོ་གདོན་འདྲེ་མཐོང་མཁན་དེ་འདྲ་མང་པོ་འདུག་ཨ། བྱས་ཙང་དེ་འདྲ་ཅིག་ཡོད་ནས་ད་ག་རེ་ཟེར་ན་བ་མོ་ཟེར་སོ་ད་ག་རེ་ཟེར་ན་གཟུགས་མེད་ཀྱི་ལྷ་འདྲ་ལྷ་དེ་འདྲ་ག་རེ་ཡིན་ན་ཡོད་པའི་གི་དཔང་རྟགས་གཅིག་དེ་ང་ཚོ་ག་རེ་རེད་ཟེར་ན་མིའི་ཁོག་པའི་ནང་ལ་ཡང་འདྲ་མི་འདྲ་ཞུགས་ཡག་འདུག་ཨ། ད་ག་ནང་བཞིན་ག་འདྲ་གི་ཆ་ནས་འདྲ་བོ་ཅིག་བྱས་ན་ད་ང་ཚོ་གནས་ཆུང་ཆོས་རྒྱལ་དེ་ཚོ་ག་དུས་ཡིན་ན་ནི་ལྷ་ཞུགས་ཡོད་རེད་བ། མིའི་ཁོག་པའི་ནང་ལྷ་ཞུགས་ཡོད་རེད་བ། ད་མིའི་ཁོག་པའི་ནང་ལ་ལྷ་ཞུགས་དུས་ནི་ཁོ་ཚོ་སྐད་ཆ་བཤད་དེ་འདྲ་ཅིག་ལུང་བསྟན་ལོང་ཧ་གོ་གི་རེད་མ་གཏོགས་དུས་རྒྱུན་ང་ཚོ་མཐོང་གི་ཡོད་མ་རེད་བ། དུས་རྒྱུན་ང་ཚོ་མཐོང་མེད་པ་དེ་ནང་བཞིན་གྱི་དེ་དང་དེ་འདྲ་བ་ད་བ་མོ་ཡིན་ན་ད་གདོན་འདྲེ་ཡིན་ན་ལྷ་འདྲེ་ག་རེ་ཡིན་ན་གཟུགས་མེད་ཀྱི་ལྷ་འདྲེ་དེ་འདྲ་ད་ང་ཚོ་མི་མཐོང་པ་དེ་འདྲ་མང་པོ་ཡོད་ཆོག་གི་རེད། ད་ལྟ་ང་ཚོ་དེ་བུ་འདྲ་བའི་ད་ང་ཚོ་ནང་པའི་གི་གཞུང་བཤད་ཡ་ན་སྡེ་བརྒྱད་ཟེར་གྱི་ཡོད་ར། ལྷ་ཀླུ་བཙན་བདུད་མི་ཟེར། མི་བདུད་བཙན་ཟེར་སྡེ་བརྒྱད་ཟེར་དེ་འདྲ་ཅིག་བརྩི་གི་ཡོད་ར། དེ་འདྲ་ཅིག་དུས་ད་དེ་ཚོ་ང་ཚོ་ཅི་ཡང་མཐོང་གི་ཡོད་མ་རེད། སྡེ་བརྒྱད་ཟེར་དེ་ཚོ་ཐི་ལོང་ཟེར་སོ་འདྲ་དེ་ཚོ་བཙན་ཟེར་སོ་འདྲ་ལྷ་ཟེར་ཀླུ་ཟེར་སོ་འདྲ་མི་ཟེར་སོ་འདྲ་བདུད་ཟེར་སོ་བཙན་ཟེར་སོ་འདྲ་ང་ཚོ་ཅི་ཡང་མཐོང་གི་ཡོད་མ་རེད། དེ་ཚོ་ཡོད་ད་ཡོད་བསྡད་པ་ཏན་ཏན་རེད་ཀྱང་དེ་ཚོ་ཡང་མཐོང་མཁན་ཡོད་འདུག་བ། དེ་འདྲ་ཡིན་དུས་དེ་ཚོ་ད་ཕལ་ཆེར་ཡོད་ཆོག་གི་རེད། ཡོད་ཆོག་གི་རེད། ད་ལྟ་ལྷ་ཀླུ་གཞི་བདག་འཁྲུགས་འདུག་ལབ་འདུག་འོ་དེ་ག་འདྲ་རེད་འཁྲུགས་ཡོད་ན་བསམ། དེ་ད་རང་རེད། ད་ང་ཚོ་དེ་ཟེར་གི་ཡོད་བ། ལྷ་ཀླུ་གཞི་བདག་འཁྲུགས་ཟེར་དུས་ད་ང་ཚོ་གཟུགས་མེད་ཀྱི་མཐོང་རྒྱུ་མེད་མགྱོགས་པོ་ལྷ་ཀླུ་གཞི་བདག་དེ་འདྲའི་མང་པོ་ཞིག་ཁས་ལེན་བསྡད་ཀྱི་ཡོད་ར། དེ་འདྲ་བྱེད་དུས་ད་དེ་ཡོད་བསྡད་པ་དང་དེ་ཁོ་ཚོ་དེ་གང་ཟག་དེ་སོ་སྐྱེ་ཕལ་པ་དེ་ཡིན་པ་ཡིན་ཙང་ནས་ཅིག་ཡག་པོ་བྱེད་མཁན་ལ་དགའ་བ་དང་ཡག་པོ་མི་བྱེད་མཁན་ལ་ཁྲོ་བའི་གི་དེ་འདྲའི་གི་ཆགས་སྡང་གི་བསམ་བློ་དེ་ཚོ་ཚང་མ་ཡོད་པ་ཡིན་ཙང་ནས་ད་ཁོ་ཚོ་དེ་ང་ཚོ་དང་གཅིག་པ་འདྲ་བོ་ཅིག་ཡིན་རེད་དྲན། ཁོ་ཚོ་ཅིག་ཁོང་ཁྲོ་ཟ་བ་འདྲ་བོ་ཅིག་ཟེར་མ་རེད། དེ་འདྲ་འདྲ་བོ་ཅིག་ཡིན་མེད་འགྲོ་ད། ཧ་ལོ། ཨ་ནི་གཞན་པ་དྲི་བ་ཡོད། ད་དེ་དྲི་བ་ཐ་མ་ཡིན་པ། དྲི་བ་ཐ་མ་ཅིག་ཡིན། དྲི་བ་ཐ་མ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་དྲི་བ་འདི་འདྲ་ཡིན། ད་བསམ་བློ་གཏོང་ན་མི་ཚེ་མ་རྫོགས་གོང་གྲོངས་ཀྱི་འདུག་ཨ་ནི་འདིའི་རྗེས་ལ་སྐྱེ་བ་ལེན་ན་ཨ་ནི་འདི་ཚེ་ལྷག་མ་འདི་གྲོངས་དགོས་རེད། ག་འདྲ་བྱེད་དགོས་རེད། འདི་དྲི་བ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་དྲི་བ་གསལ་ཡག་པོ་འདུག་ཐུགས་རྗེ་ཆེ། ཨོ་ཡ། ད་རང་རེད། དེ་ནས་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་མི་ཤི་ཡག་གི་རྐྱེན་དེ་ལ་ནང་པའི་གི་གོང་ལས་ཚེ་ཟད་ནས་ཤི་བ། ཚེ་མ་ཟད་རྒྱུ་རྩོལ་དེ་ཟད་ནས་ཤི་བ། ཚེ་སྲོག་གཉིས་ཀ་རྫོགས་ནས་ཤི་བ། བར་ཆད་ཚེ་མ་ཟད་རྩོལ་དེ་མ་ཟད་བར་ཆད་ཀྱིས་ཤི་བ་ཟེར་བ་དེ་འདྲ་ཡིན་ཤེས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ཅིག་ཚེ་མ་ཟད་རྩོལ་དེ་རྫོགས་ནས་ཤི་བ་དང་བར་ཆད་ཀྱིས་ཤི་བ་དེ་ཚོ་ཚེ་ལྷག་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོ་རྩིས་ཀྱི་ནང་ལ་དེ་དང་པོ་རེད། དཔེར་ན་ག་རེ་ཟེར་ན་མི་དེ་ཤི་ཡ་དེ་ཚེ་རྫོགས་ནས་ཤི་ཤག་ཟེར། མ་རེད་མ་རེད། ཁོ་ཚེ་རྫོགས་མི་འདུག་ཨ་ནི་ད་དུང་ཚེ་ལྷག་ཅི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 ག་འདུག་ཟེར་བ་དེ་འདྲ་ཡིན་ཡོད་རེད། དེ་འདྲ་བྱེད་དུས་ཕལ་ཆེར་སྐྱེ་བ་རྗེས་མ་ལ་ཚེ་ལྷག་དེ་ཚོ་ཅིག་རྩིས་ཀྱི་ནང་ལ་བལྟས་པ་ཡང་ན་བེད་སྤྱོད་གཏོང་ཡ་ཡོད་ཡོད་ཟེར་བ་ཅིག་ཤེས་འདུག་ཨ་ནི་དེ་མ་གཏོགས་པའི་གི་ད་གཞུང་ངོས་ག་འདྲ་ཅིག་ཤེས་ཡོད་ན་དེ་འདྲ་མ་གཏོགས་པའི་གི་ང་ཚོ་གི་དེ་རིགས་ཀྱི་ཐོག་ནས་དངོས་སུ་མཐོང་མྱོང་དང་དེ་རིགས་ཀྱི་མིག་གིས་མཐོང་ཡག་དང་དེ་རིགས་ཀྱི་མེད་པ་ཡིན་ཙང་ནས་ད་མཐའ་གཅིག་ཏུ་འདི་རེད་ཟེར་ཏེ་ཐག་གཅོད་ནས་ཤེས་ཐུབ་མ་རེད་བ། འོ་ལགས་སོ། དེ་འདྲ་ཅིག་ཡིན་མེད་འགྲོ། ལགས་སོ། དེ་ད་ཟླ་བ་གཉིས་སྔོན་ལ་ང་ཚོ་གི་གསལ་བསྒྲགས་བྱས་ནས་མི་ད་འདི་ག་གསལ་བ་འདི་ཚོ་སྤེལ་བ་རེད། ད་ལྟ་དེ་རིང་དེ་རྣམ་པ་ཚོ་ཚང་མ་གི་དོན་གཉེར་སྤེལ་བ་གནང་སོང་ནས་དྲི་བ་གཅིག་གཅིག་ཡག་བཏང་སོང་ནས་ལན་དེ་ཚོ་དཔེ་གསལ་པོ་ཆགས་ཡོད་རེ་བ་ཡོད། མ་འོངས་པར་རྣམ་པ་ཚོ་དོན་གཉེར་འདི་འདྲ་ཡོད་ན་ཡང་ཡང་བསྐྱར་ང་ཚོ་གོ་སྒྲིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ནས་དུས་ཚོད་ཏག་ཏག་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས། ད་རུང་ཆུ་ཚོད་9་པ་ལ་ཡོང་བྱས་ན། རྒྱ་ལ་ཆུ་ཚོད་9་པ་དང་སྐར་མ་15་ཕེབས་ཙང་ཟེར་ནས་ང་ཚོ་མི་མང་15་ཆུ་ཕྱེད་ཀ་ནས་ཕེབས་ཙང་འོ་དེ། དེ་ཅིག་ད་ཡར་རྒྱས་ཡོང་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནི་དེ་ང་ཚོ་དེ་དེ་རིང་ང་ཚོ་དེ་ལ་དམིགས་བསལ་གྱི་ནི་ཞབས་རིམ་བྱས། ཨ་ནི་ནང་ཆོས་ཀྱི་ཐོག་ལ་བགྲོ་གླེང་དྲི་བ་དྲིས་ལན་སྒོམ་གྱི་སྐོར་འདི་ཆ་ཚང་ནི་རིན་སྤུངས་དགོན་པ་ནས་ནི་དགེ་འདུན་པ་གསུམ་ཕེབས། གཅིག་ད་གིན་ད་ལྟ་ཉིན་མོ་ཞལ་ལག་གྲོལ་ཟིན་ད་ཨོ་ལྡན་ལ་ཁྱུག་ཙམ་ཕེབས། ད་ལྟ་ཚུར་ཕེབས་ཀྱི་ཡོད་རེད། ཨ་ནི། དགེ་བཤེས་ལགས་རྣམ་པ་གསུམ་གྱིས་དེ་རིང་འདིར་དཔེ་མ་སྲིད་ཁ་ལོ་ད་མི་མང་ཚང་མ་བློ་ཚིམ་པ་འདྲ་བོ་ཞིག་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། སྙིང་ཐག་པ་ནས་ཨ་རོ་མི་མང་ཚང་མའི་ཚབ་ཞུས་ནས་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ནང་ཆོས་ཀྱི་ཟབ་སྦྱོང་ཙམ་མ་རེད། ད་ལྟ་ཞོགས་ཀས་རྒན་ལགས་རྣམ་པ་དང་ཕེབས་པ་དང་འདྲ་བ་འདི་ཕྱག་རོགས་དཔེ་གནང་སོང་། ང་ཚོ་ཉམས་མྱོང་ཡོད་མ་རེད། དེ་ཚོ་འདི་ཆོས་པ་ཚང་མ་ཤར་བོ་བྱས་ད་ང་ཚོ་ད་དང་པོ་ཁོ་རང་ང་ཚོ་ལས་རྒྱུན་ལས་མི་ཉུང་ཉུང་བྱས། ད་དངོས་སུ་དང་པོ་སླེབས་མ་ཐུབ་མཁན་དེ་རིང་སླེབས་མ་ཐུབ་མཁན་ཡོད་རེད། ང་ཚོ་ཕར་དུ་མང་ཚོགས་ཅིག་གི་ཕར་དུ་རོགས་པ་བྱེད་རེས་དེ་འདྲ་ཐེབས་ཆག་དེ་འདྲ་བྱུང་སོང་། མ་འོངས་པ་ཡང་ཡར་རྒྱས་བཏང་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ཨ་ཅག་ཆབས་ཅིག་ད་ང་ཚོ་དེ་ད་ལྟ་ཆུ་ཚོད་3་པ་ཟིན་འདུག་གསུམ་པ་གསུམ་ཕྱེད་ཀ་བར་དུ་ང་ཚོ་དེ་ད་བར་གསེང་རེད། ཨ་ནི་རྒན་ལགས་རྣམ་པ་ཚོ་ང་ཚོ་དེ་ཐུགས་རྗེ་ལེགས་གསོལ་དེ་ཕུལ། ཨ་ནི་རྒན་ལགས་རྣམ་པ་ཚོ་ཕེབས་འགྲོ་གི་རེད། ང་ཚོ་ཆུ་ཚོད་ཕྱེད་ཀ་བར་གསེང་བྱས། འདུག་ཟེར་ནས་དེ་བར་གསེང་བྱས་ལ་ཡང་བསྐྱར་ཚུར་འཛོམས་བྱས་ང་ཚོ་མ་ཎི་བསག་ཡ་ཡིན། འོ་དེ་བྱས་ནས་ང་ཚོ་དེ་རིང་གི་མཐུན་འགྱུར་གནང་མཁན་སྦྱིན་བདག་ཨ་ཅག་སྐལ་བཟང་སྒྲོལ་མ་ལགས་ཕེབས་རོགས་གནང་ཞུ་ཡིན། ལགས་སོ། ཚང་མ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཡང་བསྐྱར་ང་ཚོ་ས་གནས་སུ་ཡང་ནས་ཡང་དུ་ཆིབས་བསྒྱུར་ཡོང་གི་རེ་བ་ཡོད། ཨོཾ་མ་ཎི་པདྨེ་ཧཱུྃ།